འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ལྷ་ལ་མཆོད་པའི་གནས་མཆོག་དམ་པ་ནི། ཉམས་པ་ཐམས་ཅད་སྦྱིན་པའི་གར་ཡིན་ལ། གདུང་སེམས་སྦྱར་ཞུ་བ། གདུང་སེམས་སྦྱར། ཕུན་ཚོགས་དགེ་ལེགས་བྱེ་བའི། ཟླ་མེད་སྟོན་པ་དེ་ཡི་སྲས། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་ཉིད། ང་ཚོ་ལྷ་བའི་ལྷ་བ། ཤིང་རྟ་ཆེན་པོ་ཉིད་ལས་མི་བསྐྱོད་པའི། ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། འཁོར་ལོ་ཡོངས་སུ་རྫོགས་པའི་རྣལ་འབྱོར་ཡོངས་ཀྱི་དགེ་བའི་བཤེས་གཉེན་ཡོངས་ཀྱི་མགོན། རྒྱལ་བའི་ལུང་དུ་གྱུར་པ་དེ། བཤེས་གཉེན་སྟོན་པའི་སྙིང་པོ། ལོག་སྨྲའི་དུག་ལ་འཁྲུལ་པའི་པོ་ཏོ་བ། དག་པའི་ཞལ་གྱི་དགོངས་པའི་ལྗགས་སྣང་བ། གྲུབ་པ་རིན་པོ་ཆེ། བྱང་ཆུབ་ཐུགས་ཀྱི་འགྲོ་ཀུན་སྐུ་བཞིའི་དཔལ། འཕགས་པའི་ལྷ་ཡི་རྗེས་སུ་ཡིད་མཐུན་འགྲོ་བ་འདྲེན་པའི་བཤེས་གཉེན་མཆོག། ནམ་མཁའ་ཡི་རྗེས་སུ། གང་ཞིག་གཞན་དོན་སེམས་ཅན་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱ་མཚོ་ཆེ། མདོ་སྔགས་བསྟན་པའི་བདག་པོ་དགེ་བའི་བཤེས་གཉེན་འགྲོ་བའི་སྲིད་གསུམ། བཀྲ་ཤིས་ལྷ་ལྡན་ཡིད་འོང་མཛེས་པའི་གར། ཕུན་ཚོགས་ཆོས་དབང་ཉེ་བར་སྒྲོག་པའི་སོ་སོ་རབ་རྟོག་ཡེ་ཤེས་ཀྱི། སྒྲ་དབྱངས་ཆོས་ཀྱི་ཞབས་ལ། བྱམས་པ་ཆེན་པོའི་སློབ་དཔོན་སྐུ་བཞིར་གྱུར། ཐུགས་རྗེ་ཆེན་པོའི་རིག་པ་ཀུན་ནས་ཁྱབ། ཡོན་ཏན་ཆེན་པོའི་བཤེས་གཉེན་མཆོག་གྱུར་པ། སངས་རྒྱས་ཆོས་ཀྱི་ཞབས་ལ། འདི་ན་སེམས་ཅན་སྙིང་པོ་མེད་ཟེར་ནས། ལམ་བཟང་སྒྲུབ་པའི་སངས་རྒྱས་གོ་འཕང་ལ། རྒྱལ་བའི་དགོངས་དོན་རིག་པའི་ཡོན་ཏན་གྲུབ་པའི་ཞབས་ལ་གུས། བསྟན་སྙིང་པོའི་ལུང་རྟོགས་ཆོས་སྲིད་ལ། དབང་བསྒྱུར་རྒྱལ་པོའི་རྒྱ་མཚོ་ཡང་ཞིང་བསྟན་པའི་བསོད་ནམས་རྒྱ་མཚོ་ཕུལ་ཕྱག་འཚལ། དགེ་ལེགས་ཡོན་ཏན་མ་ལུས་འབྱུང་བའི་གནས། དྲི་མེད་བློ་བཟང་བསྟན་པའི་རྒྱ་མཚོ་ལས། རིགས་པའི་གཏེར་མཛོད་བསྟན་པའི་དཔལ་ཡོན་ཅན། དཔལ་ལྡན་བླ་མའི་ཞབས་ལ་ཕུལ་ཕྱག་འཚལ། ཟབ་ལམ་རིམ་གཉིས་མཐར་ཕྱིན་དགེ་འདུན་ཀུན། བྱམས་པ་དང་བཅས་ཡོན་ཏན་རྒྱ་མཚོའི་དཔལ། མ་ལུས་ཀུན་གྱི་མགོན་གྱུར་པ། འཕགས་པ་བློ་བཟང་རྒྱ་མཚོར་ཕུལ་ཕྱག་འཚལ། སྙུན་རིགས་ལས་འཕྲོ་ཀུན་མཁྱེན་ངག་གི་དབང་། བློ་བཟང་རིན་ཆེན་གྲགས་པའི་དཔལ། དམ་ཆོས་ཆར་འབེབས་སྐལ་བཟང་རྒྱ་མཚོར་ཕུལ་ཕྱག་འཚལ། བློ་གྲོས་ཟིལ་པ་དྲི་མེད་ཀེ་ལ་ཡི། ས་འཛིན་ལྟ་བུ་ཆོས་བཟང་འབུམ་གྱི་སྡེ། སྐལ་ལྡན་ཤིང་རྟའི་དཔལ་ལྡན་ཡེ་ཤེས་དབང་པོར་ཕུལ་ཕྱག་འཚལ། སྙིགས་དུས་ཚ་ཟེར་བརྒྱ་ཕྲག་གིས་མནར་བའི། རྐང་གཉིས་ཚོགས་ལ་བསིལ་བའི་བདེ་བ་སྦྱིན། ཆོས་ཀྱི་དགེ་འདུན་བཟང་པོའི་རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས་ཀྱི། མཆོག་གི་སྤྲུལ་སྐུ་བློ་བཟང་རྒྱལ་མཚན་དེ། དཔལ་ལྡན་བསྟན་པའི་ཉི་མ་ཕུལ་ཕྱག་འཚལ། བློ་བཟང་བསྟན་པའི་འབྱུང་གནས་འདོད་དགུའི་གླིང་། ངག་དབང་ཆོས་འབྱོར་ནོར་བུས་ཡོངས་གང་ཞིང་། སྲིད་ཞིའི་དབུལ་ཕོངས་མ་ལུས་སེལ། ལུང་རྟོགས་རྒྱ་མཚོའི་ཞབས་ལ་ཕུལ་ཕྱག་འཚལ། ངག་ལ་དབང་འབྱོར་བློ་བཟང་རྣམ་དཔྱོད་ཀྱི། འཇམ་དཔལ་སྙིང་པོའི་བསྟན་འཛིན་ཀུན་གྱི་ལུང་། དགེ་ལེགས་ཚུལ་ཁྲིམས་རྒྱ་མཚོའི་མངའ་བདག་མཆོག། རྗེ་བཙུན་བླ་མའི་ཞབས་ལ་ཕུལ་ཕྱག་འཚལ། ངག་གི་དབང་ཕྱུག་སྐལ་བཟང་རྣམ་འདྲེན་གཙོ། ཡོངས་རྫོགས་བསྟན་པའི་གསལ་བྱེད་སྒྲོན་མེ་ཅན། ཆོས་ལུགས་བསྟན་འཛིན་རྒྱ་མཚོའི་ཐུགས་རྗེ་མཆོག། རྗེ་བཙུན་བླ་མའི་ཞབས་ལ་ཕུལ་ཕྱག་འཚལ། བློ་བཟང་རྒྱལ་ཀུན་འདུས་པའི་དཔལ་བདེ་ཆེན། ཐེག་གསུམ་ཆོས་ཀྱི་སྒྲ་དབྱངས་ཀུན་ལ་སྒྲོག། ཤེས་བྱ་མ་ལུས་ཐོགས་མེད་མཁྱེན་པའི་ནོར། བསྟན་པའི་དབང་ཕྱུག་ཞབས་ལ་ཕུལ་ཕྱག་འཚལ། ངག་དབང་བློ་བཟང་བསྟན་པའི་ཁང་བཟང་འཛིན། ངུར་སྨྲིག་རྒྱལ་མཚན་རྩེ་ལ་མི་འཕྲོག་ཅིང་། ཐེག་པ་གསུམ་གྱི་ངག་དབང་བློ་གཏེར་སྐལ་བཟང་དུ་བ་ལས། རྒྱ་ཆེན་དབྱར་གྱི་མཚོ་བཞིན་འཕེལ་བའི་གླིང་། ཇི་སྐད་གསུང་དུ་དབང་ཕྱུག་ཞབས་ལ་ཕྱག། རྣམ་པར་རྒྱལ་བའི་བསྟན་ལ་ཕུལ་ཕྱག་འཚལ། བློ་ལྡན་སྐལ་བཟང་པད་ཚལ་བཞད་པའི་གཉེན། ཐུབ་བསྟན་གསལ་བྱེད་ཆོས་ཀྱི་ཉི་མ་ཅན། དགེ་ལེགས་མེ་ཏོག་མཚུངས་མེད་རྗེ་བཙུན་བླ་མར་ཕུལ་ཕྱག་འཚལ། རབ་མཆོག་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་དད་པ་ཆུ་བོའི་རྒྱུན་ལ་སོགས། བརྩེ་བའི་རྒྱལ་པོའི་བདག་རྐྱེན་མཛོད། འཕགས་པའི་ཐུགས་རྗེ་ཆེ་ལྡན་བླ་མ་ལ་ཕུལ་ཕྱག་འཚལ། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། བདག་ལ་ཐུགས་རྗེས་དྲིན་ཅན་བླ་མ་རྣམས་ལ་ཕུལ་ཕྱག་འཚལ། གསུང་ཆོས་ཟབ་མོ་ཞུ་བའི་ཡུལ་དུ་གཤེགས་པ་ཕུལ་བར་ཞུ། ཡ་ད་ང་རང་ཚོ་ཆོས་འབྲེལ་རྒྱས་བསྡུས་ག་འདྲ་ཅིག་བྱེད་པའི་སྐབས་ལ་ཡིན་ན་ཡང་། ཨ་ནི་ཆོས་ཆོས་སུ་སོང་བ་ཅིག་དང་། ལྷག་པར་ཡིན་ནི་ཐེག་པ་ཆེན་པོའི་ད་ཆོས། ཨ་ནི་ཐེག་པ་ཆེན་པོའི་ཆོས་སུ་སོང་བ་ཅིག་ད་ཡོང་ཡག་ལ་ཡ། ཨ་ནི་སངས་རྒྱས་ཆོས་ཚོགས་མ་གསུང་ཡག་ནམ་རྒྱུན་ད་ཕྱག་ལེན་ཡོད་བསྡད་པ་དེ་ཡིན་པ་རེད། དེ་ག་རེ་རེད་ཟེར་ལབ་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་རྐང་པ་དང་པོ་གཉིས་པོ་དེ་ཨ་ནི་སྐྱབས་འགྲོ་བཤད་པ་ཡིན་པ་རེད། ད་སྤྱིར་ཨ་ནི་སྐྱབས་འགྲོ་ལ་ཡ་ཕལ་ཆེར་ཨ་ནི་ག་སོགས་ལ་འབུལ་ཡས་ད་ཕྱི་མ་མངོན་མཐོ་དོན་དུ་གཉེར་མཁན་གྱི་ཨ་ནི་སྐྱབས་སུ་འགྲོ་སྟངས་གཅིག་ཐར་པ་དོན་དུ་གཉེར་མཁན་གྱི་སྐྱབས་སུ་འགྲོ་སྟངས་གཅིག་དེ་ལ་ཡང་ཨ་ནི་ཉན་ཐོས་ཀྱི་བྱང་ཆུབ་ཨ་ནི་འདོད་ནས་སྐྱབས་སུ་འགྲོ་སྟངས་གཅིག་རང་རྒྱལ་གྱི་བྱང་ཆུབ་འདོད་ནས་སྐྱབས་སུ་འགྲོ་སྟངས་གཅིག་ཨ་ནི་ཐེག་ཆེན་གྱི་བྱང་ཆུབ་བླ་མེད་རྫོགས་བྱང་གི་གོ་འཕང་དོན་དུ་གཉེར་ནས་སྐྱབས་སུ་འགྲོ་སྟངས་གཅིག་དེ་འདྲའི་གི་བི་གའི་ད་སྐྱབས་འགྲོ། སངས་རྒྱས་པའི་སྐྱབས་འགྲོའི་ནང་ལ་ཡིན་ན་ཡང་སྐྱབས་འགྲོ་རིམ་པ་མང་པོ་ད་ཡོང་ཡག་ཡོད་འདུག་པ། ད་ཨ་ད་དེ་སྐྱབས་འགྲོ་འདི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་འདི་གིས་ཨ་ནི་ཅིག་ཕྱི་མ་ངན་འགྲོ་ལས་ཐར་ནས་ཨ་ནི་མངོན་མཐོ་ལྷ་མིའི་ལུས་རྟེན་ཙམ་ཐོབ་ན་བསམ་པའི་ཐོག་ནས་སྐྱབས་སུ་འགྲོ་བ་དེ་མན་ཆད་པ་རེད། བྱང་ཆུབ་དོན་དུ་གཉེར་ནས་བྱང་ཆུབ་མ་ཐོབ་པའི་བར་དུ་ད་སྐྱབས་སུ་མཆི་ཡག་ཟེར་ཙ་ནས་བྱང་ཆུབ་ཐོབ་པའི་ཆེད་དུ་སྐྱབས་སུ་མཆི་ཡག་ཡིན་པ་རེད། དེའི་བྱང་ཆུབ་དེ་ཡང་ཨ་ནི་མཇུག་གི་སེམས་བསྐྱེད་ཀྱི་ཚིག་འདི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་འགྲོ་བ་སེམས་ཅན་ལ་ད་ཕན་པའི་ཆེད་དུ་ཨ་ནི་རྣམ་མཁྱེན་དོན་དུ་གཉེར་བའི་ད་བསམ་པ་གསལ་བཏབ་ནས་ཁོ་སེམས་བསྐྱེད་གསལ་བཏབ་ཀྱི་ཡོད་པ་ཡིན་དུས། དེ་དང་འབྲེལ་བའི་སྐྱབས་འགྲོ་ཕྱིན་པ་ཡིན་དུས་བྱང་ཆུབ་དེ་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་འདོད་ཀྱི་ཨ་ནི་སྐྱབས་སུ་འགྲོ་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཆགས་ཀྱི་ཡིན་པ་རེད། དེ་ལྟ་བུའི་ད་སྐྱབས་སུ་འགྲོ་བའི་ཡུལ་དེ་ལ་ཡང་ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར་ཙང་ནས་ད་བ་དེ་ཡིན་དེ་གང་ལ་སྐྱབས་སུ་འགྲོ་བའི་ཡུལ་དེ་བསྟན་པ་ཡིན་པ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སྤངས་རྟོགས་མཐར་ཕྱིན་པའི་ཨ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། ཨ་ནི་དེས་གསུངས་པའི་ཆོས། འགོག་ལམ་གྱིས་བསྡུས་པའི་ཆོས། ཡང་ན་ལུང་རྟོགས་ཀྱི་ཨ་ནི་ཆོས། ད་ཆོས་དཀོན་མཆོག་ངོ་མ་དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ཡིན་པ་རེད། ད་སྤང་བྱ་དངོས་སུ་གྲུབ་པའི་སྤོང་མཁན་གྱི་ད་དངོས་ཀྱི་གཉེན་པོ་དང་དངོས་ཀྱི་གཉེན་པོ་འཕགས་པའི་ཡེ་ཤེས་དང་། ཨ་ནི་ཡེ་ཤེས་དེས་དྲངས་པའི་ཨ་ནི་བྲལ་བའི་ཡོན་ཏན། འོ་ད་དེ་ཆོས་དཀོན་མཆོག་ངོ་མ་དེ་ཡིན་པ་རེད། དེ་འདྲ་འདྲ་བའི་ད་མཐའ་ཡི་ཆོས་དཀོན་མཆོག་དེ་གའི་དེ་འདྲ་གི་པའི་སྤངས་རྟོགས་ཀྱི་ཡོན་ཏན་དེ་འདྲ་ཞིག་ཨ་ནི་ཐོབ་པ་ལ་ཡ། ལས་དང་པོ་པའི་གནས་སྐབས་ནས་ཨ་ནི་སྒོ་གསུམ་གྱི་ཉེས་སྤྱོད་སྡོམ་པ་ནས་བཟུང་བ་ཅིག་གིས་བློ་དགེ་བའི་དམིགས་པ་ལ་ཐུག་པའི་ད་རྩེ་གཅིག་ཏུ་གནས་ཡ། ད་ག་ནང་བཞིན་གྱི་ཆོས་རྣམས་ཀྱི་ཡིན་ལུགས་དཔྱོད་པའི་ཨ་ནི་བློ་བྱས་ནས་ད་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨ་ནི་མཐའ་ཡི་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ད་རྒྱུད་ལ་ཡ་མངོན་དུ་བྱེད་དགོས་ཡ། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མདོར་ན་ཨ་ནི་ལུང་རྟོགས་ཀྱི་ཆོས་འོ་དེ་ཡིན་ཏེ། དེ་འདྲ་རེད་པས་ད་འོ་ག་ས་རྟོགས་པའི་ཨ་ནི་ཆོས་དཀོན་མཆོག་ཆོས་དཀོན་མཆོག་ཟེར་ནས་རྟོགས་པའི་ཨ་ནི་བསྟན་པ་དེ་ཨ་ནི་བསླབ་པ་གསུམ་པོ་དེ་ཨ་ནི་ཉམས་སུ་ལེན་པ་ལ་ཡང་བསླབ་པ་གསུམ་བརྗོད་བྱ་བྱས་པའི་ཨ་ནི་རྗོད་བྱེད་ལུང་སྡེ་སྣོད་གསུམ་ལ་ཨ་ནི་ཐོས་བསམ་སློབ་གཉེར་བྱེད་དགོས་ཡ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ལ་བརྟེན་ནས་ཨ་ནི་དེ་འདྲ་འདྲ་བའི་མཐའ་ཡི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་ལ་སྐྱེ་དགོས་ཡ་དང་མཐར་ཐུག་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་བྱེད་དགོས་ཡ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ཆོས་ལ་ཡ་ཨ་ནི་སྐྱབས་སུ་མཆི་ཡ། ད་དེ་ནས་མར་ཨ་ནི་དེ་འདྲ་འདྲ་བའི་ད་ཅིག་གི་སྤངས་རྟོགས་ཀྱི་ད་ཡོན་ཏན་རྒྱུད་ལ་ཡ་ལྡན་པའི་ཨ་ནི་དགེ་འདུན་འཕགས་པའི་དགེ་འདུན་ཟེར་ནས་སོ་སྐྱེའི་ས་ལས་འཕགས་པའི་ཨ་ནི་འོ་ད་འཕགས་པའི་དགེ་འདུན། ད་ཡང་གསོལ་བཞེས་ཧོ། གསོལ་བཞེས་ན་ཆོག་གསོལ་བཞེས་ན་ཆོག་འཕགས་པའི་དགེ་འདུན་བྱས་བྱས་ཨ་ནི་ད་བ་དེ་ལ་ཡང་ཨ་ནི་དེ་གསུམ་པོ་དེ་ཨ་ནི་སྐྱབས་སུ་འགྲོ་བའི་ཡུལ་བཤད་པ་ཡིན་པ་རེད། དེ་ཡང་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཅིག་འཕྲལ་གྱི་ང་རང་ཚོ་ཅིག་ལྟོ་གོས་ཀྱི་དཔེར་ན་དོན་དག་ལ་ཕྱིན་པ་ཡིན་ན་ཨ་ནི་དཀོན་མཆོག་གསུམ་ལ་ཡིན་གཅིག་མིན་གཅིག་སྐྱབས་སུ་འགྲོ་དགོས་ཟེར་འདུག་པ། དེ་ལས་སོ་སོ་ཅིག་དེང་སང་གི་དཔེར་ན་ཚན་རིག་དང་ཅིག་འཕྲུལ་རྩལ་དེ་ཚོའི་ཐོག་ནས་ཨ་ནི་ཁོ་གང་ལྟར་ང་རང་ཚོ་འཕྲལ་གྱི་ཨ་ནི་ཕ་གི་དགོས་མཁོ་དེ་ཡིན་དེ་སྒྲུབ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་ལ་ཡ་དཀོན་མཆོག་གསུམ་ཁས་མི་ལེན་མཁན་གྱི་ ལུང་པ་མང་པོ་ཅིག་གི་ནང་ལ་ཡ་ཚེ་འདིའི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་རེད། མཐོང་ཆོས་ཡོད་བསྡད་པ་དེ་རེད། ད་དེ་འདྲ་ཡིན་དུས་ཚེ་འདི་གི་ཨ་ནི་ཅིག་སྡུག་བསྔལ་ཉུང་དུ་གཏོང་ཡག་ཅིག་དང་བདེ་སྐྱིད་བཟང་དུ་གཏོང་ཡག་ཅིག་སྐྱབས་གནས་གཞན་དག་ལ་བཅོལ་ཆོག་གི་རེད། ཨ་ནི་མཐར་གཏུགས་ན་ཨ་ནི་དངུལ་ལ་ཡ་སྐྱབས་བཅོལ་ཆོག་གི་ཡོད་རེད། དངུལ་གྱི་ནང་ནས་ཌོ་ལར་ལ་ཡ་སྐྱབས་བཅོལ་ཆོག་གི་ཡོད་རེད། དེ་རིང་ཁ་སང་ང་ཚོ་བོད་པའི་ནང་ལ་ཡིན་ནའི་དངུལ་ལྗང་ཁུ་དེ་ཟེར་ནས་དགའ་པོ་བྱེད་མཁན་མང་པོ་འདུག་ག་ཨ་ནི་དགེ་འདུན་པ་ཚོའི་ནང་ལ་ཡིན་ནའི་ཨ་ནི་དངོས་གནས་བྱས་ན་འདོད་ཆུང་ཆོག་ཤེས་ཀྱི་དགོས་རེད་དེ། ཡིན་ནའི་ཌོ་ལར་ཞིག་རག་ས་བྱུང་ན་ད་ལྟ་བའི་ས་རྒྱུ་གནམ་རྒྱུ་བྱས་ནས་འགྲོ་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེ་གའི་དེ་སྐྱབས་ཆགས་བསྡད་ཡོད་རེད་ད། འཕྲལ་སེལ་གྱི་ང་ཚོ་ད་མི་ཚེ་འདིའི་ནི་སྡུག་བསྔལ་ཕྲན་བུ་ཉུང་འགྲོ་ཡ་རུ་ཞིག་ད་ཅིག་ལྟར་སྣང་གི་བདེ་སྐྱིད་རུ་ཕྲན་བུ་ད་ཡོང་བསྡད་ཡ་ཅིག་ལ་ཡ་ད་སྐྱབས་གནས་གཞན་དག་ཡོད་པ་རེད། ད་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་སྐྱབས་གནས་ལ་བརྩི་ས་དེ་ག་རེ་ཐོག་ནས་ཡོང་གི་རེད་ཟེར་ལབ་པ་ཡིན་ན། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་གསུངས་པ་ཡིན་དུས་ཐར་པ་འདོད་མཁན་ཅིག་གི་སྐྱབས་དེ་འོ་ད་སངས་རྒྱས་བཅོམ་ལྡན་འདས་དང་། དེས་གསུངས་པའི་ཆོས། དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དེ་ཉག་གཅིག་ཡིན་པ་རེད། དེ་ཡིན་པ་ཡང་གསལ་པོ་ཞིག་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་ད་འདས་པའི་ལོ་ཧ་ལམ་3000་ཙམ་རིང་ལ་ཡ་ཆོས་ལུགས་འདྲ་མི་འདྲ་མང་པོ་བྱུང་བ་རེད། ད་ཆོས་ལུགས་ཀྱི་རྒྱ་གར་ད་གཙོ་བོ་རྒྱ་གར་ནང་ལ་རེད། རྒྱ་གར་ནང་ལ་ཡ་ནི་ཆོས་ལུགས་ཀྱི་གྲུབ་མཐའ་མི་འདྲ་དེ་འདྲས་ད་རིམ་པས་རིམ་པས་ཀྱིས་དར་བ་རེད། ད་དུས་ད་ལྟ་བར་ལ་ཡ་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ལུགས་མི་འདྲ་བ་ད་མང་པོ་ཅིག་ཡོད་པ་རེད། ཆོས་ལུགས་རང་རང་ལ་ཆོས་ལུགས་གཙོ་བྱས་དེ་ཚོ་ཕལ་ཆེར་ལ་ཡ་རང་རང་གི་ལྟ་གྲུབ་རེ་རེ་ཡོད་པ་རེད། རེད་དེ་ཡིན་ནའི་ཆོས་ལུགས་དེའི་དེ་ཚང་མའི་ནང་ལ་ཡ་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་གསུང་མཁན་དེ་སངས་རྒྱས་པའི་ཆོས་ཉག་གཅིག་མ་གཏོགས་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་པའི་ཆོས་དེ་ཨ་ནི་བདག་ཏུ་འཛིན་པ་ཟེར་ཡ་དེ་ལ་ཡ་ཨ་ནི་དེ་གའི་གཉེན་པོ་བྱེད་ཐུབ་ཡ་ཅིག་གི་ཆོས་ཅིག་ཡིན་པ་རེད། ཆོས་ལུགས་གཞན་དག་ཚོ་ནི་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཆོག་ཤེས་དང་དེ་འདྲའི་གི་དངོས་གནས་བསླབ་བྱ་བཟང་པོ་ཡོད་རེད། མི་ལ་ཡ་ཕན་ཡང་ཏན་ཏན་ཡོད་རེད། རེད་དེ་ཡིན་ནའི་བདག་ཏུ་འཛིན་པའི་བདག་འཛིན་ཟེར་ཡ་དེ་ལ་གཉེན་པོ་བྱེད་ཐུབ་མཁན་ཅིག་མེད་པ་རེད། ག་རེ་ཟེར་ན་བདག་ཟེར་ཡ་ཅིག་འདོད་དེ་ཡོད། ཇི་ལྟར་བློ་ལ་སྣང་བ་ནང་བཞིན་གྱི་བདག་རང་རྐྱ་བ། ཨ་ནི་ཚུགས་ཐུབ་པ། ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་དེ་འདྲ་ཅིག་ད་ཀུན་གྱིས་འདོད་ཀྱི་ཡོད་རེད། འདི་བློ་ལྷན་སྐྱེས་ཀྱི་བདག་འཛིན་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་སོ་སོའི་གྲུབ་མཐས་བཏགས་ནས་ཨ་ནི་ད་དུང་ཨ་ནི་ཀུན་བརྟགས་ཀྱི་འཛིན་པ་ད་གསར་དུ་བཟོས་བྱས། དེས་བདག་འཛིན་ལྷན་སྐྱེས་བརྟན་དུ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཉོན་མོངས་དུག་གསུམ་གྱི་རྩ་བ་དེ་བདག་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ཨ་ནི་བདག་ཏུ་འཛིན་པའི་ཨ་ནི་བདག་འཛིན་ཟེར་ཡ་གི་ག་སོགས་རུ་བའི་ཉོན་མོངས་ཀྱི་རྩ་བ་རུ་ད་དེ་འདྲ་དེ་ཕར་ལྡོག་པ་ཅིག་མ་བྱུང་ན། ཨ་ནི་ཆགས་སྡང་གི་བློ་རེ་ཞིག་མངོན་གྱུར་བ་ཕར་མགོ་གནོན་པ་བྱུང་བ་ཡིན་ན་ཡང་ཨ་ནི་ཆགས་སྡང་རྩ་བ་ནས་ལྡོག་ཐུབ་ཡག་ཅིག་ཡོང་གི་མེད་པ་རེད། དེ་ང་རང་ཚོ་བསམ་བཏང་ན་གསལ་པོ་འདུག་ག་དཔེར་ན་ཡུལ་ཡིད་དུ་འོང་བ་ལ་ཡང་ང་ཚོ་ཆགས་པ་སྐྱེ་ཡོང་ཡ། ཡུལ་ཡིད་དུ་མི་འོང་བ་ལ་སྡང་བ་སྐྱེ་ཡོང་ཡ་ཅིག་ཡོང་དུས་ཙང་ནས། སུ་ལ་ཡིད་དུ་འོང་བ་སྣང་གི་ཡོད་རེད། སུ་ལ་ཡིད་དུ་མི་འོང་བ་སྣང་གི་ཡོད་རེད། ད་ང་ལ་སྣང་གི་ཡོད་རེད། ང་ལ་ཡིད་དུ་འོང་བ་སྣང་བའི་ཆ་ནས་ཨ་ནི་ཡུལ་དེ་ལ་ཆགས་པ་སྐྱེ། ང་ལ་ཡིད་དུ་མི་འོང་བ་སྣང་བའི་ཆ་ནས་ཡུལ་དེ་ལ་སྡང་བ་སྐྱེ་ཡོང་གི་ཡོད་རེད། དེ་འདྲའི་གི་ཡིད་དུ་འོང་དང་མི་འོང་གང་དུ་སྣང་སའི་བདག་ཚུགས་ཐུབ་པ་ཅིག་གི་བློ་ལ་ཡ་དེ་གའི་ཅིག་འཛིན་པ་དམ་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་ཤུགས་མ་ཐུག་གི་དེ་ལ་ཨ་ནི་ཅིག་སྣང་ཚུལ་ཡིད་དུ་འོང་མི་འོང་དེ་གའི་དེ་ལ་ཨ་ནི་ཅིག་ཆགས་སྡང་གི་བློ་སྐྱེ་ཡ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ཡང་ཨ་ནི་ང་རང་ཚོ་འདུག་སེ་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཅིག་ང་ང་ཟེར་ཡག་གི་བློའི་ཅིག་འཁྱེར་སོ་དཔེ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་མཁན་དེ་ཚོའི་གྲས་ལ་ཅིག་ཚག་ཏིག་འགྲོ་ས་རང་མེད་མཁན་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། འདུག་ག་ང་རང་ཚོ་ད་ནམ་རྒྱུན་མིའི་བར་དུ་ཀྲིག་ཅིག་ལྟོས་དང་། མི་ཙམ་དུ་མ་ཟད་པའི་དུད་འགྲོ་ཁྱི་དང་དེ་ཚོར་བལྟས་པ་ཡིན་ནའི་ཕྱེད་ཀ་མ་ཞིག་ལུས་སྟོབས་ཆེ་ཆུང་གི་ཁྱད་པར་ཡོད་རེད་དེ། ཡིན་ནའི་ཁྱི་ཁ་ཤས་གཟུགས་པོ་ཆུང་ཆུང་ངར་པོ་ཞིག་ནི་ཡོང་གི་འདུག་བ། ཁོ་ར་དཔག་ཚོད་ཀྱིས་ཁོ་རའི་ངར་འཛིན་གྱི་བློ་དེ་ཕལ་ཆེར་ཤུགས་ཆེ་ཡོད་ས་རེད། རྩ་བ་ཚང་མ་ལ་ཡང་ངར་འཛིན་གྱི་བློ་ཡོད་རེད་དེ། ཡིན་ནའི་ནང་གསེས་ཀྱི་ཡང་ཅིག་ཤུགས་ཆེ་ཆུང་དེ་འདྲས་ཁོ་ཡོང་ས་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཁོ་གང་ལྟར་ངར་འཛིན་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཆགས་སྡང་གི་བློ་ཤུགས་ཆེ་ཡོང་བསྡད་ཡ། ཕལ་ཆེར་ང་རང་ཚོས་ཡག་པོ་ཅིག་བསམ་བློ་བཏང་ཉམས་ཞིབ་ཡག་པོ་བྱས་ན་ཕལ་ཆེར་ཤེས་ཐུབ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས། དེ་གའི་ནི་ གང་ལ་ཡིད་དུ་འོང་བ་སྣང་ཡག་དང་གང་ལ་ཡིད་དུ་མི་འོང་བ་སྣང་བསྡད་ཡག་གི་ང་ཚུགས་ཐུབ་པ་དེ་ཨེ་ནི། དེའི་འཛིན་ཞེན་རུ་ཁོ་ཤུགས་ཆུང་རུ་གཏོང་ཡག་གི་ཐབས་ཤེས་དེ། བདག་མེད་པ་རྟོགས་ཡག་གི་བློ་དེ་གཅིག་པུས་མ་གཏོགས་གཞན་སྙིང་རྗེ་སྒོམ་ནས་མེད་པ་བཟོ་ཐུབ་ཡག་ཡོད་མ་རེད། བྱམས་པ་སྒོམ་ནས་མེད་པ་བཟོ་ཐུབ་ཡག་ཡོད་མ་རེད། ཆོག་ཤེས་བསྟེན་ནས་མེད་པ་བཟོ་ཐུབ་ཡག་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་ད་ལྟ་དེ་འདྲ་འདྲ་བའི་ད་ཉོན་མོངས་ཀྱི་རྩ་བ་བདག་ཏུ་འཛིན་པའི་བདག་འཛིན་ཟེར་བསྡད་ཡག་དེ་སངས་རྒྱས་པའི་ཆོས་ཀྱི་ནང་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ནས་བདག་མེད་པ་ཟེར་ནས་གསུངས་བསྡད་ཡག་གི་འོ་ད་བདག་མེད་པའི་དོན་དེ་འདྲ་ཅིག་ད་བསམ་བློ་བཏང་ཤེས་པ་བྱས། ཨ་ནི་མྱོང་བ་ལ་བསྐོར། དེ་འདྲའི་གི་ཐོག་ནས་ཉམས་མྱོང་ཅིག་སྐྱེས་པ་ཡིན་ན་ཨ་ནི་དངོས་གནས་བདག་ཏུ་འཛིན་པ་དེ་ག་ལེ་ག་ལེ་ཤུགས་ཆུང་འགྲོ་བསྡད་ཡག་ཅིག་ཡོད་རེད་མ་གཏོགས་དེ་མེད་ན་ཁག་པོ་ཞེ་དྲག་རེད། ཡོང་ཡག་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་ད་ཐར་པ་འདོད་མཁན་ཞིག་ཡིན་པ་ཡིན་ན་སྐྱབས་བསླུ་བ་མེད་པ་དེ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་རེད་བྱས་པ་རེད། ད་དེ་ལ་ཡང་ཨ་ནི། ཐེག་ཆེན་ཐུན་མོང་མ་ཡིན་པའི་ད་སྐྱབས་སུ་འགྲོ་བའི་སྐྱབས་འགྲོ། གང་ལྟར་ཡིན་ན་ཆེད་དུ་བྱ་བ་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་ཡག་གི་སྐྱབས་འགྲོ་འོ་དེ་འདྲ་ཞིག་གི་ད་གསལ་བཏབ། ཚིག་འདིའི་ཐོག་ནས་ད་དེ་ནས་དེ་འདྲའི་གི་ད་སྐྱབས་འགྲོ་ཞིག་ལ་ཡིན་དུས་ཙང་ནས་ཨ་ནི་ལམ་ལོག་པ་ལས་ཁྱད་པར་དུ་ཅིག་སྐྱབས་འགྲོ་སོང་བ་ཡིན་དུས་ཙང་ནས་ད་ཆོས་ཆོས་སུ་སོང་བ་ཅིག་གི་ནི་ཡོང་གི་ཡོད་རེད། ད་དེ་ནས་ཨ་ནི་ཆོས་ཐེག་པ་ཆེན་པོའི་ཆོས་སུ་སོང་ཡག་གི་གཞི་རྩ་རུ་རྩ་བ་དེ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ཡང་དེ་གིས་ཨ་ནི་བདག་གིས་ཨ་ནི་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་ཐོབ་ཡག་གི་ཆེད་དུ་ད་སྐྱབས་སུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་ཐོབ་པར་བྱ་ཡག་གི་རྒྱུ་མཚན་དེ་ཨ་ནི་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་ཡང་ཕན་བདེ་སྒྲུབ་པའི་སླད་དུ་གནས་སྐབས་སུ་མཐར་ཐུག་གི་ཕན་བདེ་ཨ་ནི་ག་སོགས་ཀྱི་ཕ་གི་ཆ་ཐམས་ཅད་ནས་ད་ཕུན་སུམ་ཚོགས་པ་ཞིག་ད་སྒྲུབ་ཡག་གི་ཆེད་དུ་རང་ཉིད་ཀྱིས་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་མ་བྱས་པ་ད་ཐབས་མི་འདུག་བསམ་པ་ཅིག་བློ་ཅིག་སྐྱེས་ནས། དེ་འདྲ་འདྲ་བའི་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་གང་བསགས་བྱས་པ་དེ་ཐམས་ཅད་ལོ། དེ་འདྲ་འདྲ་བའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་ཐོབ་པའི་རྒྱུར་འགྱུར་བར་ཤོག་ཟེར་ནས་ཨ་ནི་སྨོན་པ་ཡིན་པ་རེད། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཏེ་དེ་ནམ་རྒྱུན་ང་ཚོས་ནམ་རྒྱུན་ཡིན་ནི་ཅིག་འདོན་བསྡད་ཡག་རོ། སྐབས་རེ་ཡིན་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་དེ་འདྲའི་ཁ་ལ་སླེབས་ཡོང་འདུག་བ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ལབ་པ་ཡིན་ན། རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ཚོགས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོད་པའི་ནང་ནས་ཨ་ནི་ཕྱོགས་གཅིག་ད་བསོད་ནམས་ཀྱི་ཚོགས་དེ་སྒེར་དུ་སྨོས་པ་སོགས་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ད་གཙོ་བོ་དེའི་དེ་གི་ད་དགེ་བ་ཕལ་ཆེར་ཆགས་ཀྱི་ཡོད་ས་རེད། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་པ་ཡིན་ན་བསོད་ནམས་ཀྱི་ཚོགས་ཙམ་དུ་མ་ཟད་པའི་ཡེ་ཤེས་ཀྱི་ཚོགས་ཟེར་ནས་དེ་བྱས་ན་ཨ་ནི། བདག་གིས་སྦྱིན་སོགས་ཟེར་ཡག་གི་སོགས་སྒྲའི་ནང་ལ་ཡང་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་མི་འདུག་གང་ལྟར་ཨ་ནི་ཡེ་ཤེས་ཀྱི་ཚོགས་དེ་འདི་ནང་ལ་ཡང་ཁོ་ཐེག་ཆེན་ཨ་ནི་ད་རྒྱ་ཆེ་རུ་ཕྱིན་པ་རེད། འདུས་ཆེ་རུ་ཕྱིན་པ་རེད། འདི་འདྲ་ཡིན་པ་ཡིན་དུས་ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། འོ་ད་ཚིག་འདི་ཨ་ནི་ད་སེམས་བསྐྱེད་ཟེར་བཤད་ཀྱི་ཡོད་རེད། དེ་ལྟར་ན་སངས་རྒྱས་ཆོས་ཚོགས་མའི་ཨ་ནི་ཚིག་འདི་དོན་དག་འདི་རོབ་ཙམ་ཞུས་ན་དེ་འདྲ་ཞིག་ཡིན་པ་རེད། ད་དེ་ང་རང་ཚོ་ཚང་མས་བློ་ལ་ཡ་ཤར་བ་བྱས་བྱས། ད་ཚིག་གི་དོན་དག་དེ་བློ་ལ་འཆར་བཞིན་པའི་ཐོག་ནས་ཨ་ནི་ཚིག་དེ་མཉམ་དུ་གསུང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གསུང་ཅི་ཟེར། ལྷ་དང་ལྷ་ལས་མིན་པའི་ལྷ་མིན་གྱི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་སྦྱང་བ་ཆེན་པོ་རྣམས་སངས་རྒྱས་གསུངས་པར་ཐུགས་ཆེས་ཤིང་། དད་པའི་རྒྱུར་གྱུར་པ་འདི་དག་ཅི་བགྱིས། དམ་པའི་ཆོས་ཉན་ཞིང་ནི་འདིར་གཤེགས་ཤིག། དེ་བས་ཀྱང་ཆོས་ཉན་ཏེ་དེ་ཕྱིར་ཟབ་པའི་གཏེར་གྱུར་པ། དེ་ཕྱིར་བྱ་བ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉན་བྱ་གཞན་དག་ཅུང་ཟད་ཀྱང་མེད་དེ། དབང་པོས་བདག་ནི་ལེགས་པར་སྐྱོངས་ལ་ཐུབ་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་བྱུང་བ་ཆོས་མིན་ལྷ་དང་ལྷ་སོགས་སྐྱེ་བོའི་ཚོགས་རྣམས་ཐམས་ཅད་ཀྱིས། གཞུང་ནི་གསུམ་དང་ཆོས་ཀྱི་བཀའ་ཆེན་འདི་ནི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་མུན་པ་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་ནི་རྣལ་འབྱོར་སེམས་ཉིད་གསུམ་དང་བཅས་པའི་ལམ་གྱིས་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཡང་ད་དེ་ལྟར་ཨ་ནི་འཆད་པ་པོའི་ངོས་ནས་ཡིན་པ་ཡིན་ནའི་འདྲ། ཉན་པ་པོའི་ངོས་ནས་ཡིན་པ་ཡིན་ནའི་འདྲ། ང་རང་ཚོ་ཚང་མ་ལོག་ཨ་ནི་བཤད་མ་ཐག་པའི་སྐྱབས་འགྲོ་དང་སེམས་བསྐྱེད་གསལ་བཏབ་པའི་ཐོག་ནས་ད་ཨ་ནི་ཉན་བཤད་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ད་གང་བཤད་ཡ་དེ་ཨ་ནི་ད་དེ་རིང་དེ་ད་སྔོན་གྱི་ང་རང་ཚོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་སྟོན་པའི་བཀའ་དྲིན་རྗེས་དྲན་གྱི་ད་ཆོ་འཕྲུལ་དུས་ཆེན་དང་སྟབས་བསྟུན་ནས་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་དེ་གའི་འཛུགས་པ་གནང་བྱས། ད་དེའི་ཕྱག་བཞེས་ཀྱི་རྒྱུན་ད་འདས་པའི་ལོ་ཧ་ལམ་600་ཙམ་རིང་ལ་ཡ། ད་ལོ་འགའ་ཤས་འགའ་ཤས་ད་དཀའ་ངལ་འཕྲད་དེ་ཡོད། ད་ཕྱིས་སུ་ད་ལོ་ཁ་ཤས་རིང་ལ་ཡ་ཚུགས་ཐུབ་ཡ་ཚུགས་མ་ཐུབ་པ་འདི་བྱུང་བ་རེད། ད་བར་སྐབས་ད་ཚུགས་ཐུབ་ཡོད་མ་རེད། དེ་ཚོ་ད་ག་ད་དེ་མིན་གྱི་གཞན་སྨོན་ལམ་གྱི་ཅིག་དུས་ཆེན་འདི་ད་ལོ་བསྟར་ཆགས་ལ་ཚོགས་བྱེད་དགོས་ཀྱི་ཡིན་པ་རེད། ད་བར་སྐབས་ང་ཚོ་བོད་ལ་ཡ་ད་པཎ་ཆེན་བཞུགས་པའི་ཁ་ཐུག་ལ་ཡ་སྐབས་གཅིག་ད་ག་རེ་ལོ་གཅིག་གཉིས་ཚོགས་མ་རེད་མ་གཏོགས་གཞན་ད་བྱུང་ཡོད་མ་རེད། ད་ཡིན་ནའི་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ད་འདས་པའི་ལོ་མང་པོ་ཅིག་རིང་ལ་ཡ་ང་ཚོ་འདུག་ཚོགས་བསྡད་ཀྱི་ཡོད་རེད། ད་དེ་རིང་དེ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་དུས་ཆེན་ཚེས་པ་15་ད་དུས་ཆེན་ཁྱད་པར་ཅན་བྱས་ནས་འདུག་སེ་རེད། ང་ཚོས་ད་དེ་འདྲའི་གི་ད་དུས་ཆེན་བརྩི་ས་གི་ཆོས་དེ་སངས་རྒྱས་པའི་ཆོས་དེ་ཡིན་པ་རེད། སངས་རྒྱས་པའི་ཆོས་དེ་སྟོན་མཁན་གྱི་སྟོན་པ་བཀའ་དྲིན་ཅན་དེའི་ནི་མཛད་པ་རྣམ་པར་དག་པ་དྲན་པའི་ཐོག་ནས་ད་སྟོན་པའི་རྗེས་དྲན་བྱེད་ཀྱི་ཡོད་རེད། ད་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་དེ་ག་འདྲ་ཞིག་རེད་ཟེར་ལབ་ན། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་མཇུག་དེ་ལ་ཡ། ད་ལྟ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་ཡག་གི་ཚིགས་སུ་བཅད་པ་གང་འདྲ་ཞུས་བསྡད་ཡག་དེ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡག་གི་འོ་ད་ཚིགས་བཅད་འདི་ཨ་ནི་སྟོན་པའི་ཅིག་ཆེ་བའི་ཡོན་ཏན་གྱིས་གསུངས་པ་རེད། དེ་ག་འདྲ་རེད་ཟེར་ལབ་ན། གང་གི་ཐུགས་བརྩེ་ཉེར་བཟུང་ནས། ཨ་ནི་ཞེ་ས་མ་ཞུ་ན་ད་ཀུན་སློང་ཞུ་དགོས་རེད། ཀུན་སློང་ཡིན་ནི་ད་ལྟ་ཡིན་ནི་རང་དོན་གྱི་ཨ་ནི་བསམ་པ་དཔེ་ཏིལ་འབྲུ་ཙམ་ཡང་མེད་པའི། རང་དོན་གྱི་བསམ་པ་བག་ཆགས་ཙམ་ཡང་མེད་པའི། ཨ་ནི་གཞན་དོན་འབའ་ཞིག་དགོངས་ཏེ་དེ་འདྲའི་གི་ད་ཐུགས་རྗེ་ཆེན་པོ། དེའི་དབང་ལས་གང་གི་ཐུགས་བརྩེ་ཉེར་བཟུང་ནས། ཨ་ནི་ལྟ་བ་ཐམས་ཅད་སྤང་བའི་ཕྱིར། དགོས་པ་འདི། ཨ་ནི་སྡུག་བསྔལ་མི་འདོད་པ་བདེ་བ་འདོད་མཁན་གྱི་སེམས་ཅན་ད་སུ་དང་སུ་ཞིག་ཡིན་ན་ཡང་། གང་ལྟར་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་ཡ་ཞིག་མ་གཏོགས། རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མ་རེད། མཐུན་པའི་རྒྱུ་ལས་སྐྱེས་པ་ཁོ་ན་ཡིན་པ་རེད། མཐུན་པའི་རྒྱུ་ག་རེ་ཟེར་ན། ཕན་པའི་རང་བཞིན་གྱི་རྒྱུ་ཚོགས་ཤིག་གྲུབ་པ་ཡིན་ན། དེའི་འབྲས་བུ་དེ་རང་ལ་བདེ་སྐྱིད་ཡོང་གི་ཡོད་རེད། གནོད་པའི་རང་བཞིན་གྱི་རྒྱུ་ཚོགས་ཤིག་གྲུབ་པ་ཡིན་ན། དེའི་འབྲས་བུ་དེ་རང་ལ་སྡུག་བསྔལ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་ཁྱི་ཅིག་གིས་འབྲས་བུ་བྱིན་པ་ཡིན་ན་ཡང་། ཨ་ནི་འབྲས་བུ་དེ་ཅིག་རོ་ཅིག་ད་ག་ནང་བཞིན་གྱི་ཡིན་དབྱིབས་དང་ཁ་དོག་ག་འདྲ་ག་འདྲ་ཞིག་ཡོང་དེ་རང་རང་གི་རྗེས་སུ་མཐུན་པའི་རྒྱུ་ལས་སྐྱེ་ཡ་ཅིག་རང་རང་གི་རྗེས་སུ་མཐུན་པའི་རྒྱུ་ས་བོན་ལས་སྐྱེ་ཡ། ད་ག་ནང་བཞིན་གྱི་ཕ་གིའི་འབྲས་བུ་དེ་བཟང་པོ་ཅིག་དང་ཡག་པོ་བྱུང་ཡ་ཟེར་མཁན་དེ་ཡང་ལྷན་ཅིག་བྱེད་རྐྱེན་རྒྱུ་ཚོགས་དེ་འདྲས་ལས་ཕ་གི་ད་བརྟེན་བསྡད་ཡ། གང་ལྟར་སྐྱེ་བཞི་ཉེར་ལེན་གྱི་རྒྱུ་དང་། ཨ་ནི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་རྐྱེན་གྱི་དབང་ལས་འབྲས་བུ་བཟང་ངན་ཡོང་བསྡད་ཡ་ང་རང་ཚོ་མཐོང་ཆོས་ལ་ཡོད་པའི་དེ་རེད། ནང་གི་རྒྱུ་འབྲས་ཨ་ནི་དེ་བཞིན་དུ་ད་ལྟ་ཡིན་ནི་རྒྱུ་བསགས་པའི་གནས་སྐབས་ལ་ཕན་པའི་རང་བཞིན་ཅན་ཞིག་ཡིན་པ་ཡིན་ན། དེ་ཡི་འབྲས་བུ་དེ་ཨ་ནི་ཕན་པའི་རང་བཞིན་ཡོང་བསྡད་ཡ། གནོད་པའི་རང་བཞིན་ཅན་ཞིག་ཡིན་པ་ཡིན་ན། དེ་ཡི་འབྲས་བུ་དེ་གནོད་པའི་རང་བཞིན་ཡོང་བསྡད་ཡ་ཅིག་ཁོ་ཆགས་ཡོང་བ་ཡིན་དུས་ཙང་ནས། ད་ལས་རྒྱུ་འབྲས་ཟེར་ཡག་གི་འགྲོ་སྟངས་དེ་དེ་ཡིན་པ་རེད། དེ་འདྲའི་གི་ལས་རྒྱུ་འབྲས་ཟེར་ནས་འབྲས་བུ་བཟང་ངན་ག་འདྲ་ཡོང་དེ་རྒྱུ་བཟང་ངན་ལ་རག་ལས་བསྡད་ཡག་རྒྱུ་བཟང་ངན་གྱི་དབང་གིས་ཨ་ནི་འབྲས་བུ་བཟང་ངན་ལྡོག་ཏུ་མེད་པ་བྱས་ནས་ཡོང་བསྡད་ཡག་དེ་ག་རེ་ཟེར་ལབ་ན། ཁོ་རྟེན་འབྲེལ་ལྟོས་གྲུབ་ཡིན་པའི་ཆ་ནས་ཨ་ནི་གནས་ཚུལ་དེ་བྱུང་བ་རེད། ཆོས་གང་དང་གང་ཡིན་ན་ཡང་གཞན་ལ་ལྟོས་མེད་རང་དབང་གིས་གྲུབ་པ་ཞིག་ཡིན་པ་ཡིན་ན། ཁོ་རྒྱུ་འབྲས་ཕན་ཚུན་ལྟོས་པ་དེ་ཡོང་མི་ཤེས་པ་རེད། ད་ང་ཚོ་རྒྱུ་འབྲས་ཕན་ཚུན་ལྟོས་ནས་ཡོང་གི་ཡོད་པ་དེ་ཧ་ལམ་པའི་དུད་འགྲོ་སྤྱང་ཚོས་ཕལ་ཆེར་ཤེས་ཡག་རེད། སང་ཉིན་འཚོ་བ་ག་འདྲ་སྐྱེལ་དགོས་མི་དགོས། ལྷག་པར་དུ་ན་དུད་འགྲོ་ཚོས་སོ་སོའི་སྤུ་གུ་ཁྲིད་སྟངས་དེ་ཚོའི་སྐོར་ལ་ཡ་ཁོ་ཚོ་དགའ་རབ་ཚོད་ཐིག་གི་འདུག་པ། ཅིག་དཔེར་ན་ཚང་བཅའ་ཡ་ག་འདྲ་ཞིག་བཅའ་དགོས་ཡོད་མེད་དེ་ཡིན་དེ་ཚོད་ཤེས་ཀྱི་འདུག་པ། གནོད་པ་མ་ཡོང་ཡ། ཅིག་ཚ་གྲང་གི་འཇིགས་པ་མ་ཡོང་ཡ། ཅིག་མཐུན་རྐྱེན་སྒྲུབ་སླ་བ། ཅིག་འདི་འདྲའི་རིགས་ཅིག་ཁོ་རང་ཚོས་བསམ་བློ་བཏང་ནས་ད་འཆར་གཞི་བཀོད་པ་ཡིན་ནའི་འདྲ། གང་ལྟར་རང་བཞིན་ལྷན་སྐྱེས་ཀྱི་ཡོང་གི་ཡོད་ནའི་འདྲ། གང་ལྟར་ཅིག་རྒྱུ་དང་འབྲས་བུའི་འབྲེལ་བ་རུ་ཕྲན་བུ་ཕྲན་བུ་དེ་ཚོས་ཤེས་ཀྱི་འདུག་པ། ང་རང་ཚོ་མི་དེ་བས་ཀྱང་མ་འོངས་པ་ལ་འབྱུང་འགྱུར་གྱི་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ལ་ཡ། དེའི་ཨ་ནི་སྡུག་བསྔལ་གྱི་རྒྱུ་སེལ་ཡག་དང་བདེ་བའི་རྒྱུ་སྒྲུབ་ཡག་ཁོ་ད་ལྟ་ནས་འབད་རྩོལ་བྱེད་བསྡད་ཡག་ཅིག་འཆར་གཞི་བཀོད་ཡག་འབད་རྩོལ་བྱེད་བསྡད་ཡག་ང་ཚོ་བྱེད་བསྡད་ཡོད་རེད། དེ་ག་རེ་ཟེར་ན། བདེ་བ་དང་སྡུག་བསྔལ་ཟེར་ཡག་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ང་ཚོས་ད་མཐོང་བསྡད་ཀྱི་ཡོད་རེད། འབྲས་བུ་ཟེར་ཡག་དེ་རྒྱུ་རྐྱེན་ལ་ལྟོས་པ་དེ་ང་ཚོས་མཐོང་བསྡད་ཀྱི་ཡོད་རེད། ད་དེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཕན་ཚུན་ལྟོས་ནས་གྲུབ་པ་ཞིག་ཡིན་པ་ཡིན་ན་རང་དབང་གིས་གྲུབ་མེད་པ་ཞིག་ཕལ་ཆེར་གོ་ཐུབ་ཡག་ཡིན་པ་རེད། བསམ་པ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་ད་ལྟ་ཚུལ་དེ་ཞེ་པོ་ཅིག་ད་སངས་རྒྱས་པའི་ལྟ་བ་ཐུན་མོང་མ་ཡིན་པ་ཅིག་ཡིན་པ་རེད། དེ་འདྲའི་གི་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་དེ། ང་རང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་དཔལ་འབྱོར་ལོངས་སྤྱོད་ཀྱི་སྐོར་ལ་ཡིན་ནའི་འདྲ། ཁོར་ཡུག་གི་སྐོར་ལ་ཡིན་ནའི་འདྲ། ཅིག་འཚེ་བ་མེད་པའི་དཔེར་ན་ལྟ་བ་ལ་ཡིན་ནའི་འདྲ། ཅིག་གང་དང་གང་གི་ཐོག་ལ་ཡིན་ན་ཡང་དཔེར་ན་ད་ག་ནང་བཞིན་གྱི་དཔེར་ན་རྒྱལ་སྤྱིའི་དཔེར་ན་ཆབ་སྲིད་ཀྱི་གནས་ཚུལ་ཡིན་ནའི་འདྲ། རྒྱལ་སྤྱིའི་འབྲེལ་བའི་སྐོར་ལ་ཡིན་ནའི་འདྲ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་ལྟ་བ་དེ་ཞེ་པོ་ཅིག་ཕན་ཐོགས་སོང་། ཆོས་ཁས་མ་བླངས་ནས་ཆོས་ཁས་བླངས་དགོས་ཡག་གི་ཡོད་མ་རེད། གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་ཟེར་ཡག་དེ་གིས་ཁོ་དངོས་པོའི་གཞི་ཡི་གནས་ཚུལ་ཕན་ཚུན་ལྟོས་ནས་གྲུབ་བསྡད་པ་དང་། རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོད་བསྡད་པ་དེ་རྟེན་འབྱུང་གི་ལྟ་བ་དེ་གིས་ཁོ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་རྟེན་འབྱུང་གི་ལྟ་བ་དེ་བྱུང་བ་ཡིན་ན། ང་རང་ཚོ་འདོད་པའི་དོན་ཅིག་ཡིན་ནའི་རེད། མི་འདོད་པའི་དོན་ཅིག་ཡིན་ནའི་རེད། ཁོ་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཁོ་ད་ཡོང་བསྡད་ཡག་ཅིག་ཁོ་མཐོང་ཡོང་དུས་ཙང་ནས། འདོད་པའི་བདེ་སྐྱིད་སྒྲུབ་ཡག་དེ་རྒྱུ་རྐྱེན་མང་པོ་ལ་ལྟོས་བསྡད་ཡག་གི་རྒྱུ་རྐྱེན་དེ་ཡོད་དེ་ཚང་མ་ལོག་མ་བོར་བའི་ཐོག་ནས་དོ་སྣང་བྱེད་དགོས་ཡག་ཅིག་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཕ་གིའི་སྡུག་བསྔལ་མི་འདོད་པ་དེ་ཡང་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཡོང་བ་ཞིག་ཡིན་དུས་ཙང་ནས་ཨ་ནི་སྡུག་བསྔལ་མ་ཡོང་ཡག་དོན་དག་ལ་ཡང་སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱེན་ཆ་ཚང་བ་ཅིག་ཕ་གི་ཁོག་ཏུ་ཆུད་པའི་ཐོག་ནས་ཁོ་དེ་དང་མཐུན་པའི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན་ན་ཁོ་འབྲས་བུ་དེ་འགྲུབ་སླ་བ་རེད། གཞན་མི་འདོད་པའི་སྡུག་བསྔལ་གཅིག་དང་འདོད་པའི་བདེ་སྐྱིད། ཕ་གི་ད་འབད་རྩོལ་བྱས་ནས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་འབད་རྩོལ་བྱེད་ཀྱི་ཡོད་རེད་དེ། དེ་ནས་འབད་རྩོལ་བྱེད་སྟངས་དེ། མི་འདོད་པའི་སྡུག་བསྔལ་དེ་རྒྱུ་གཅིག་གིས་གྲུབ་པའི་བཟོ་འདྲ། རྒྱུ་གཅིག་ལ་བརྟེན་ནས་བྱུང་བའི་བཟོ་འདྲ། རྒྱུ་གཅིག་ལ་ལྟོས་པའི་བཟོ་འདྲ། འདོད་པའི་བདེ་སྐྱིད་དེ་རྒྱུ་གཅིག་ལ་ལྟོས་པའི་བཟོ་འདྲ་མཐོང་ཡོང་དུས་ཙང་ནས། དཔེ་རུ་ཆ་བཞག་ན་མི་ཚེ་སྐྱིད་པོ་ཡོང་ཡག་ལ་ཡང་དངུལ་བྱུང་ན་སྐྱིད་པོ་ཡོད་རེད་བསམ་དྲན་བསྡད་ཡག་དེ། མི་ཚེའི་བདེ་སྐྱིད་ཟེར་ཡག་དེ་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཡོང་གི་ཡོད་པ་དེ་དོ་སྣང་མེད་པ་བྱས། དངུལ་འབེལ་པོ་བྱུང་ན་ཨ་ནི་ཁང་པ་སྐྱིད་པོ། ལྟོ་ཆས་ཡག་པོ། དུག་ལོག་ཡག་པོ། གྲོགས་པོ་མང་པོ་རག་ཡག་ཅིག་ལ་མཐོང་བྱས། དེ་ཙམ་ཞིག་ང་ཚོ་བསམ་ཐུབ་པ་རེད། མིའི་བདེ་སྐྱིད་ཟེར་ཡག་དེ་རེད་མི་འདུག་བ། མིའི་བདེ་སྐྱིད་ཟེར་ཡག་དེ། ལུས་ཚོར་ལ་བརྟེན་པའི་བདེ་སྐྱིད་མང་པོ་འབྱུང་གི་ཡོད་རེད། དཔེར་ན་ཅིག་ལྟོ་ཆས་ཡག་པོ་བྱུང་ན་གཟུགས་པོ་ལ་ཕན། གང་ལྟར་ཡིན་ན་ཅིག་ལུས་འཚོ་ཡག་འཚོ་བ་ཙམ་དུ་མ་ཟད་པའི་ལུས་ཅིག་མི་ཚེ་རིང་པོ་ཡོང་ཡག་དེ་འདྲ་ལ་ཕན་གྱི་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་དུག་ལོག་ཅིག་སྡོད་ས་འཛོམས་པོ་ཅིག་བྱུང་པ་ཡིན་ན་འཕྲོད་བསྟེན་རེད། གང་ཅིའི་ཆ་ནས་ཕན་གྱི་ཡོད་རེད། རེད་པ། ཡིན་ན་ཡང་དེ་གཅིག་པོ་མིའི་བདེ་སྐྱིད་སྒྲུབ་ཀྱི་རེད་ཟེར་ན་མ་རེད། ང་རང་ཚོ་མཐོང་བསྡད་ཡག་མི་རྒྱུ་ཆེན་དངུལ་དང་དངུལ་ཕོངས་པ་མེད་མཁན་དེ་འདྲས་སེམས་མ་སྐྱིད་པ་བྱས་བྱས་དཔེ་སེམས་འཁྲུག་བསྡད་ཡག་སེམས་འཁྲུག་པའི་རྐྱེན་བྱས་ནས་ཨ་ནི་ཕ་གི་ཅིག་ཕྱིའི་མཐུན་རྐྱེན་ཅི་ཙམ་པའི་བཟང་པོ་ཡོད་ན་ཡང་ཁོའི་ཡིད་ཁྱོན་ནས་མ་ཚིམ་པ་བྱས་བྱས་ག་དུས་ཡིན་ནའི་སྡུག་སྐད་ཙ་རེ་བསྡད་བསྡད་རེ་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་རང་ཚོ་སྤྱིར་བཏང་མིའི་ནང་ཆ་བཞག་ནས་ཅིག་མཐུན་རྐྱེན་ཡག་པོ་ཡོད་བསྡད་མཁན་མི་གཅིག་སྡུག་སྐད་ཚ། མཐུན་རྐྱེན་བཞག་ན་མེད་པ་ཡིན་ནའི་ཁོ་བསམ་བློ་གཏོང་ཕྱོགས་རུ་ཤེས་མཁན་ཞིག་ཡིན་པ་ཡིན་ན་ཁོ་ག་དུས་ཡིན་ནའི་སྣང་བ་སྐྱིད་པོ་བྱས་བསྡད་བསྡད་ཡག་ཅིག་ང་ཚོ་མཐོང་གི་འདུག་བ། དེ་ཙམ་དུ་མ་ཟད་པའི་ཅིག་ ཁོ་རང་མི་ལྟོ་གོས་ཏག་ཏག་ཅིག་ཡིན་པ་ཡིན་ན་ཕལ་ཆེར་ནང་ཚགས་ཕལ་ཆེར་འཆམ་པ་ཡོད་རེད། གཅིག་གིས་གཅིག་ལ་ཡ་དངོས་གནས་ཅིག་ཕྲག་དོག་བྱེད་དགོས་ཡ་ཡོད་མ་རེད། འགྲན་སེམས་བྱེད་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་གཅིག་གིས་གཅིག་འཆམ་པོ། གཅིག་གིས་གཅིག་ལ་ཅིག་སྐྱོ་རོགས། ཅིག་རོགས་བྱེད་རེས་རེད། ཕལ་ཆེར་མང་ཡོད་རེད། འབྱོར་པ་ཆེན་པོ་བྱེད་པ་ཡིན་ན་རང་ཤུགས་ཀྱིས་ཨ་ནི་ཕྲག་དོག་མང་སྐྱེ་ཡ། ཨ་ནི་གཅིག་གིས་གཅིག་གི་ཡ་ཨ་ནི་ཕ་གིའི་ག་ཚོད་རེད་འགྲན་བསྡུར་བྱེད་ཡ་དེ་ཤུགས་ཆེ། དེ་འདྲས་ཀྱི་རྐྱེན་པས་མིའི་སྤྱི་ཚོགས་ནང་བསྡད་དེ་ཡོད་རེད་དེ། ཨ་ནི་གཡས་ལ་བལྟས་ནས་དོགས་པ་བྱེད་དགོས་ཡ། གཡོན་ལ་བལྟས་ནས་དོགས་པ་བྱེད་དགོས་ཡ། དེ་འདྲ་ཅིག་གིས་ད་མི་ཚེ་སྐྱེལ་གྱི་རེད་པ། བྱས་ཙང་ཀ་ཧ་ལམ་ཅིག་ད་རྒྱུ་ཉམས་མང་ཡོད་མཁན་དེ་ཡིན་དེ་ཕལ་ཆེར་ཆགས་སྡང་གི་བློ། ཆགས་སྡང་ཕྲག་དོག་མཐོ་གནོན་འགྲན་སེམས་ཟེར་ཚུལ་གྲས་དེ་ཕལ་ཆེར་མང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཇི་ཙམ་གྱིས་ཆགས་སྡང་ཕྲག་དོག་འགྲན་སེམས་མང་བ་དེའི་ཚོད་ཀྱིས་ཁོ་མི་དེ་སྐྱིད་པ་ཁག་པོ་ཞིག་རེད། ཤི་ཁ་ལ་མོ་དེ་ལ་ཡིན་ནའི་ད་ངའི་རྒྱུ་དེ་ག་རེ་བྱས་ཡོང་། ད་སུས་འཁྱེར་ཡོང་། ད་ཅིག་བྱས་ནས་སེམས་ཁྲལ་ལུང་པ་གང་འཁྱེར་དགོས་ཅིག་རེད་འདུག་བ། འགྲོ་བདེ་སྡོད་བདེ་མི་འདུག་བ། རེད་བ་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་མིའི་བདེ་སྐྱིད་ཟེར་ཡ་དེ་རྒྱུ་རྐྱེན་གཅིག་གི་ཐོག་ནས་མིའི་བདེ་སྐྱིད་ཡོང་གི་མི་འདུག་བ། མིའི་བདེ་སྐྱིད་ཟེར་ཡ་དེ་ཕྱི་དངོས་པོའི་མཐུན་རྐྱེན་བཟང་པོ་ཅིག་དགོས་ཀྱི་རེད། དེ་དང་ཆབས་ཅིག་ནང་བསམ་བློའི་ཅིག་བདེ་སྐྱིད་ཅིག་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ནང་བསམ་བློའི་བདེ་སྐྱིད་ཡག་པོ་བྱུང་ཡ་ཟེར་མཁན་དེ་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ཡོང་རྒྱུ་རེད་མ་གཏོགས། ནང་བསམ་བློའི་བདེ་སྐྱིད་དེ་སྨན་ཟས་ནས་ཉོ་ཡ་ཡོད་མ་རེད། དངུལ་གྱིས་བཟོ་ཡ་དངུལ་གྱིས་ཉོ་ཡ་ཡོད་མ་རེད། རྡོ་རྗེ་ཕ་ལམ་རུ་དེ་འདྲ་བའི་མཛུབ་གུ་བཏགས་བྱས། འོད་ཆེ་ཆེ་རུ་ཅིག་གིས་མི་ལ་ངོམ་ཡ། མི་ཡི་ག་ཚོད་རེད་པའི་བརྣབ་སེམས་སྐྱེ་ཡ། ཨ་ནི་པའི་ག་ཚོད་རེད་མིའི་ཕྲག་དོག་སྐྱེ་ཡ་དེ་འདྲའི་ཕལ་ཆེར་ཡོང་གི་རེད་མ་གཏོགས། ཡིན་ནའི་རྡོ་རྗེ་ཕ་ལམ་དེ་དེས་སོ་སོ་ལ་ཡ་བརྩེ་བ་བྱས་ཀྱི་མི་འདུག་ག་ངས་དེ་བ་ཁ་ཤས་མི་ཐུག་མཁན་རེད། ངས་བཤད་ཀྱི་རྩེད་མོ་རྩེ་བྱས། ཁྱེད་རང་གི་ལག་པ་ཡོད་པའི་རྡོ་རྗེ་ཕ་ལམ་དེ་གིས་ཕར་ཨོ་རུ་བསྐྱལ་བྱས། རྡོ་རྗེ་ཕ་ལམ་དེ་འདུག་ཁ་རུ་བསྐྱལ་བྱས་བྱམས་པོ་རུ་བྱས་ན་རྡོ་རྗེ་ཕ་ལམ་དེ་གིས་ཚུར་དགའ་བོ་རུ་བྱེད་ཤེས་ཀྱི་འདུག་ཟེར་གྱི་ཡོད། རྡོ་རྗེ་ཕ་ལམ་རྡོ་རང་རེད་མ་གཏོགས་ག་གེ་ཕར་དེ་ཆུང་ཆུང་བྱས་ཕྱི་ཐག་དང་ག་རེ་བྱས་ནས་ཁོ་རྡོ་ཁོ་རང་བསྡད་བཞག་མ་གཏོགས་ཚུར་འཛུམ་ཤིག་ཤིག་རེད། ཚུར་ཅིག་ཤ་ཚ་ཡོད་ད་ཁོ་ག་གེ་མི་འདུག་ག་སོ་སོའི་རྡོ་རྗེ་ཕ་ལམ་འདི་རྐུ་མ་ཅིག་ཁྱེར་སོང་ན་རྐུ་མ་ཁོའི་ལག་པ་ཡིན་མདོག་ཁ་པོ་ཅིག་བསྡད་ཀྱི་རེད་མ་གཏོགས་རྡོ་རྗེ་ཕ་ལམ་གྱི་དགྲ་དང་གཉེན་སུ་ཡིན་པ་ཤེས་ཀྱི་མི་འདུག་བ། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ནང་བཞིན་གྱི་དཔེར་ན་རྡོ་རྗེ་ཕ་ལམ་གོང་ཆེན་པོ་ཞེ་པོ་ཅིག་གི་དཔེ་སྒོར་མོ་ཁྲི་འབུམ་གནས་མཁན་ཅིག་གིས་རྡོ་རྗེ་ཕ་ལམ་འདི་མར་ཟས་བཞག་གི་ཡིན་ན་གང་ག་ཕན་ཡོད་མ་རེད། རེད་པ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ཕྱི་དངོས་པོ་ལ་བརྟེན་ནས་ཡོང་ཐུབ་ཡ་མེད་རེད་པ། སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ནང་བསམ་བློ་གཏོང་ཕྱོགས་ཅིག་གི་ཐོག་ནས་ཡོང་དགོས་ཡ་གསལ་པོ་ཆགས་ཡོད། ས་དེ་འདྲ་ཡིན་དུས་ད་སྙིང་པོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་གི་རྒྱུ་རྐྱེན་དུ་མ་ཚོགས་པའི་སྟེང་ནས་བདེ་བ་ཡོང་ཡ། རྒྱུ་རྐྱེན་དུ་མ་ཚོགས་པའི་སྟེང་ནས་སྡུག་བསྔལ་ཡོང་ཡ་ཡིན་པ་ཅིག་ཤེས་པ་ཡིན་ན། བདེ་སྐྱིད་ཟེར་ཡ་འདི་རྒྱུ་སྣ་ཁ་གཅིག་གི་ཐོག་ནས་ཡོང་ཐུབ་ཡ་རེད་མི་འདུག་རྒྱུ་རྣམ་གྲངས་མང་པོའི་ཐོག་ནས་ཡོང་དགོས་ཡ་རེད་ཤག་ཕྱི་ཡི་རྒྱུ་རྐྱེན་དགོས་ཀྱི། ནང་གི་རྒྱུ་རྐྱེན་དགོས་ཀྱི། དེ་འདྲ་ཞིག་བསམ་བློ་འཁོར་ཐུབ་དགོས། ད་ག་ནང་བཞིན་ཁོར་ཡུག་སྐོར་ཅིག་མ་ཡིན་ན་ཡང་། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གི་བསམ་བློ་འཁོར་ཡོང་པ་ཡིན་ན། ཨེ་ནི། བྱ་སྤྱོད་འདི་འདྲ་ཞིག་བྱས་པ་ཡིན་ན་ཁོར་ཡུག་ལ་གནོད་པ་འདི་ཡོང་གི་རེད། གནོད་པ་འདི་ལ་བརྟེན་ནས་མཐར་ཐུག་འགྲོ་བ་མི་ལ་ཡ་གྱོང་འདི་རག་གི་རེད་བསམ་པ་ཅིག་ང་རའི་མི་ཐོག་ལ་གྱོང་མ་རག་ནས་མི་ཐོག་རྗེས་མ་ལ་གྱོང་རག་གི་རེད་བསམ་པ་ཅིག་བསམ་བློ་འཁོར་དགོས་རེད། རྒྱ་ཆེ་ས་ཡོམ་དེ་ནས་བལྟ་ཐུབ་པ་བྱུང་བ་ཡིན་ན། དེ་འདྲ་ཡིན་དུས་ཙང་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་སྐད་ཆ་མ་རེད། ཁོས་དངོས་ཡོད་གནས་ཚུལ་རྟོགས་ཡག་ལ་ཡ་ལྟ་བ་ལྟ་ཚུལ་འདི་གིས་ཞེ་པོ་ཅིག་ད་རོགས་བྱེད་ཐུབ་ཡག་ཅིག་ཏན་ཏན་རེད་ཤག་འོ་ད་གང་ལྟར་དེ་འདྲ་ཡིན་པ་ཡིན་དུས་ཨ་ད་དེ་ངས་ཞུ་ཡག་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ་གཞི་རྩ་དེའི་ཐོག་ནས་རྒྱུ་དང་འབྲས་བུའི་ལས་འབྲས་ཟེར་ཡག་དེ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། ད། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་གསུངས་དགོས་ཡག་གི། ད་ལྟ་བ་ཐམས་ཅད་སྤང་བའི་ཕྱིར་གསུངས་བསྡད་ཡག་དེ། ང་རང་ཚོའི་འདོད་པ་བདེ་སྐྱིད་རེད། མི་འདོད་པ་སྡུག་བསྔལ་རེད། སྡུག་བསྔལ་མ་ཡོང་ཡག་དེ། སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་མ་ཚང་བ་བཟོས་བྱས། རྒྱུ་དེ་མ་ཡོང་ཡག་ཐབས་ཤེས་བྱས། རྒྱུ་ཤུགས་ཆུང་རུ་གཏོང་ཡག་ཐབས་ཤེས་བྱས་ནས་སྡུག་བསྔལ་ཉུང་རུ་གཏོང་དགོས་ཡག་བདེ་སྐྱིད་དགོས་ཀྱི་ཡོད་རེད། ལུས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་རེད། སེམས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་རེད། ད་རིང་བདེ་སྐྱིད་དགོས་ཀྱི་ཡོད་རེད། སང་ཉིན་བདེ་སྐྱིད་དགོས་ཀྱི་ཡོད་རེད། ལོ་གཞོན་པའི་ཁ་ཐུག་ལ་བདེ་སྐྱིད་དགོས་རེད། ལོ་རྒས་པའི་ཁ་ཐུག་ལ་བདེ་སྐྱིད་དགོས་རེད། ཐ་ན་ཤི་ཁ་ལྷ་མོ་དེ་ལ་ཡིན་ནའི་བདེ་སྐྱིད་དགོས་རེད། རེད་པ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་ཡིན་ནའི། དེ་འདྲ་འདྲ་བའི་རྣམ་པ་ཀུན་ཏུ་ཨ་ནི་བདེ་སྐྱིད་ཡོང་ཡག་གི་དེའི་རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ། ཁོ་དེའི་དེ་ད་ ཤེས་པ་བྱས་བྱས་ཟེར་འདུག་སེ་བསམ་བློ་བཏང་ཡོང་དུས་གང་ལྟར་བསམ་བློའི་འཁྱེར་སོ་བསམ་བློའི་ལྟ་སྟངས་ད་འདི་གནད་འགག་ཆེན་པོ་ཆགས་འདུག་བ། རྒྱུ་གཅིག་ལ་འཛིན་བསྡད་ཡ། རྒྱུ་རྟག་པ་རྒྱུ་རྟག་པ་རུ་བརྗོད་པ་དཔེར་ན། བདེ་སྐྱིད་ཟེར་ཡ་འབྲས་བུ་བདེ་སྡུག་ཟེར་བསྡད་ཡ་དེ་རྟག་པ་ལ་བརྩི་བསྡད་ཡ་བཟོ་འདྲ། དེ་དང་བདེ་སྡུག་ལོངས་སྤྱོད་པ་པོ་དེ་རྟག་པ་ལ་བརྩི་བསྡད་ཡ་བཟོ་འདྲ། དེ་འདྲའི་གི་མི་རྟག་པ་ལ་རྟག་པར་འཛིན་པའི་ལྟ་བ་ཕྱིན་ཅི་ལོག་བརྗོད་པ་ཡིན་ན་ཁོས་གནོད་བྱ་སྐྱེལ་གྱི་འདུག་བ། ཁོས་དངོས་ཡོད་གནས་ཚུལ་མ་མཐོང་དང་དངོས་ཡོད་གནས་ཚུལ་སྒྲིབ་ཀྱི་འདུག་བ། ད་ག་ནང་བཞིན་མི་གཙང་བ་ལ་གཙང་བར་ལྟ་བ། ད་ག་ནང་བཞིན་གྱི་ནི་ག་ས་ཅིག་སྡུག་བསྔལ་ལ་བདེ་བར་ལྟ་བ། ཨ་ནི་བདག་མེད་པ་ལ་བདག་ཏུ་ལྟ་བ། དེ་འདྲ་གི་ཕྱིན་ཅི་ལོག་གི་ལྟ་བ་དེ་ཚོའི་གྲས་ཀྱིས་ཨ་ནི་གང་ལྟར་ང་རང་ཚོའི་ཅིག་བསམ་བློའི་ནང་ལ་ཨ་ནི་སྐྱོན་བཏང་ཡ་དེ་ཕྱིན་ཅི་ལོག་གི་ལྟ་བ་དེ་ཚོ་བཏང་ཡོང་། ད་དེ་ནས་ཡར་ཕྱིན་ནས་ལྟ་བ་དེ་ཡར་བལྟས་ཕྱིན་པ་ཡིན་ན། ཨ་ནི་བདག་ཏུ་འཛིན་པའི་ལྟ་བ། ད་ག་ནང་བཞིན་གྱི་ཆོས་ད་དེ་ཕར་ད་དུང་ཞིབ་ཚགས་པོ་སྒང་ལ་ཡ་དབུ་མ་པའི་གཞུང་ནས་གསུངས་པ་ནང་བཞིན་བྱས་ནས་བསམ་ད་དབུ་མ་པ་རེད་པ་རེད། གང་ལྟར་ཡིན་ན་ང་རང་ཚོས་ད་ཐེག་ཆེན་གྱི་གྲུབ་མཐའི་ནང་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་བདེ་སྡུག་ལོངས་སྤྱོད་པ་བདག་དང་གང་ཟག་དང་། དེའི་ལོངས་སྤྱད་བྱའི་ཕུང་སོགས་ཀྱིས་བསྡུས་པའི་ཆོས་ཟེར་ནས་ད་ཆོས་ལ་བདག་ཏུ་འཛིན་པ་དང་གང་ཟག་བདག་ཏུ་འཛིན་པ་ཟེར་ད་དེའི་ཐོག་ནས་དེ་འདྲ་རེད་པ། ད་བདག་ཏུ་འཛིན་པའི་ལྟ་བ་དེའི་ཐོག་ནས་ཨ་ནི་ང་ཚོར་སྡུག་བསྔལ་ཡོང་གི་ཡོད་རེད་པ། རྙོག་དྲ་ཡོང་གི་ཡོད་རེད་པ། དེ་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་དེ་འདྲ་རེད་པའི་ད་ལྟ་བ་ཕྱིན་ཅི་ལོག་གི་ལྟ་བ་ཕྲ་རགས་དེ་ཚོ་ཚང་མ་ལོག་ད་མེད་པ་བཟོ་ཡག་གི་དོན་དག་ལ་ཡ་ཨ་ནི་ག་ལ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ད་སྟོན་པ་ཟེར། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པའི། ཨ་ནི་རིགས་ཤཱཀྱའི་རིགས། ཨ་ནི་གོའུ་ཏམ་གྱི་རིགས། ཨ་ནི་རྐང་གཉིས་རྣམས་ཀྱི་མཆོག་ཨ་ནི་སྟོན་པ་དེ་ལ་ཕྱག་འཚལ་ལོ་གསུངས་ཡིན་པ་རེད། གནད་འགག་ཆེན་པོ་འདུག་བ། བཅོམ་ལྡན་འདས་སྐུ་ལ་མཚན་དང་དཔེ་བྱད་ཀྱིས་བརྒྱན་བཞག་བྱས་ནས་གསུངས་ཡོད་མ་རེད། དེ་གཅིག་པོ་མ་རེད། གསུང་ཚངས་པའི་དབྱངས་དེ་ཚོ་དེ་གཅིག་པོ་མ་རེད། ཐུགས་ལ་ཡང་ཇི་ལྟ་ཇི་སྙེད་ཀྱི་པའི་རྣམ་མཁྱེན་མཐར་ཐུག་པ་ཡོད་ཟེར། དེ་འདྲའི་རིན་པོ་ཆེ་མ་དེ་འདྲའི་ཡོད་ས་ནི་མ་གསུངས་བྱས། མཐོང་བསྡད་ཡ་ཅིག་གཞན་ཕན་གྱི་དགོངས་པ་འབའ་ཞིག་ཅིག་དེའི་ཐོག་ནས་ཨ་ནི་ང་རང་ཚོ་ལ་བླང་དོར་གྱི་གནས་ཞིབ་ཅིང་ཕྲ་བ། མདོར་ན་ཕྱིན་ཅི་ལོག་ལ་ད་ལྟ་བ་སེལ་ཡག་གི་བླང་དོར་གྱི་གནས་དེ་ཞིབ་ཕྲ་དངོས་གནས་པའི་ཡང་དག་པའི་ད་ལྟ་བ་སྟོན་མཁན། དེ་བཅོམ་ལྡན་འདས་ཀྱིས་ང་རང་ཚོ་བོད་ལ་བསྒྱུར་བཞག་པའི་བཀའ་འགྱུར་པོ་ཏི་100་དེ་མར་ཡག་པོ་ཅིག་ཀློག་བྱས་བསམ་བློ་བཏང་པ་ཡིན་ན། ཨོ་དེ་བརྩེ་བའི་བདག་ཉིད་ཡིན་པ་དེ་ཤེས་ཐུབ་ཡག་རེད། ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་དོན་དག་ལ་དངོས་གནས་དྲང་གནས་ཀྱི་པའི་མཁྱེན་པ་བླ་ན་མེད་པ་ཡོད་བསྡད་པ་དེ་གསུང་ལ་བརྟེན་ནས་ཤེས་ཐུབ་ཡག་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཁོ་རང་ཆ་བཞག་ནས། ཁོང་ག་འདྲ་བྱེད་པ་དེ་ཁོང་གི་དབུ་ལ་ཡ་གཙུག་ཏོར་རྗེ་བཙུན་པ་འདུག་ཟེར་ནས་ཨ་ནི་སྦྲུལ་མགོའི་གདེངས་ཀ་འདུག་ཟེར་ན་ཧ་ལས་ཡག་གང་མི་འདུག་བ། འདུག་ཡིན་ན་སྦྲུལ་དེ་སོ་རྒྱག་གི་ཉེན་ཁ་ཡོད་འགྲོ་གཅིག་བྱས་ན། ཅིག་ག་ད་སྦྲུལ་མགོའི་གདེངས་ཀ་འདུག་ཡག་པོ་ད་རེད་དེ་ཡིན་ནའི་ཞེ་དྲག་ཧ་ལས་ཡག་གང་མི་འདུག་བ། དེ་ལས་ཁོང་གིས་དབུ་མ་རིགས་ཚོགས་དྲུག་དེ་མར་འདུག་ཀློག་པ་ཡིན་ན། ཨོ་མི་དེ་མཁས་པ་ཞེ་པོ་ཅིག་རེད་ཤག་བསམ་དྲན་གྱི་འདུག་བ། དེ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་དེ་ཚོ་དེ་ལ་ཅིག་བདག་གཞན་མཉམ་བརྗེ་ཅིག་གསུངས་ཡོང་དུས་ད་ག་ནང་བཞིན་བྱང་ཆུབ་སེམས་འགྲེལ་གྱི་ནང་ལོགས་ཀྱང་ཅིག་བདག་གཞན་མཉམ་བརྗེའི་སྐོར་དུ་གསུངས་དུས་ཙམ་ཨ་ཙི་ད་དེ་བདག་གཞན་མཉམ་བརྗེ་དངོས་གནས་དྲང་གནས་ཀྱི་ད་ཉམས་ལེན་མཐར་ཐུག་པ་ང་དེ་ངས་ཅིག་རེད་ཤག་བསམ་ནས་དྲན་ཐུབ་ཡག་ཞིག་འདུག་བ། བྱས་ཙང་ཀ་གསུང་རྗེས་དྲན་གྱི་ཆོ་འཕྲུལ་ལ་བརྟེན་ནས་སྟོན་པ་པོ་ཉིད་དངོས་གནས་དྲང་གནས་ཀྱི་བརྩེ་བ་བླ་ན་མེད་པ་ཡིན་པ་དང་མཁྱེན་པ་བླ་ན་མེད་པ་ཡིན་པ་ཅིག་མཐོང་ཐུབ་ཡག་ཅིག་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ད་འོ་ཅིག་ལོ་2500་གོང་ལ་བཅོམ་ལྡན་འདས་ཟེར་ཡག་ཅིག་བྱུང་བ་རེད་ཟེར་ནས་ལོ་རྒྱུས་ཀྱི་ནང་ལ་ཡ་ད་མི་སྙན་གྲགས་ཅན་བྱུང་བ་རེད་བ། དེ་འདྲ་ཞིག་མ་ཡིན་པ། འོ་ད་ག་ལ་ཁོང་གི་གསུང་ལ་ཡང་འདུག་བལྟས་ཡོང་དུས་ཨ་ནི་གཞི་ནས་ཅིག་དཔེར་ན་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན་བྱས་ནས་གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བཞིན་སྟོན་པ་ཟེར་ནས་གསུངས་ཏེ་ཡང་འོ་ད་འདི་ཁོང་གི་གསུང་ལ་བལྟས་ན་ཤེས་ཐུབ་ཡག་ཅིག་འདུག་ག་འོ་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲ་གི་ད་སྟོན་པ་དེ་ང་ཚོའི་སྟོན་པ་དེ་ཡིན་པ་རེད། ད་སྟོན་པ་དེ་ད་ད་ག་ནང་བཞིན་གྱི་གང་གི་ཐུགས་བརྩེས་ཉེར་བཟུང་ནས་གསུངས་བསྡད་ཡག་གི་ཐུགས་བརྩེ་བ་ཆེན་པོ་དེ། ཚད་མ་རྣམ་འགྲེལ་གྱི་ནང་ལ་ཡང་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་གསུངས་པ་ནང་བཞིན་གྱི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། འགྲོ་ལ་ཕན་པར་བཞེད་པ་ཟེར་ཡག་གི། འགྲོ་ལ་ཕན་པར་བཞེད་པའི་ཐུགས་རྗེ་ཆེན་པོ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་པའི་གནས་སྐབས་ལ་ཡང་མངོན་དུ་མཛད་བཞག་པ་གཅིག་པོ་མ་ཡིན་པ་ཐོབ་བཞག་པ་ཞིག་མ་ཡིན་པར། གྲངས་མེད་པའི་བསྐལ་པའི་རིང་ལ་ཡང་ཨ་ནི་ཐུགས་རྗེ་ཆེན་པོ་ལ་གོམས་པ་མཛད། ཐ་མལ་པའི་སློབ་པ་ལམ་གྱི་གནས་སྐབས་སོ་སོ་སྐྱེ་བོ་ཐ་མལ་པ་ལས་དང་པོ་པ་དེ་འདྲའི་གི་གནས་སྐབས་ནས་ཨ་ནི་ཐུགས་བསྐྱེད་ནས་རང་ཡལ་བ་དང་གཞན་གཅེས་པར་འཛིན་པའི་ད་ཐུགས་རྗེ་ཆེན་པོ་དེ་ལ་ཡང་ནི་གོམས་པ་མཛད་པ་ཡིན་པ་རེད། རང་བཅོམ་ལྡན་འདས་ཁོང་གི་རྗེས་འབྲང་གི་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་ཅིག་འདི་ཡི་འདི་གི་བདག་གཞན་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་བདག་གཞན་མཉམ་བརྗེ་ཅིག་གསུངས་ཡོང་དུས་ཙང་ནས། བདག་འཛིན་དང་རང་གཅེས་འཛིན་དང་བདག་འཛིན་ཁ་བྲལ་མེད་པར་ཞིག་འདུག་ག་ད་ག་ནང་བཞིན་གྱི་འཕགས་པ་ཞི་བ་ལྷས་ཨ་ནི་སྤྱོད་འཇུག་ནང་ཅིག་བལྟས་ན་ཤེས་ཐུབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་སྟོན་པ་དེ་ག་འདྲ་ཞིག་ཡིན་པ་དེ་ཁོང་གི་རྗེས་འབྲང་གི་ཅིག་སྟོན་པའི་བསྟན་པ་ལ་ཚུལ་བཞིན་དུ་སློབ་མཁན་གྱི་ཨ་ནི་སྐྱེས་བུ་དམ་པ་དེ་ཡིས་དེ་དགོངས་པ་བཞེས་སྟངས་ག་འདྲ་ཞིག་ཡོད་པ། དེ་ཡིས་དེ་གི་རྣམ་དཔྱོད་ག་འདྲ་ཞིག་ཡོད་པ་དེ་ཅིག་ཤེས་ཐུབ་ཡག་ཞིག་འདུག་དེ་འདྲ་ཡིན་དུས་སྟོན་པ་དེ་ཡང་དོན་བཞིན་སྟོན་པ་ཅིག་རེད། སྨྲ་བ་ཟླ་མེད་པ་རེད། ཐུགས་རྗེ་ཟླ་མེད་པ་རེད། དེའི་རྗེས་སུ་འབྲངས་ནས་བཅོམ་ལྡན་འདས་ཀྱིས་བསྟན་པའི་ལམ་ལ་བསླབ་མཁན་གྱི་སྐྱེས་བུ་དམ་པ། འདས་པའི་ལོ་2500་རིང་ནས་2500་ལྷག་རིང་ནས་བྱུང་བསྡད་པའི་ད་སྐྱེས་བུ་དམ་པ་དེ་ཡིས་དེ། དངོས་གནས་རང་ད་སྟོན་པའི་ག་སོགས་རིག་པའི་རྗེས་སུ་བསླབས་ནས་ད་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དངོས་གནས་ད་མི་སུས་བལྟས་ནས་བློ་གཟུར་གནས་པ་ཕྱིན་པ་ཡིན་ན་ད་ངོ་མཚར་སྐྱེ་ཡ་རེད། བྱས་ཙང་ཀ་ཨ་ཕོ་ང་རང་ཚོ་དེ་ཡི་ཨེ་ནི་དུས་ཚོད་སྐྱོ་པོ་ཅིག་སྒང་ལ་སྐྱེས་བསྡད་ཡོད་རེད། ལྷག་པར་ང་ཚོ་བོད་པ་ཆ་བཞག་ན། བོད་གངས་ཅན་ཟེར་ཡ་དེ་ཆག་དང་འཇིག་གི་མཚམས་རུ་ཅིག་ལ་སླེབས་བསྡད་ཡོད་རེད་དེ། ཡིན་ན་ཡང་རང་རང་སོ་སོའི་མི་ཚེའི་ཆ་ནས་བསམ་བློ་བཏང་པ་ཡིན་ན། དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཐར་པའི་ལམ་ལ་སྙེག་རེ་རན། དོན་དེ་ཕྱིར་སྐུལ་མས་བཅངས་ཏེ་བཟུང་ཟེར་ནས་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་རེད། ང་རང་ཚོ་དལ་འབྱོར་གྱི་ལུས་རྟེན་གཞན་དང་མི་འདྲ་བ་ཅིག་ང་ཚོ་ཐོབ་བསྡད་ཡོད་རེད། སངས་རྒྱས་ཀྱི་ཆོས་གཞན་དང་མི་འདྲ་བ་ཅིག་ང་ཚོ་ད་འཕྲད་བསྡད་ཡོད་རེད། ང་ཚོས་རྙེད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཨེ་ནི་དངོས་གནས་རང་བོད་ཀྱི་བསམ་བློ་གཏོང་ན་བཏང་ཡ་ཡོད་པ། རྣམ་དཔྱོད་ཀྱི་ཐོག་ནས་ཆོས་ཀྱི་འདུ་ཤེས་མ་བཞག་པ་བྱས་ཁོ་རྣམ་དཔྱོད་རང་གི་ཐོག་ནས་བརྟག་དཔྱད་བྱས་བསམ་བློ་བཏང་པ་ཡིན་ན་བཏང་ཡ་ཡོད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ན་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་སེམས་ཀྱི་རྣམ་གཞག་དང་ཅིག་མིའི་བདེ་སྐྱིད་དང་ཅིག་ལུས་པོའི་འཕྲོད་བསྟེན་དང་ཅིག་དེ་འདྲས་ལ་ཡ་ད་འགན་ཡོད་བསྡད་མཁན་གྱི་ཚན་རིག་པ་ཚོས་མིའི་བདེ་སྐྱིད་མིའི་འཕྲོད་བསྟེན་རྣམ་རྟོག་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་རྣམ་རྟོག་ལ་འཆར་སྒོ་འདྲ་མི་འདྲ་ག་འདྲ་ཡོད་པ་དེ་དག་ལ་ཨ་ནི་ཅིག་གཉེན་པོ་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་གཞི་ནས་ད་སངས་རྒྱས་ཀྱི་ཆོས་ནང་ལ་ཡོད་པ་དེ་ངོས་འཛིན་བྱས་བྱས་ཚན་རིག་པ་དེ་འདྲས་ཀྱིས་དོ་སྣང་ཅིག་བྱས་ཡོང་གི་རེད་པ། དེ་ཚོ་ཁོ་བསམ་བཏང་བཏང་ཡོད་དེ་ཆགས་ཡོད་རེད་བ། དད་པ་གཅིག་པོ་སྐད་ཆ་མིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་ད་བསམ་བློ་བཏང་ན་བཏང་ཡ་ཡོད་རེད། རྣམ་དཔྱོད་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་བརྟག་དཔྱད་བྱས་པའི་གྲུབ་དོན་འདི་ཉོན་མོངས་ཟེར་ཡ་འདི་གིས་རང་ཉིད་ཕུང་དུ་བྱེད་ཀྱི་ཡོད་པ། རང་གཞན་ཚང་མ་ཕུང་དུ་བྱེད་ཀྱི་ཡོད་རེད། རང་ཕུང་ཡ་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། གཞན་ཕུང་ཡ་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཧ་ལམ་ཧ་ལམ་དེ་རིང་ཁ་སང་ཁོར་ཡུག་གི་གནས་ཚུལ་གྱི་ཐོག་ནས་སྣོད་ཀྱི་བཀོད་པ་ཉམས་ཆག་འགྲོ་ཡ་དེ་ཉོན་མོངས་ཀྱིས་བྱས་ཡོང་གི་ཡོད་རེད། མཐར་གཏུགས་ན་ཆོག་མི་ཤེས། འདོད་པའི་གཞན་དབང་ལ་ཕྱིན། དེ་འདྲའི་དབང་གིས་ཨ་ནི་བསམ་བློ་རྒྱ་ཆུང་ཆུང་ཆགས། ཁ་ཐུག་གི་ཁེ་ཕན་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་ཡ་མ་གཏོགས་དེས་ཨ་ནི་ཤུགས་རྐྱེན་ག་འདྲ་ག་རེ་ཡོང་གི་ཡོད་མེད་ལ་དོ་སྣང་མེད་པ་བྱས་བྱས་ཁོ་སྐྱོན་ལྷག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་གང་ལྟར་དངོས་གནས་རང་ཅིག་ད་རྣམ་དཔྱོད་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡང་འདྲ་བོ། ཅིག་བདག་ཏུ་མེད་པ་ཟེར་དེ་ཡང་འདྲ་བོ། ཅིག་དེ་འདྲའི་གི་ད་རྣམ་གཞག་འདིའི་ཐད་ལ་བསམ་བློ་བཏང་ན་བྲོ་བ་ཅིག་ཁ་རྒྱུ། བྲོ་བ་ཅིག་ཁ་ཡོང་དུས་སེམས་ལ་འགུལ་སྐྱོད་ཐེབས་ཡ་ཡོད་རེད། འདི་བྱུང་འདུག་ག་ཨ་ནི་ང་རང་ཚོ་བོད་པ་ཆ་བཞག་ན་དེ་འདྲའི་གི་ད་ཟབ་ཅིང་རྒྱ་ཆེ་བའི་ཆོས་ཚུལ་འདི་ང་ཚོས་ད་སློབ་སྦྱོང་བྱེད་བསྡད་ཡ་དང་ཉམས་ལེན་བྱེད་བསྡད་ཡ་དེ་ཐོག་མར་བོད་སྐད་ནང་ལ་ཡོད་མ་རེད། ལེགས་སྦྱར་སྐད་ནང་ལ་ཡོད་པ་རེད། པཱ་ལི་ནང་ལ་ཡོད་པ་རེད། ད་ལྟ་ལེགས་སྦྱར་སྐད་དང་པཱ་ལི་རྐྱང་རྐྱང་ནང་ལ་བསྡད་ཡོད་པ་ཡིན་ན། ང་ཚོ་ཁག་པོ་ཞེ་དྲག་རེད། གཞི་ནས་པཱ་ལི་བསླབ་དགོས་རེད། གཞི་ནས་ལེགས་སྦྱར་སྐད་བསླབ་ཀྱི་བསྡད་དགོས་རེད། ཁག་པོ་རེད། ཡིན་ན་ཡང་ད་འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་བོད་ཀྱི་ཨ་ནི་གཙོ་བོ་ཨ་ནི་མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་ཐུགས་རྗེ་ཅན། ཨ་ནི་ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་ཁྲི་སྲོང་ལྡེ་བཙན། འོ་ད་དེ་གི་དངོས་གནས་རང་ཞེ་ས་མ་ཞུས་ན་དཔེ་མིག་རྒྱང་རིང་པོའི་ཨ་ནི་དགོངས་པ་བཞེས་བྱས། དེ་ལུགས་ཀྱི་ཐོག་ནས་ཨ་ནི་གང་ལྟར་ཅིག་བཀའ་བསྟན་འགྱུར་བོད་སྐད་ནང་ལ་བསྒྱུར་ཡིན་ནས་བོད་སྐད་རང་གིས་རང་རྐྱ་འཕེར་བྱེད་ཡ་ཅིག་ད་གནང་ཡིན་པ་རེད། དེ་དག་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་བོད་པ་སོ་སོས་མ་བྱས་ན་སྡུག་གྱོང་རེད་མ་གཏོགས། སོ་སོས་འབད་རྩོལ་བྱས་པ་ཡིན་ན་སོ་སོའི་རང་སྐད་ཀྱི་ཐོག་ལ་ཡ་ཟབ་ཅིང་རྒྱ་ཆེ་བའི་ཆོས་ཚུལ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཅིག་ཆ་ཚང་ད་སོ་སོས་ཀློག་ཐུབ་ཡ་དང་སློབ་སྦྱོང་བྱེད་ཐུབ་ཡ་ཅིག་ཆགས་ཐུབ་པ། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་ང་རང་ཚོ་དངོས་གནས་ཅིག་ད་སྤྱིའི་ཆ་ནས་བོད་པའི་ལོ་རྒྱུས་ཀྱི་ནང་ལ་ད་གཉན་འཕྲང་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། རང་རང་སྒེར་སོ་སོའི་ངོས་ནས་ཆ་བཞག་ན་ད་རེས་ལས་དངོས་གནས་ཅིག་ད་གཏན་གྱི་འདུན་མ་འགྲུབ་ཡག་གི་གོ་སྐབས་ད་རེས་ལས་ད་ཡག་མེད་པ་འདྲ་བོ་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་ མདོ་དོན་སྙིང་པོ་ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ག་ཡང་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ཁོ་རང་གི་ཡོན་ཏན་དེ་བཤད་ཡོང་དུས་བརྩེ་བའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་བཤད་ཡོང་གི་རེད་པ། ད་ང་རང་ཚོས་ཆོས་ཉམས་ལེན་བཅོམ་ལྡན་འདས་དེ་འདྲ་ཡིན་པ་ཡིན་ཟེར་ན་བཅོམ་ལྡན་འདས་ཁོ་རང་གིས་བསྟན་ཡག་གི་ཆོས་དེ་གང་ལྟར་ཅིག་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡང་དེ་ཇི་ལྟར་སྒྲུབ་དགོས་པ་དེ་བསྟན་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་གི་དོན་དག་ལ་ཕྱིན་ཅི་མ་ལོག་པའི་ལྟ་བ་ག་འདྲས་སྐྱེ་དགོས་ཀྱི་ཡོད་པ་དེ་གསུངས་ཡོང་གི་ཡོད་རེད། སྙིང་པོ་བསྡུས་ན་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡང་དེ་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡག་དེ་གཉིས་པོ་དེ་ད་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན་ཡག་གི་རྗེས་དྲན་བྱེད་ཡག་དེ་སྐོར་ར་རྒྱབ་པ་དེ་ཡག་པོ་རེད་དེ་ཧ་ལས་ཡག་གི་མི་འདུག་ཐུབ་པའི་མཚན་སྔགས་བགྲང་ཡག་གི་ཚོར་བ་ཅིག་སྔགས་བགྲང་ཡག་གི་དེ་ཡག་པོ་རེད་དེ་ཧ་ལས་ཡག་གི་མི་འདུག་ཕྱག་མཆོད་འབུལ་བྱས་ནས་ཡག་པོ་རེད་དེ་ཧ་ལས་ཡག་གི་ཡོད་མ་རེད། ལྷ་ཡི་རྣལ་འབྱོར་བསྒོམས་ནས་ཡག་པོ་རེད་དེ་ཞག་ཞག་ངོ་སོ་བྱས་ཟེར་མི་འདུག་དེ་ལས་ཉིན་རེ་བཞིན་དུ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་ལ་ཡང་ག་ཚོད་ཐུབ་ཐུབ་བསམ་བློ་བཏང་ཅིག་སེམས་ལ་ཡང་འགུལ་སྐྱོད་ཐེབས་ཡག་རེ་རེ་བྱུང་ན། དངོས་གནས་དྲང་གནས་ཀྱི་སོ་སོའི་མི་ཚེའི་འགྱུར་བ་འགྲོ་བསྡད་ཀྱི་རེད། བསམ་བློའི་འགྱུར་བ་འགྲོ་བསྡད་ཀྱི་རེད། བསམ་བློའི་འགྱུར་བ་ཕྱིན་པའི་རྐྱེན་བྱས་ནས་མི་ཚེའི་འགྱུར་བ་ཡོང་གི་རེད། རང་སྐྱིད་པ། རོགས་བདེ་བ། འཕྲལ་སྐྱིད་པ། ཕུགས་བདེ་བ། ཚེ་རབས་ནས་ཚེ་རབས་བདེ་ནས་བདེ་བ་ལ་འགྲོ་ཐུབ་ཡག་ཅིག་ཡོང་ཡག་ཡིན་པ་རེད། ཞི་བ་ལྷས་གསུངས་པ་ནང་བཞིན་གྱི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་བསྡད་ཡག་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྙིང་སྟོབས་དེ་འདྲ་ཅིག་སླེབས་ཐུབ་ན། སྐྱིད་པའི་སྐྱིད་འགོ་ཚུགས། འོ་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་དེ་རིང་སྟོན་པ་རྗེས་དྲན་བྱེད་ཡག་གི་སྙིང་པོ་འདི་རང་རང་གི་སེམས་ལ་བརྟག་དཔྱད་བྱས། རང་རང་གི་སེམས་ལ་བཟོ་བཅོས་བརྒྱབ། རང་རང་གི་སེམས་འདི་མ་དུལ་བ་དུལ་བར་བྱེད་ཡག་མ་ཞི་བ་ཞི་བར་བྱེད་ཡག་མ་དུལ་བ་དུལ་བར་བྱེད་ཡག་མ་ཞི་བ་ཞི་བར་བྱེད་ཡག་དེ་ག་འདྲ་བྱེད་པ་རེད་ལབ་ན། མ་དུལ་བ་བྱེད་མཁན་དེ་རང་གཅེས་འཛིན་གྱིས་བྱས་ཡོང་གི་ཡོད་རེད། བདག་ཏུ་འཛིན་པའི་བདེན་འཛིན་གྱིས་བྱས་ཡོང་གི་ཡོད་རེད། དེ་སེལ་ཡག་དེ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་དང་། སྟོང་ཉིད་རྟོགས་པའི་ལྟ་བ་གཉིས་པོ་དེ་གིས་བྱས་ཡོད་རེད། ས་དེ་འདྲ་ཡིན་དུས། སེམས་མ་ཞི་བ་ཞི་བར་བྱེད་ཡག་མ་དུལ་བ་དུལ་བར་བྱེད་ཡག་ཟེར་ཡག་གི་ད་སྙིང་པོ་དེ་གང་ལྟར་མ་དུལ་བ་བྱེད་མཁན་དེ་ག་རེ་ཡིན་པ་དང་དེ་དུལ་བར་བྱེད་ཡག་གི་ཐབས་ག་རེ་ཡིན་པ་དེ་ང་ཚོ་ཤེས་པ་བྱས་བྱས་ད་འོ་དེ་ཉམས་ལེན་བྱེད་ཡག་ད་དེ་རེད་ཤག་སྐྱེས་བུ་དམ་པ་རྣམས་ནི་བདག་བརླག་པར་གྱུར་པ་ལ་ཡང་མི་འཛེམ་པར། སྦྱིན་པ་སྦྱིན་པར་བྱེད་ན། བདེ་བར་འདུག་པ་ད་སུ་ཞིག་སྦྱིན་པར་མི་བྱེད། ད་རང་དོན་ལ་མི་ལྟ་བ། གཞན་དོན་འབའ་ཞིག་དགོངས་པ་ཡིན་དུས་ཙང་ནས། ཅིག་གཞན་ལ་གཞན་གྱི་ད་འདོད་པ་སྐོང་ཡག་ལ། ཨེ་ནི་གཞན་གྱི་འདོད་པ་སྐོང་ཡག་གི་ཆེད་དུ་སྦྱིན་པ་སྦྱིན་ཡག་དེ། ཨེ་ནི་སོ་སོ་བདེ་པོ་ཡོད་པའི་ཁ་ཐུག་ལ། ཨེ་ནི་བཟང་པོའི་ཕྱོགས་ལ་ཇ་ཆང་ཟེར་ལབ་པ་ནང་བཞིན་སོ་སོ་སྣང་བ་སྐྱིད་པོ་ཡོད་པའི་ཁ་ཐུག་ལ་ཨེ་ནི་མི་ལ་སྦྱིན་པ་གཏོང་ཡག་སོགས་དེ་འདྲ་ད་ཨ་ཅང་ཅང་དེ། གང་ལྟར་བས་ཕ་རོལ་པོ་ལ་སྦྱིན་པ་དེ་བཏང་ཡིན་ན་རང་ལ་ཨེ་ནི་ཉེན་ཁ་ཡོད་བསྡད་པ་ཅིག་ལུས་སྲོག་ལ་བུ་གའི་ད་ཉེན་ཁ་ཡོད་བསྡད་པ་ཡིན་པ་ཡིན་ན་ཡང་རང་གི་ལུས་སྲོག་ལ་ཉེན་ཁ་ཡོད་པ་དེ་མི་འཛེམ་པར། རང་གི་ལུས་སྲོག་ལ་ཉེན་ཁ་ཡོད་པ་དེ་མི་གཟིགས་པར། གཞན་གྱི་འདོད་པ་སྐོང་ཡག་དེ་ཨེ་ནི་གཙོ་བོ་འཛིན་པ་གནང་གི་ཡོད་རེད་ཟེར་དེ་གསུངས་ཡིན་པ་རེད། སྐྱེས་བུ་དམ་པ་རྣམས་ནི་བདག་བརླག་པར་གྱུར་པ་ལ་ཡང་མི་འཛེམ་པར། སྦྱིན་པ་སྦྱིན་པར་བྱེད་ན། བདེ་བར་འདུག་པ་ད་སུ་ཞིག་སྦྱིན་པར་མི་བྱེད། དེ་ཡང་འདི་སྐད་ཐོས་ཏེ། ནང་བ་སྐྱེས་རབས་ཀྱི་བཅོམ་ལྡན་འདས་ཀྱི་སྐུ་ཚེ་སྔོན་མ་དེ་སྐོར་ལ་ཡ། ཨ་ནི་སེམས་ཅན་བྱས་ནས་ད་ལྟ་གང་ལྟར་ག་ཤོག་རེད་བོད་ཀྱི་སངས་མ་རྒྱས་གོང་གི་མཛད་པ་དེ་ཚོ་གྲས་གསུང་གི་ཡོད་པ་རེད། ད་ལྟ་དེའི་མཛད་པ་གཙོ་བོ་དེ་ད་བྱང་ཆུབ་སེམས་དཔའི་ཨ་ནི་ཉམས་ལེན་མཛད་ཡག་གཙོ་བོ་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ནས་ད་ཕྱིན་དྲུག་གི་ཉམས་ལེན་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སྐྱེས་རབས་ཀྱི་ད་སྙིང་པོ་རུ་དེ་ད་ལྟ་ཨ་ནི་བཅོམ་ལྡན་འདས་ཀྱིས་སློབ་པ་ལམ་གྱི་གནས་སྐབས་ལ་ཡ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་ཨ་ནི་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཡི་དེ་ཇི་ལྟར་སློབ་པའི་ཚུལ་ཨ་ནི་ད་ད་ཅིག་ལོ་རྒྱུས་དེ་ཡི་དེ་མ་ད་གསུང་གི་ཡོད་ས་རེད། ད་དེ་འདྲ་ཡིན་པ་ཡིན་ན་ད་དེ་སྦྱིན་པ་ལ་སློབ་པའི་སྐབས་གསུང་གི་ཡོད་པ་རེད། དེ་ཡང་འདི་སྐད་ཐོས་ཏེ། བཅོམ་ལྡན་འདས་འདི་སྔོན་བྱང་ཆུབ་སེམས་དཔར་གྱུར་པའི་ཚེ། བསྐལ་པ་ཁྱད་པར་ཅན་དུ་ལྡན་པ་ཡོན་ཏན་དང་སྤྲོ་བ་ཕུན་སུམ་ཚོགས་པའི་ནོར་ཕུན་སུམ་ཚོགས་པ་དང་ནི་ལྡན། སྤྱོད་ཚུལ་མི་མཐུན་པ་མེད་པའི་ངང་ཚུལ་ཅན་ཡིན་པས། ད་སྤྱོད་པ་ཞི་ཞིང་དུལ་བ་གསུངས་མེད་ལ་སྤྱོད་ལམ་ཞི་ཞིང་དུལ་བ་ཡིན་ས་རེད། འཇིག་རྟེན་པ་རྣམས་ཀྱིས་བཀུར་སྟི་བྱ་བའི་གནས་སུ་ནི་གྱུར། ད་ང་ཚོ་ད་འཇིག་རྟེན་སྐྱེ་བོ་ཐམས་ཅད་ཀྱིས་བཀུར་བའི་གནས། ཐམས་ཅད་ཀྱིས་ཆ་བཞག་ས་རེད། ཐམས་ཅད་ཀྱིས་ཡིད་ཆེས་བྱེད་ས། དེ་འདྲ་གི་ཐོག་ནས་ཨ་ནི་བཀུར་བའི་ཨ་ནི་གནས་སུ་གྱུར། ཆོ་རིགས་བཙུན་པ་དང་ནི་ལྡན། ཁོ་རང་གི་ད་ག་སོགས་ཀྱི་ རིགས་དང་རུས་དང་ཅིག་ཆོ་འབྲང་ཟེར་བ་ཚོ་གྲས་དེ་ཡག་པོ་ཡོད་བསྡད་པ། རིག་པ་དང་སྒྱུ་རྩལ་གྱི་ཁྱད་པར་རྣམ་པ་དུ་མ་ཁོང་དུ་ཆུད་པའི། ཡང་ཅིག་གི་མི་ཇོ་བཟང་སོགས་འདི་འདྲ་མ་ཡིན་པར་དངོས་གནས་རང་ཅིག་གི་རྣམ་དཔྱོད་ཀྱི་རྩལ་ཕུན་སུམ་ཚོགས་པ་ཡོད་བསྡད་པ། ཡང་ལུས་པའི་ཅིག་ག་ཚོད་རེད་ཁོབ་བསྡད་པའི་སོགས་ཅིག་དབང་པོ་སྐྱོན་ཅན་སོགས་འདི་འདྲ་མ་ཡིན་པར། སྒྱུ་རྩལ་གྱི་ཁྱད་པར་རྣམ་པ་དུ་མ་ཁོང་དུ་ཆུད་པའི། བློ་རབ་ཏུ་དྲི་མ་མེད་པར་གྱུར། ཡོན་ཏན་ཆེ་བས་རྒྱལ་པོས་ནི་བཀུར་སྟི་བྱས། རབ་ཏུ་བྱིན་པའི་ངང་ཚུལ་ཅན་ཡིན་པས། འབྱོར་པ་རྣམས་ནི་འཇིག་རྟེན་པ་རྣམས་ལ་ཐུན་མོང་དུ་སྤྱོད་པའི་ཚོང་དཔོན་ཞིག་ཏུ་གྱུར་ཏོ་ཞེས་གྲགས་སོ། རབ་ཏུ་བྱུང་བ་མ་རེད། རབ་ཏུ་བྱིན་པའི། རབ་ཏུ་བྱིན་པའི་ངང་ཚུལ་ཅན་ཡིན་པས། ག་དུས་ཡིན་ནའི་གང་བྱུང་བ་དེ་གཞན་ལ་ཕ་གི་གཞན་ལ་སྦྱིན། གཞན་དང་བགོ་བཤའ་བྱེད་མཁན། འོ་དེ་འདྲ་ཅིག་གི་ཚོང་དཔོན་ཅིག་ལ་གྱུར། ཚོང་དཔོན་ཅིག་ལ་གྱུར་ཞེས། འོ་ད། དེ་འདྲ་གི་ད་སྐབས་ཅིག་ལོ་རྒྱུས་ནང་གསུང་གི་ཡོད། ཕོངས་པ་རྣམས་ལ་ད་འདི་ཚིག་ལྷུག་བཤད་ནས་ད་ཚིགས་སུ་བཅད་པའི་སྒོ་ནས་དེའི་དོན་བསྡུས་ནས་མར་བསྟན་པ་ལ། ཕོངས་པ་རྣམས་ནི་དགའ་འགྱུར་བས། ཕན་ཚུན་ཀུན་ཏུ་གྲགས་པ་ནི། དེ་མིན་སྦྱིན་ལ་དཔའ་བ་ཞེས། ཕྱོགས་བཅུ་ཀུན་ཏུ་ཁྱབ་པར་འགྱུར། སྦྱིན་ནམ་མི་སྦྱིན་སྙམ་པའི་རྣམ་རྟོག་པ། ཡིད་ལ་སེམས་པ་ཕོངས་པ་རྣམས་ལས་མེད། དེ་ཡི་སྦྱིན་པའི་མཐུ་ཆེན་གྲགས་པར་ཡོད། ཕོངས་པ་རྣམས་ནི་ཡིད་ཆེས་སྤོབས་ཤིང་སློང་། དེ་ནི་བདག་གིས་དེ་ཕྱིར་ནོར་མི་སྦེད། འདྲེན་པ་དག་ནི་ཆགས་པས་ཟིལ་གནོན་མིན། དེ་ནི་ཕོངས་པའི་སྡུག་བསྔལ་བཟོད་མི་ནུས། དེ་བས་མེད་ཅེས་སྨྲ་བ་འབད་པར་འགྱུར། ག་དུས་ཡིན་ནའི་ད་སློང་བ་པོ་ལ་ཡང་མེད་ཟེར་ནས་ནམ་ཡང་མི་གསུང་། མེད་ཟེར་བའི་ཚིག་འདི་བས་འབད་པ་ནང་བཞིན་བྱས་ནས། ཨ་ནི་ག་དུས་ཡིན་ནའི་ད་སྦྱིན་པ་གཏོང་ཡག་འདི་ཡག་པའི་ག་སོགས་ཀྱི་སྦྱིན་པ་གཏོང་བ་ལ་ཐུགས་ལ་འཇགས་པ་འདི་ཡིན་པ། དེ་ནས་རེ་ཞིག་ཅིག་སེམས་དཔའ་ཆེན་པོ་དེ་ཟས་ཀྱི་དུས་ལ་བབ་པའི་ཚེ་ཁྲུས་བྱས། བྱུག་སྤོས་ཀྱིས་བྱུགས་པ་དང་། གཡོ་མཁན་མཁས་པས་གཡོས་པའི་བཟའ་བ་དང་བཅའ་བ། བསུང་དང་དྲི་བསུང་དྲི་མ་ཞིམ་ཟེར་བ་བསུང་དང་རོ་དང་། འཇམ་པ་ལ་སོགས་པའི་ཡོན་ཏན་དང་ལྡན་པ་རྣམ་པ་སྣ་ཚོགས་བཤམས་པ་དང་། རང་སངས་རྒྱས་ཉོན་མོངས་པའི་བུད་ཤིང་ཐམས་ཅད་བསྲེགས་པ་དང་། འོ་དེ་ཤེས་བྱའི་བུད་ཤིང་མ་ལུས་བསྲེགས་པས་ནི་གསུངས་པ་དེ་བཞིན་བྱས་ནས་དེ་འདྲ་འདྲ་བའི་ད་ག་ལ་ཉོན་མོངས་པ་སྤངས་པའི་ད་དགྲ་བཅོམ་པ་གསུངས་ཡོད་པ། རང་སངས་རྒྱས་ཉོན་མོངས་པའི་བུད་ཤིང་ཐམས་ཅད་བསྲེགས་པ། དེའི་བསོད་ནམས་ཀྱི་ཚོགས་རྣམ་པར་འཕེལ་བར་འདོད་པ་ཞིག་དེའི་ཁྱིམ་དུ་བསོད་ནམས་ཀྱི་ཕྱིར་འོངས་སོ། འོངས་ནས་ཀྱང་སྒོ་ཁང་ན་སྡོད་ཅིང་འདུག་གོ། དོགས་མེད་མི་གཡོ་བརྟན་ཞིང་ཞི་བ་ཡི། མིག་གིས་ས་ལ་བསྙེན་ཞིང་གང་དུ་ལྟ། རབ་ཏུ་ཞི་བར་གྱུར་ཅིང་དེ་ན་སྡོད། དེ་ལ་པདྨའི་མཆོག་ནི་ལྷུང་བཟེད་ཐོགས། ལག་ན་ལྷུང་བཟེད་ཐོགས་བསྡད་པ་ཞིག་རང་རྒྱལ་དགྲ་བཅོམ་པ་ཞིག་ཕེབས་ཡོད་པས། དེ་ནས་བདུད་སྡིག་ཏོ་ཅན། བྱང་ཆུབ་སེམས་དཔའི་སྦྱིན་པ་ཕུན་སུམ་ཚོགས་པ་དེ་མི་བཟོད་པས། དེ་ལ་གེགས་བྱ་བའི་ཕྱིར་བཙུན་པ་དེ་དང་། བར་སྒོ་གཉིས་ཀྱི་བར་དུ་སེམས་ཅན་དམྱལ་བའི་ནང་ན་མེ་ཆེན་པོ་འབར་བ་མ་རེད། སེམས་ཅན་དམྱལ་བའི་ད་ག་སོགས་གནས་ནང་ན་མེ་ཆེན་པོ་འབར་བ། ཟབས་སུ་མི་འབྲིང་དུ་མ་ཡོད་པ་རབ་ཏུ་ཟབ་གཏུམ་རིང་པོ་ཅིག་མཐོང་ན་རབ་ཏུ་འཇིགས་པ་འཇིགས་སུ་རུང་བའི་སྒྲ་གྲགས་པ། སྐྱེ་བོ་མང་པོ་རྣམ་པར་གཡོ་བས་གང་བ་ཞིག་མངོན་པར་སྤྲུལ་ཏོ། དེ་ནས་བྱང་ཆུབ་སེམས་དཔའ་རང་སངས་རྒྱས་བསོད་སྙོམས་ལ་གཤེགས་པ་མཐོང་ནས། ཆུང་མ་ལ་བདག་ཉིད་ཀྱིས་འཕགས་པ་ལ་བསོད་སྙོམས་ཕུལ་ཞིག་ཅེས་སྨྲས་སོ། དེས་དེ་ལྟར་མཉན་ཏེ་དེ་བཞིན་བགྱིའོ་ཞེས་སྨྲས་ནས། བཟའ་བ་དང་བཅའ་བ་བཟང་པོ་ཁྱེར་ནས་སོང་སོང་བ་ལས། སེམས་ཅན་དམྱལ་བ་མཐོང་བ་དང་འཇིགས་ཤིང་སྐྲག་པས་མིག་རིག་རིག་ཏུ་གྱུར་ཏེ། སྒོ་དྲུང་ནས་སླར་ལོག་པ་དང་འདི་ཅི་ཉེས་ཞེས་ཁྱིམ་ཐབ་ཀྱིས་དྲིས་སོ། དེ་བཏབ་པས་སྐད་འགགས་ནས། བཏབ་ཅིང་རིང་བ་ཟེར་ད་འཚབ་པའི་བཟོ་ཅིག་དེ་ལ་རྨ་ཡང་རྡེའུ་མ་ནུས་ཏེ། དཔེ་ཤུགས་ཆེན་པོ་རུ་བྱས་ནས་བཤད་པ་རེད་སོང་མིན་འགྲོ། དཔེ་ད་འཚབ་ནས་དངངས་སྐྲག་འཇིགས་སྣང་དེ་འདྲ་གི་ཐོག་ནས་ཨེ་ནི་ཤུགས་པོ་རུ་ཅིག་བཤད་པ་ཟིག་མིན་འགྲོ། དེ་ལ་རྨ་ཡང་རྡེའུ་མ་ནུས་ཏེ་སྨྲས་སོ། དེ་ནས་བྱང་ཆུབ་སེམས་དཔས་བསམས་པ། ཨེ་མའོ་འཕགས་པ་འདི་བདག་གི་ཁྱིམ་ནས་བསོད་སྙོམས་མ་བཞེས་པར་སླར་བཞུད་ན་ག་ལ་རུང་སྙམ་ནས་དེས་སྨྲས་པ་མ་ཉན་པར་རིང་རིང་ལྟར་བཟའ་བ་དང་བཅའ་བ་བཟང་པོ། བདག་ཉིད་ཀྱིས་ཁྱེར་ཏེ་མཐུ་ཆེན་པོ་དེ་ལ་བསོད་སྙོམས་དབུལ་བའི་ཕྱིར་སྒོ་ཁང་གི་དྲུང་དུ་ཕྱིན་པ་དང་བར་དེར་སེམས་ཅན་དམྱལ་བ་ཆེན་པོ་རབ་ཏུ་འཇིགས་པ་དེ་མཐོང་བར་གྱུར་ཏོ། དེ་ནས་འདི་ཅི་ཞིག་ཡིན་སྙམ་དུ་རྣམ་པར་རྟོག་པ་སྐྱེས་པ་དང་། ད་རྟོག་དཔྱོད་ཞུ་རྒྱུ་དེ་ཡིན་པ་རེད། བདུད་སྡིག་ཅན་ཁང་པའི་ངོས་ཀྱི་རྩིག་པའི་ནང་ནས་བྱུང་སྟེ། ལྷ་ཡི་ལུས་ཡ་མཚན་ཆེ་བ་མངོན་སུམ་དུ་བསྟན་ནས་བར་སྣང་ལ་གནས་ཏེ། ཕན་པར་འདོད་པ་བཞིན་དུ་གསལ་བར་སྨྲས་པ། ཀྱེ། ཁྱིམ་བདག་སེམས་ཅན་དམྱལ་བ་ཆེན་པོ་འདི་ནི་འབོད་སྒྲོགས་ཞེས་བྱ་བ་ཡིན་ནོ། ཕོངས་པས་བསྔགས་པའི་ཚིག་གིས་བསླུས་ནས་ནི། སྦྱིན་ལ་ཞུགས་པས་གང་གི་ནོར་ཆུད་ཟོས། དེ་དག་ལོ་ནི་སྟོང་ཕྲག་དུ་མ་ཡང་། འདི་ན་གནས་འགྱུར་དབྱུང་བར་ཤིན་ཏུ་དཀའ། ད་དེ་བདུད་སྡིག་ཏོ་ཅན་གྱིས་ཨ་ནི་ལུས་མཛེས་པོ་ཅིག་ལ་ཡང་བརྟེན་ནས་ཨ་ནི་དགྲ་བཅོམ་པ་ མར་འདི་ཡང་ད་དགྲ་བཅོམ་པ་ལ་ཡང་བསོད་སྙོམས་ཕུལ་ག་ཕེབས་མཁན་གྱི་ད་བཅོམ་ལྡན་འདས་ཀྱི་ད་སྐུ་སྐྱེ་སྔོན་མ་ད་ཚོང་དཔོན་དེ་ལ་ཡ་ཨོ་ད་དེ་སྙན་གང་ཨ་ནི་འབོད་སྒྲོགས་ཟེར་ཡ་དེ་རེད། ཨ་ནི་ཕོངས་པའི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་ཚོ་ལ་ཡང་སྦྱིན་པ་བྱིན་ན་ཡག་པོ་རེད་ཟེར་བསྡད་ཡག་གི་ཚིག་དེ་གིས་བསླུས་ནས། ཨ་ནི་ཅིག་སོ་སོས་དཀའ་ལས་བརྒྱབ་ནས་བསགས་བཞག་པའི་རྒྱུ་ནོར་ལོངས་སྤྱོད་དེ་ཨ་ནི་མི་ལ་སྦྱིན་པ་བཏང་ནས་འཕྲོ་བརླག་གཏོང་ཡས་དེ་ཚོའི་གྲས་དེ་ཨ་ནི་དམྱལ་བ་དེ་སྐྱེ་གི་རེད་ཟེར་ལབ་ཡིན་པ་རེད། ནོར་ནི་འཁོར་གསུམ་ཁྱད་པར་རྒྱུ་ཡིན་ཏེ། དེ་མེད་བྱས་ན་སུ་ཡིས་ཆོས་མ་ལགས། ནོར་ཟེར་ཡ་དེ་མངོན་མཐོའི་ཕུན་ཚོགས་ཡིན་པ་རེད། མངོན་མཐོའི་ཕུན་ཚོགས་དེ་ཨ་ནི་དོན་མེད་ལ་ཡ་ཨ་ནི་ཕར་ཆུད་ཟོས་བཏང་པ་ཡིན་ན་ཨ་ནི་རེ་ད་ཅིག་མངོན་མཐོའི་ཕུན་ཚོགས་དེ་བརླག་པར་བྱེད་པ་ནང་བཞིན་རེད་ཟེར། ད་དེ་མེད་བྱས་ན་སུ་ཡིས་ཆོས་མ་ལགས། ནོར་ཆུད་གསན་པས་ཆོས་ནི་བརླག་གྱུར་ན། ཅི་ཕྱིར་སེམས་ཅན་དམྱལ་བར་གནས་མི་འགྱུར། སྦྱིན་པའི་ཕྱིར་ནི་ཆོས་ཀྱི་རྩར་གྱུར་པའི། ནོར་ནི་ཁྱོད་ཀྱིས་ཆུད་གསན་སྡིག་བྱས་པས། དམྱལ་བའི་གཤེད་པོ་མི་བཟད་འབར་བའི་ལྕེ། དེ་ཕྱིར་ཁྱོད་ནི་ཟ་བར་འདིར་འོངས་སོ། ད་ཁྱོད་རང་སྦྱིན་པ་བཏང་ག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཁྱོད་རང་གི་སྦྱིན་པ་ལྡོག་ཡག་གི་དོན་དག་ལ་ཡ་ད། ག་ཚོད་རེད། ངས་ནི་ཁྱོད་རང་ལ་བས་འདི་ད་སྤྲད་ཀྱི་ཡོད། ཁྱོད་རང་སྦྱིན་པ་བཏང་འདི་བྱས་པ་ཡིན་ན་ནི་ངན་སོང་དེ་ལྷུང་གི་རེད་བྱས་ཡིན་པ་རེད། དེ་བས་ནོར་ནི་སྦྱིན་ལས་ལྡོག་ན་ལེགས། འོན་ཀྱང་འཕྲལ་དུ་ལྷུང་བར་ཁྱོད་མི་འགྱུར། སྙིང་རྗེར་ངུ་ཞིང་རེ་དོགས་བྱེད་པ་ནི། གཏོང་བར་འདོད་པས་ལྷན་ཅིག་ཁྱོད་མ་འགྲོ། སྦྱིན་པ་ཚུལ་བཞིན་མི་ཤེས་ལེན་པ་པོའི། སྐྱེ་བོ་ཉིད་ནི་ལྷ་ཡུལ་འགྲོ་བར་འདོད། དེ་བས་མཐོ་རིས་ལམ་འདིར་བཏང་ནས་ནི། སྦྱིན་ལ་བརྩོན་ལ་གནས་པར་མི་བྱའོ། ད་སྦྱིན་པ་བཏང་ཤོག་སྦྱིན་པ་གཏོང་ཡག་གི་ཉམས་ལེན་འདི་ཕར་བཤོལ་ནས། ད་རང་གི་བསགས་པའི་རྒྱུ་ནོར་འདི་རང་གིས་ལོངས་སྤྱད་ན་ཡག་གི་རེད་ཟེར་ཡིན་པ་རེད། དེ་ནས་བྱང་ཆུབ་སེམས་དཔའི་བསམ་པ། འདི་སྐད་ཟེར་བའི་བདག་ཉིད་ངན་པ་འདི་ནི། བདག་སྦྱིན་པ་བྱེད་པ་དེ་ལ་ངེས་པར་གེགས་བྱེད་པ་ཡིན་ནོ་སྙམ་ནས་བདག་གི་སྙིང་སྟོབས་ཀྱིས་ཁར་བོར་ཏེ་བརྟན་པར་བྱས་ནས། ད་དུང་བྱང་ཆུབ་སེམས་དཔའ་ག་ཚོད་རེད་པའི་སྙིང་སྟོབས་ལྷག་པར་སྐྱེས་ནས། ཚིག་འཇམ་པོས། ཟེར་ད་སྙིང་སྟོབས་སྐྱེས་ནས་སོ་སོས་ནི་དགེ་བ་སྒྲུབ་ཡག་སྦྱིན་པ་གཏོང་ཡག་དེ་ལ་ཡ་འགྱུར་བ་མི་གཏོང་བ་སེམས་ཐག་བཅད་ནས་མུ་མཐུད་ནས་ད་དེའི་ཐོག་ལ་ཨུ་ཚུགས་རྒྱག་ཡག་དང་། དེ་དང་ཆབས་ཅིག་ཡང་སྦྱིན་པ་མ་གཏོང་ཟེར་མཁན་དེ་ལ་ཡ་ད་ཡང་ཅིག་ཁྲོ་སེམས་ཀྱི་བཟོ་འདྲ་བས་དེ་ག་ཚོད་ཚིག་ངན་པ་དེ་འདྲ་མ་གསུང་བ། ཡང་ཚིག་འཇམ་པོས་ཞི་ཞིང་དུལ་བ་སྙིང་རྗེ་བའི་བསམ་པས་ཀུན་ནས་བསླངས་ཏེ། ཚིག་འཇམ་པོས་དེ་ལ་རྒྱུན་མི་འཆད་པར་འདི་སྐད་ཅེས་སྨྲས་པར་ངེས་སོ། བདག་ཅག་འདྲ་ལ་ཕན་པར་དགོངས་ནས་ནི། ཁྱོད་ཀྱིས་ལྷག་པའི་ལམ་འདི་རྣམ་བསྟན་པ། གཞན་ལ་ཕན་འདོགས་མཁས་པའི་སྤྱོད་པ་ཅན། ལྷ་རྣམས་ཀྱིས་ནི་དེ་ལྟར་བགྱི་བའི་རིགས། ཉེས་པ་བྱུང་ནས་སྔོན་ནམ་འོག་ཏུ་ཡང་། ཞི་བའི་ལམ་དུ་མཆི་བར་རབ་ཏུ་རིགས། ནད་ལ་ཆོ་ག་སྤྱད་པར་ནོངས་པ་ཡི། ཚབས་ཆེན་གྱུར་ལ་དཔྱད་ཀྱིས་སྨན་མི་ཐོགས། སྦྱིན་ལ་ཞུགས་པ་བདག་གི་སྡུག་བསྔལ་འདི། དཔྱད་ཀྱིས་སྨོན་པར་རབ་ཏུ་མི་འགྱུར་དོགས། ཁྱོད་ཀྱིས་ཕན་པར་བསྟན་པའང་མི་ཉན་པར། བདག་གི་སེམས་ནི་སྦྱིན་ལས་སླར་མི་ལྡོག། སྦྱིན་ལས་སྡིག་པར་འགྱུར་ཞེས་གང་སྨྲས་ཤིང་། ནོར་ཡང་ཆོས་ཀྱི་རྒྱུ་ཡིན་ཞེས་བགྱི་བ། སྦྱིན་པ་མ་གཏོགས་ཆོས་རྣམས་གཞན་ཡོང་བའམ། གཞན་ཡོད་པའམ། དེ་ནི་སྟེར་བས་ཆོས་ཀྱི་རྒྱུར་འགྱུར་བའམ། འོན་ཏེ་རྐུན་པོས་ངོ་ཐོས་འཕྲོག་འགྱུར་གཏམ། བར་ད། འོང་ཡིན་ན་འོས་ཡིན་ན་འོང་། འོང་བས་ཁྱེར་ཏེ་མིན། འོས་པས་ཁྱེར་ཏེ་ན། མི་སྣང་གྱུར་པའམ། མེ་ཡིས་ཚིག་ན་བསོད་ནམས་ཐོབ་འགྱུར་བ། མི་ཡི་ལུས་ནི་རྟོགས་པར་མི་ནུས་སོ། ནོར་སྦྱིན་པས་ནི་དམྱལ་བར་འགྲོ་བ་དང་། ལེན་པར་ལྷ་ཡུལ་འགྲོ་ཞེས་བྱ་བ་ཡང་། ཁྱོད་ཀྱིས་སྦྱིན་ལས་ལྡོག་པར་བྱས་མི་འགྱུར། དེ་ཡིས་བདག་ནི་སྦྱིན་ལ་བརྩོན་པར་འགྱུར། ཁྱོད་ཀྱི་ཚིག་འདི་གཞན་དུ་མ་གྱུར་ཅིག། བདག་ལ་སློང་བ་དེ་དག་མཐོ་རིས་དེང་། འཇིག་རྟེན་ཕན་ཕྱིར་བདག་ནི་སྦྱིན་པར་བགྱི། བདག་གི་བདེ་བ་སྒྲུབ་ཕྱིར་འདི་མི་སྦྱིན། ད་གང་ལྟར་ཁྱོད་རང་གིས་ང་ལ་ཡང་ནི་སྦྱིན་པ་གཏོང་ཡག་ལྡོག་ཐབས་བྱེད་ཀྱི་ཡོད་དེ། ངས་ནི་སྦྱིན་པ་གཏོང་ཡག་ནི་ནམ་ཡང་བཞག་གི་མེད་ཟེར་ནས་ཚིག་ཐག་ཆོད་པ་ཞིག་གསུངས་ཡིན་པ་རེད། དེ་ནས་ཡང་བདུད་སྡིག་ཅན་ཕན་པར་འདོད་པ་བཞིན། བསྟན་པར་བྱ་བའི་ལག་པ་བརྐྱངས་ཏེ་བྱང་ཆུབ་སེམས་དཔའ་ལ་སྨྲས་པ། འདི་ནི་ང་ཡི་ཕན་པའམ་རྫུན་སྨྲས་པ། ལེགས་པར་རྟོགས་ལ་གང་དུ་དགའ་བར་སོང་། དེ་དང་ལྡན་ན་གུས་བཅས་དྲན་པར་གྱིས། ཡང་ན་འགྱོད་བཞིན་ང་ནི་དྲན་པར་བྱོས། ད་ངས་ཁྱོད་རང་ལ་ཡ་དངོས་གནས་ཅིག་ད་ཕན་པའི་བཟང་པོའི་བསླབ་བྱ་བྱས་པ་ཡིན། ཁྱོད་རང་མ་ཉན་ན་ད་གཞུག་གུ་ཨེ་ནི་སྡུག་བསྔལ་མཐོང་ན་ད་འགྱོད་པ་མ་བྱེད་ཟེར་བཤད་ཡོད་པ་འདྲ། བྱང་ཆུབ་སེམས་དཔའི་གྲོགས་པོ་ཁྱོད། བཟོད་པར་མཛོད་ཅིག་ཅེས་སྨྲས་ནས། ཕོངས་པ་རྣམས་ཀྱིས་བག་ཕབ་སྤོབས་ཏེ་བླངས་པ་ལ། སྦྱིན་པའི་དུས་སུ་བརྙས་ཏེ་མ་བྱིན་དགའ་བ་བས། མི་བཟད་མེ་ཆེན་འབར་བའི་སེམས་ཅན་དམྱལ་བ་དེར། མེ་ཆེན་འབར་བས་ཕོག་ནས་སྤྱི་གཙུག་ལྷུང་ཡང་རུང་ཟེར་ནས། ད་ཉན་རང་སྐབས་འདིར་ཨེ་ནི་རང་རྒྱལ་དགྲ་བཅོམ་པ་བསོད་སྙོམས་སློང་བར་ཕེབས་ནས་ཡོད་པ་ཡིན་དུས། དེའི་ཐུགས་བཞེད་མ་བསྐང་བར་ཨེ་ནི་ག་སོ་བ་ལྡོག་པ་ལས་ང་དེ་ཨེ་ནི་དེའི་ཐུགས་བཞེད་བསྐང་ཡག་གི་ཆེད་དུ་སྦྱིན་པ་ལ་ཕར་བསླབས་ནས་ཨེ་ནི་ཕར་དམྱལ་བའི་མེ་ལ་ལྷུང་གི་ཡོད་ན་ཡང་ང་འགྱོད་པ་ཁྱོན་ནས་མེད་གསུངས་ཡིན་པ་རེད། དེ་སྐད་ཅེས་སྨྲས་ནས་བྱང་ཆུབ་སེམས་དཔའ་བདག་གིས་སྐལ་བའི་མཐུ་ལ་བརྟེན་ནས་སྦྱིན་པ་ལ་ཉེས་དམིགས་མེད་པར་ཡང་ཤེས་ཏེ། བུད་མེད་དང་གཡོག་འཁོར་འགྲོར་མི་བདེ་བར་འཐེན་པ་རྣམས་བོར་ནས། བློ་ལ་ཚམ་ཚོམ་མེད་ཅིང་སྦྱིན་པར་བྱེད་པ་འདོད་པ་སྐྱེས་ཏེ་དམྱལ་བའི་ནང་ལ་ཕར་སོང་། དེ་ནས་དེ་ཡི་བསོད་ནམས་མཐུ་ཡིས་དེར། འདམ་རྫབ་མེད་པར་འདམ་ལས་སྐྱེས་པ་བྱུང་། ཟེ་འབྲུ་དཀར་པོ་སོ་ཡི་ཕྲེང་བ་དག། རྡུལ་ལ་འཕྱར་བ་བཞིན་དུ་འགོད་པར་གྱུར། ད་སྙན་ངག་ཚིག་གསུང་གི། དེ་ནས་བྱང་ཆུབ་སེམས་དཔའ་དག་གི་བསོད་ནམས་ཁྱད་པར་ཅན་ལས་བྱུང་བ་པདྨའི་སྟེང་ལ་སོང་སྟེ། ད་དམྱལ་ཁམས་མེ་ལྕེ་འབར་ཏེ་ངས་དེ་ལ་ཡ། ཨེ་ནི་ཁོང་གི་པའི་བསོད་ནམས་ཀྱི་མཐུ་ལ་བདེན་པའི་མཐུ་ལ་བརྟེན་ནས་ཨེ་ནི་མེ་ཏོག་ཡར་སྐྱེས་ནས་ཨེ་ནི་པའི་ཟེ་འབྲུ་པའི་ཚར་དུ་དངར་བ་འདྲ་བོ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཕར་ཞབས་ག་ཚོད་རེད་གམ་ཞབས་གུང་བསྐྱོན་བྱས་ཨེ་ནི་ཕར་བགྲོད་ཐུབ་པ་བྱུང་བ་ཡིན་པས། རང་སངས་རྒྱས་ཀྱི་དྲུང་དུ་ཕྱིན་ནས། སེམས་རབ་ཏུ་དགའ་ཞིང་དང་བས་དེ་ལ་བསོད་སྙོམས་ཕུལ་ལོ། དེ་ཡི་ཡིད་ནི་རབ་ཏུ་དང་བྱའི་ཕྱིར། དེ་ནས་དགེ་སློང་དེ་ནི་མཁའ་ལ་ལྡིང་། ད་རང་རྒྱལ་དགྲ་བཅོམ་པ་དེ་ཨེ་ནི་བསོད་སྙོམས་ག་ཚོད་བཞེས། ཨེ་ནི་བས་ག་ཚོད་ད་དུང་བས་རྗེས་སུ་ཡི་རང་དང་ཨེ་ནི་བསྔོ་བ་དང་དེ་འདྲ་ཡོང་ཡག་གི་ཆེད་དུ་ཨེ་ནི་ཆོ་འཕྲུལ། རྫུ་འཕྲུལ་གྱི་ཆོ་འཕྲུལ་དེ་ཚོ་མཛད་པ་ཡིན་པ། དེ་ནས་དགེ་སློང་དེ་ནི་མཁའ་ལ་ལྡིང་། དེ་ནི་དེ་ན་ཆར་འབེབས་འབར་བ་ཆེ། གློག་དང་བཅས་པའི་སྤྲིན་གྱིས་དཔལ་བཞིན་མཛེས། བདུད་ནི་ཡིད་ལ་བསམ་པ་མ་གྲུབ་ནས། ཡི་ཆད་ནས་ནི་མདངས་ཀྱང་ཉམས་པར་འགྱུར། དེ་ལ་ཕྱོགས་ནས་བལྟ་ཡང་མ་ནུས་པར། དམྱལ་དང་བཅས་པ་དེ་ནས་མི་སྣང་འགྱུར། འདི་ཅིའི་ཕྱིར་བཤད་ཅེ་ན། དེ་ལྟར་སྐྱེས་བུ་དམ་པ་རྣམས་བདག་བརླག་པར་འགྱུར་བ་ལ་ཡང་མི་འཛེམ་པར་སྦྱིན་པ་བྱས་ན། བདེ་བར་འདུག་པ་དག་སུ་ཞིག་སྦྱིན་པར་མི་བྱེད། དེ་བས་ན་སྙིང་སྟོབས་ཅན་ནི། སྡིག་ཀྱང་མི་རིགས་པར་བྱེད་དུ་གཞུག་མི་ནུས་སོ་ཞེས་ཀྱང་ཤེས་པར་བྱའོ། ཚོང་དཔོན་དུ་སྐྱེས་པའི་རབས་ཏེ་བཞི་པའོ། ད་དེ་རིང་སྐྱེས་རབས་ཀྱི་བདག་གི་སྒྲིབ་བྱེད། ད་དེ་ནས་ཁ་སང་ཡང་ང་ཚོ་ཁ་ཤས་ཤིག་གིས་དེ་རེད་བ། ད་ང་དེ་བསྙེན་རྫོགས་བསྒྲུབས་ནས་ད་ལོ་50་ཐམ་ཕྱིན་པའི་གོ་ད་དེར་དུས་དྲན་ཞིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་སྟབས་བསྟུན་བྱས་ནས་འདུལ་བའི་སྐོར་ལ་ཅིག་ཆོས་འབྲེལ་བྱུང་ན། ད་དེ་ང་ཚོ་རྗེ་རིན་པོ་ཆེའི་གསུང་འདུལ་བ་རྒྱ་མཚོའི་སྙིང་པོ་དེའི་བཤད་ལུང་རྒྱུན་ཡོད་རེད། ད་དེ་མ་ད་བཤད་ལུང་གོ་ཆོད་ཙམ་ཞིག་མར་ཐོབ་ཙམ་ཞུ་གི་ཡིན་ད། འདུལ་བ་རྒྱ་མཚོའི་སྙིང་པོའི་བཤད་ལུང་ངས་ཞུ་ས་དེ་གླིང་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་རེད། རྒྱ་གར་ལས་ཞུས་པ་ཡིན། ཟེར་བ་ད་དེ་རིང་ང་བསྙེན་རྫོགས་བསྒྲུབས་ནས་ད་ལོ་རེ་ལོ་50་ཙམ་ཕྱིན་པ་ཡིན་པ་རེད། སྤྱི་ལོ་1954་ལ་ཡང་བསྙེན་རྫོགས་བསྒྲུབས་པ་རེད། ད་དེ་ནས་ཨ་ད་བར་དུ་ལོ་ད་ལོ་50། བྱས་ཙང་ཡག་སེ་ཕྱིན་འདུག་གས། བསྙེན་རྫོགས་སྒྲུབ་དུས་ང་རང་ལོ་ཕལ་ཆེར་19་ཡིན་འདྲ། སྔས་ཤུལ་བསྣན་པའི་ལོ་20། བྱས་ཙང་ད་བསྙེན་རྫོགས་ལོ་20་ལོན་ནས་མ་གཏོགས་སྒྲུབ་ཆོག་གི་ཡོད་མ་རེད། ནམ་རྒྱུན་ཕྱག་སྲོལ་ལ་ཡ། བསྙེན་ཟླ་ད་བརྒྱད་དགུ་ཞིག་བྱས། ཟླ་དགུ་ངོ་10་ཟེར་ཤེས་པ་ཟེར་ད་ཟླ་བ་བརྒྱད་དགུ་ཞིག་བྱས། དེ་ནས་ནི་ཅིག་ག་རེ་ད་ལོ་ག་རེ་ད་ལོ་གནང་ཆ་ཅིག་ལ་ཡ་ནི་བཤོལ་ཟླ་ཡོང་གི་ཡོད་རེད་པ། བྱས་ཙང་བ་དེའི་བར་མནན་ཡོང་དུས་ཙ་ནས་ཨེ་ནི་ལོ་20་ཕལ་ཆེར་ད་ལོན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཕྱི་ལོ་1954་ལོ་ལ་ཡ་བསྙེན་རྫོགས་གྲུབ་པ་རེད། གླིང་རིན་པོ་ཆེ། ད་དངོས་གནས་བཀའ་དྲིན་གསུམ་གྱི་རྩ་བའི་བླ་མ་ཡིན། རིན་པོ་ཆེའི་དྲུང་ནས་རིན་པོ་ཆེ་ཡིས་ཨེ་ནི་མཁན་སློབ་གྲྭ་དབང་མཛད། དེ་རྗེས་ཁྲི་བྱང་རིན་པོ་ཆེས་གསང་སྟོན་སློབ་དཔོན་མཛད། གཞན་དག་དེ་དུས་ཁྲི་རིན་པོ་ཆེ་ཕལ་ཆེར་ཀུན་དགའ་ལགས་ཕལ་ཆེར་ཡོང་ཡོད། ཕལ་ཆེར་ཡོང་ཡོད། མཚན་ཞབས་ཁོ་རང་ཚོ་བྱས། དེ་དེ་ལས་འབྲས་རེད། འདུག་ཟེར་ནས་དངོས་གནས་སྐལ་བ་བཟང་པོ་བྱུང་བ་རེད་ད། ད་དེ་ནས་དུས་ད་ལྟ་བར་དུ་ད་དུས་ནམ་གྱི་ཚེ་ཡང་ང་དགེ་སློང་ཡིན་བསམ་པ་རེད་དེ་རྨི་ལམ་ཚུན་ཆད་ལ་ཡོང་གི་ཡོད། བྱས་ཙང་ང་དགེ་སློང་ཡིན་བསམ་པ་དེ་སྤོབས་པ་རོགས་ཟེར་ཡག་རེད། གཞན་ང་ལ་ཡོན་ཏན་གང་ཡོད་མ་རེད། ལས་རིགས་ཤིག་རེད། བྱས་བྱས་ད་ངས་ཨ་ནི་རྒྱ་གར་ཚུར་སླེབས་ནས་ཕལ་ཆེར་བསྙེན་རྫོགས་བསྒྲུབས་ནས་ལོ་54། 55 56 57 58 59། ཨ་ནི་60་ནང་དུ་བ་ནས་ཨ་ནི་ཕལ་ཆེར་བྱས་པ་ནི་བྱས་པ་ཉིད་ཡིན་ནོ་ཟེར་ནས། ད་བསྙེན་པར་རྫོགས་ནས་ལོ་10་ལོན་དགོས་ཀྱི་ཡོད་རེད། མི་ལ་ཕར་བསྙེན་རྫོགས་སྦྱིན་པ་ནས་ད་སྔོན་ལ་ལོ་6་ཕྱིན་པ་ཡིན་ན་ཨ་ནི་ལོ་ཕལ་ཆེར་ད་མང་ང་དེ་ལ་ཕྱིན་པ་ཡིན་དུས་ཙང་ནས་ཨ་ནི་ཆོག་པ་ཅིག་ནམ་རྒྱུན་ཕྱག་ལེན་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ངས་དེ་རྒྱ་གར་སླེབས་ནས་ཨ་ནི་བསྙེན་རྫོགས་ད་མང་པོ་བསྒྲུབས་ཡོད་རེད། ག་ཚོད་ཅིག་བསྒྲུབས་ཡོད་རེད། ཕལ་ཆེར་ཁྲི་བརྒལ་ལ་ཕལ་ཆེར་བསྒྲུབས་ཡོད་ཀྱི་རེད། ངས་གྲངས་ཀ་ད་ལྟ་ཤེས་ཀྱི་མི་འདུག་དོ་སྣང་ཟེར་མཁན་མ་བྱས། གང་ལྟར་ཕལ་ཆེར་སྟོང་ཕྲག་10་ལྷག་གཏན་ནས་བསྒྲུབས་ཡོད་རེད། བསྙེན་རྫོགས་ཕལ་ཆེར་ཁྲི་བརྒལ་ལ་བསྒྲུབས་ཡོད་རེད་ལ། པའི་གྲྭ་ལོག་ཡང་ཕལ་ཆེར་སྟོང་ཕྲག་ཁ་ཤས་ཤིག་བསྒྲུབས་མེད་འགྲོ་ཅིག་བྱས་ན། བྱས་ཙང་ཁོ་རྒྱུ་རྐྱེན་གྱི་རྒྱུ་དང་རྐྱེན་ཟེར་ཡ་ཅིག་ཁོ་ཡིན་པ་ཡིན་དུས་ཙང་ནས། བསྙེན་རྫོགས་རབ་བྱུང་མ་བསྒྲུབས་ན་གྲྭ་པ་ལོག་ཡ་ཡོད་མ་རེད་བ། བྱས་ཙང་ཀ་ངས་བསྙེན་རྫོགས་སྒྲུབ་ཤེས་པ་ཞིག་གྲྭ་པ་ལོག་དུས་ཙང་ནས་གྲྭ་པ་ལོག་ཡ་དེ་ངས་བཟོས་པ་བསམ་གྱི་རེད། བྱས་ཙང་ཀ་བསྙེན་རྫོགས་སྒྲུབ་ཤེས་པ་དེ་ཁྲི་ཕྲག་བརྒལ་ཙམ། གྲྭ་ལོག་བཟོ་ཡག་གི་སྟོང་ཕྲག་གཅིག་ཕལ་ཆེར་ཡོད་འགྲོ། རྒན་ལ་མགོ་བླ་མ་ནས་མགོ་བླ་མ་ཁ་ཤས་ཅིག་ཡོད་རེད། དེ་ནས་མར་སོང་བ་ཅིག་གིས་ཨེ་ནི་སྦར་ཁོག་ཆེ་དོན་ཅིག་གིས་ད་ག་རེ་ཅིག་བྱུང་གི་རེད། ཤེས་སོང་བ། ཡིན་ནའི་སྦར་ཁོག་ངས་བཟོ་རྒྱུ་མ་བྱུང་བ། སྦར་ཁོག་ཆགས་ཡག་གི་རྒྱུ་རྐྱེན་ངས་བསྒྲུབས་ཡོད་རེད་མ་གཏོགས་སྦར་ཁོག་བཟོ་ཡག་ངས་བཟོས་ཡོད་མ་རེད། ཡ་ཡ། བྱས་བྱས་ད། ད་དེ་ན་ཨེ་ནི། ད་འདུལ་བ་རྒྱ་མཚོའི་སྙིང་པོ། ཨོཾ་བདེ་ལེགས་སུ་གྱུར་ཅིག། ད་ཨོཾ་ཟེར་ད་ཁོ་ཅིག་ག་ད་མུ་སྟེགས་པ་ཚོས་ཨོཾ་ཟེར་བའི་དེ་གདངས་པོ་བཏང་བྱས་ཞུས་ཟིན་འདུག་བ། མུ་སྟེགས་པ་ཚོས་བཤད་པ་ཞུས་བསྡད་ཡོད་ཨོཾ་ཟེར་ཏེ། ད་ང་ཚོ་སངས་རྒྱས་པའི་གཞུང་ནས་ཨོཾ་ཟེར་དེ་ལ་ཡ་ཡ། འདི་གའི་སྔགས་ཀྱི་མགོ་འདྲེན་ཙམ་དུ་མ་ཟད་པའི་ཡང་འགྲེལ་བཤད་མང་པོ་བསྐྱོན་ཡོད་པ་ཞིག་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཨོཾ་ཟེར་ད་ག་ད་ཅིག་བཀྲ་ཤིས་པའི་ད་ཚིག་རུ་དེ་འདྲ་མིན་འགྲོ། དགེ་བ་བྱེད་པའི་ཚིག་རུ་ཞིག་ད་བདེ་ལེགས་སུ་གྱུར་ཅིག་སུ་དེ་ད་ད་གའི་ཡང་དེ་གཞུང་དེ་སོང་བ་ནི་ཅི་བྱས་ནས། ག་ས་དེ་དགེ་དེ་སྐྱེ་མ་རེད། དེ། སྡོམ་པ་དེ་དག་བསྲུངས་པ་ལས། གནས་སྐབས་འབྲས་བུ་ལྷ་མི་དང་། མཐར་ཐུག་འབྲས་བུ་བྱང་ཆུབ་གསུམ། ཐོབ་པར་འགྱུར་ཞེས་གསུངས་པའི་ཕྱིར། རྩོད་ལྡན་རྣམས་ཀྱིས་སུ་དང་། ཨེ་ནི། དེ་དག་འགྲོ་གི་མེད་རེད། རྟག་ཏུ་གུས་པས་འབད་དེ་བསྲུང་ཅེས་གསུངས་པ་ནང་བཞིན་བྱས་ནས། བདེ་ལེགས་ཟེར་ཡག་གི་ཚིག་གཉིས་པོ་དེ་གི། བདེ་ཟེར་ཡག་དེ་གི་མངོན་མཐོའི་ཕུན་ཚོགས་བྱས། ལེགས་ཟེར་ཡག་དེ་གི་ངེས་ལེགས། ད་ངེས་ལེགས་ཕུན་ཚོགས། ད་ངེས་ལེགས་བྱས། བྱས་ནས་ད་ག་ད་བདེ་ལེགས་སུ་གྱུར་ཅིག་ཟེར་ཡག་དེ་གི་ཨེ་ནི། ཅིག་འཕྲལ་དུ་བདེ་བ། ཨེ་ནི་མངོན་མཐོའི་ད་ལུས་རྟེན་བཟང་པོ་དང་། ཕུགས་སུ་ལེགས་པ། ཨེ་ནི་ངེས་ལེགས། ད་ག་སོགས་ད། ད་ཡོན་ཏན་ཐོབ་པར་གྱུར་ཅིག་ཟེར་ཡག་གོ་འཕང་ཐོབ་པར་གྱུར་ཅིག་ཟེར་གསུངས་མེད་འགྲོ། ཨོཾ་བདེ་ལེགས་སུ་གྱུར་ཅིག་ཟེར། རེད་རེད། ད་མངོན་མཐོའི་ལུས་རྟེན་ཐོབ་པ་ལ་ཨེ་ནི། གཞི་ཚུལ་ཁྲིམས་རྣམ་པར་དག་པའི་གཞི་གསུངས། འོ་ད་ག་ད་བས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན་བྱས་ནས། ག་ད་ཨེ་ནི། ཚུལ་ཁྲིམས་ཀྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་མངོན་མཐོ་སྒྲུབ་དགོས་ཀྱི་ཡོད་རེད། མངོན་མཐོ་སྒྲུབ་ཡག་གི་རྒྱུ་དེ་ད་ཚུལ་ཁྲིམས་སྲུང་བ་ཡིན་པ་རེད། ཚུལ་ཁྲིམས་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་ཨེ་ནི་སོ་ཐར་གྱི་དཔེར་ན་ཅིག་དགེ་བསྙེན་གྱི་སྡོམ་པ་བསྙེན་གནས་ཀྱི་སྡོམ་པ་རུ་ཆ་བཞག་ན། གང་ལྟར་ཅིག་གཞན་ལ་གནོད་པ་ཨེ་ནི་གཞི་དང་བཅས་པ་ད་ཟློག་ཡག་ད་འདི་ཆགས་ཀྱི་ཡོད་པ་ཡིན་དུས། གང་ལྟར་ཅིག་ཚུལ་ཁྲིམས་གཞན་ལ་གནོད་པ་གཞི་དང་བཅས་པ་ཟློག་པའི་ཚུལ་ཁྲིམས་འདི་ད་མངོན་མཐོ་སྒྲུབ་ཡག་གི་རྒྱུ་གཙོ་བོ་དེ་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་དུས་སོ་ཐར་གྱི་ད་ཁྱིམ་པའི་སྡོམ་པ་ཡིན་ནའི་རེད། རབ་བྱུང་གི་སྡོམ་པ་ཡིན་ནའི་རེད། ད་མ་མཐའ་གཅིག་གི་ད་བསྙེན་གནས་ཀྱི་སྡོམ་པ། དགེ་བསྙེན་གྱི་སྡོམ་པ་དེ་འདྲ་བླངས་ནས། དེ་ཚུལ་བཞིན་དུ་སྲུང་བ་ཡིན་ན་ཕྱི་མ་མངོན་མཐོ་སྒྲུབ་ཡག་གི་ད་རྒྱུ་གཙོ་བོ་དེ་དེ་ཡིན་པ་རེད། བྱས་ཙང་ང་རང་ཚོའི་སྐྱེ་བ་ཕྱི་མ་ཅིག་མི་ལུས་ཅིག་ཐོབ་ཡག་གི་དོན་དག་ལ་བླ་མར་སྐྱབས་འཇུག་ཞུ་ཡག་སོགས་རོ། བླ་མར་དངུལ་ཕུལ་ཅིག་སྐྱབས་འཇུག་ཞུ་ཡག་སོགས་རོ། ཕྱག་མཆོད་འབུལ་བྱ་ཚུལ་དེ་དེ་ཕན་ད་ཕན་གི་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་སོ་སོ་རང་ཉིད་ཀྱི་ཨེ་ནི་ཅིག་སྡོམ་པ་བླངས་མེད་པ་ཡིན་པ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་ལེན་བྱེད་ཡག་ཨེ་ནི་དེའི་ཐོག་ལ་ཡང་བྱུང་ན་ཨེ་ནི་བས་ད་བཅས་པའི་རྗེས་འབྲེལ་གྱི་གང་ལྟར་ཨེ་ནི་ཅིག་བསྙེན་གནས་ཀྱི་སྡོམ་པ། ཅིག་ཨེ་ནི། དེ་ཉིན་ཞག་ཕྲུགས་གཅིག་བྱས། ཉིན་ཞག་གི་མཐའ་ཅན། ད་ག་ལ་ཇི་སྲིད་འཚོ་བའི་མཐའ་ཅན། ཨེ་ནི། ཁྱིམ་པའི་སྡོམ་པ། དགེ་བསྙེན་གྱི་སྡོམ་པ་ད་སྒྲུབ་ཡག་དེ་འདྲའི་གི་ད་ག་ད་ང་ཚོ་བསླབ་པ་ནོད་བྱས་ཨེ་ནི་སྲུང་ཡག་བྱེད་ཀྱི་ཡིན་ན་ཕྱི་མ་མངོན་མཐོ་ཐོབ་ཡག་གི་ད་ག་སོགས་ཀྱི་འགན་ལེན་རུ་དེ་ད་དེ་བྱས་ཡོང་གི་ཡོད་རེད། དེ་བཞིན་དུ་ཨེ་ནི། མཐར་ཐུག་ངེས་ལེགས་ཐོབ་ཡག་དེ་གཞི་རུ་དེ་ད་ཚུལ་ཁྲིམས་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། ག་རེ་ཟེར་ལབ་ན་ངེས་ལེགས་ཐོབ་ཡག་དེ་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ལབ་ན་ད་གིན་ཞུས་པ་ནང་བཞིན་རེད། ངེས་ལེགས་ཐར་པ་ཟེར་ཡག་དེ་ག་རེ་ཟེར་ལབ་ན། ད་ཐར་པའི་དོན་དག་འཇོག་སྟངས་ད་ཕ་གི་དཔྱིས་ཕྱིན་པ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་གསུངས་བསྡད་དེ་ཡིན་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡ་ད་དེ་རེད། ས་དེ་འདྲ་ཡིན་དུས་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ནས་ཉོན་མོངས་པའི་དགྲ་ལས་རྒྱལ་བ་ཞིག་བྱུང་ན་དེ་ཐར་པ་རེད། རང་གི་རྒྱུད་ཉོན་མོངས་པའི་དགྲ་ལས་ཐར་སོང་ན། ཉོན་མོངས་ཡང་ན་རང་གི་རྒྱུད་ཉོན་མོངས་པའི་འཆིང་བ་དེ་ལས་ཐར་སོང་ན་ཨེ་ནི། ག་སོ་ཐར་པ་ཟེར་ཐོབ་པ་ཡིན་པ་རེད། ཐར་ཟེར་ཡ་དེ་གང་ལྟར་ཡིན་ན་གཙོ་བོ་གཙོ་བོ་དེ་ད་ག་ཤོ་རྒྱུ་གི་འདུ་བྱེད་ཀྱི་ཕུང་པོ་ལས་ད་ཐར་ཡ། དེའི་རྩ་བ་དེ་བདག་ཏུ་འཛིན་པའི་མ་རིག་པས་བྱས་ཡོང་བ་ཡིན་དུས་ཙང་ནས་ཨ་ནི་རང་གི་རྒྱུད་ཀྱི་སྟེང་ལ་མ་རིག་པ་དེ་སངས་ཐུབ་པ་ཞིག་བྱུང་ན་ཨ་ནི་ཐར་པ་ཐོབ་པ་དེ་ལ་ཟེར་གྱི་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་གིན་ཞུས་པ་ནང་བཞིན་རེད། མ་རིག་པ་ཟེར་དེ་ཡ་དེ་མ་རིག་མུན་ཚ་རྫུན་བཟོ་ཞིང་གསུངས་པ་ནང་བཞིན་བྱས་ནས་མ་རིག་པ་ཟེར་ཡ་དེ་ཨ་ནི་རིག་པའི་འགལ་ཟླ་ཅིག་ལ་ཟེར་གྱི་ཡོད་པ་ཡིན་དུས་དེའི་སྤོང་བྱེད་དེ་ཡང་ཨ་ནི་གནས་ལུགས་རིག་པའི་རིག་པ་དེ་ཁོ་ནས་ཨ་ནི་སྤོང་བ་མ་གཏོགས་གཞན་བྱང་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་ཡ་དེ་འདྲ་ཡིན་པ། འོ་དེ་འདྲ་ཡིན་པ་ཡིན་དུས་གང་ལྟར་བདག་མེད་རྟོགས་པའི་ཤེས་རབ་དེ་ཉག་གཅིག་གིས་ད་ཐར་པ་སྒྲུབ་ཡ་མ་གཏོགས་གཞན་ཐབས་ཤེས་གང་ཡང་མེད་པ། སྦྱིན་པ་བཏང་ནས་དེ་ཙམ་གྱིས་ཐར་པ་ཐོབ་ཐུབ་ཀྱི་མ་རེད། ཚུལ་ཁྲིམས་བསྲུངས་ནས་དེ་ཙམ་གྱིས་ཐར་པ་ཐོབ་ཐུབ་ཀྱི་མ་རེད། བཟོད་པ་བསྒོམས་ནས་དེ་ཙམ་གྱིས་ཐར་པ་ཐོབ་ཐུབ་ཀྱི་མ་རེད། དེ་མོ་བྱང་ཆུབ་ཀྱི་སེམས་བསྒོམས་ནས་དེ་གཅིག་པུས་ཐར་པ་ཐོབ་ཐུབ་ཡ་མེད་པ་རེད། ཐར་པ་ཐོབ་པ་ལ་ཡང་ཐར་པ་ཐོབ་པ་ལ་གེགས་བྱེད་མཁན་ཉོན་མོངས་དེ་ཡི་རྩ་བ་གཏི་མུག་བདེན་འཛིན་དེ་ལ་ཨ་ནི་འཛིན་སྟངས་དངོས་འགལ་ཡིན་དེ་ངས་ཡོང་ཁོ་གནོད་བྱ་གནོད་བྱེད་ལ་སོང་བསྡད་པའི་ལམ་འདི་འདྲ་ཅིག་ལྟ་བློ་འདི་འདྲ་ཞིག་སྐྱེས་པའི་ཐོག་ནས་ཨ་ནི་ཐར་པ་སྒྲུབ་ཡ་མ་གཏོགས་གཞན་བྱེད་ཐབས་གང་ཡང་མེད། འོ་དེ་འདྲ་ཡིན་པ་ཡིན་དུས་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་འདུག་ག། ལྷག་པའི་བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། འོ་དེ་ཡོང་བ་ལ་ཡ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཙམ་གྱིས་མི་ཆོག་པ། སྟོང་ཉིད་ལ་གསལ་སྣང་ཐོན་པ་ཞིག་དགོས་ཀྱི་ཡོད་རེད། སྟོང་ཉིད་ལ་གསལ་སྣང་ཐོན་པ་ཡོང་བ་ལ་ཡ་བློ་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གྲོགས་དང་བཅས་པ་ཞིག་མ་བྱུང་ན་ཡང་ཡོང་མ་རེད། འོ་དེ་འདྲ་ཡིན་དུས་ཇི་ལྟ་བ་རྟོགས་པའི་ལྷག་མཐོང་། ཨ་ནི་ལྷག་མཐོང་ཁྱད་པར་བ་གང་ལྟར་ཅིག་ཉོན་མོངས་གང་ཡང་རུང་བ་ཅིག་གི་དངོས་ཀྱི་གཉེན་པོ་ལ་སྐྱེ་ཐུབ་ཡ་ཅིག་ཡོང་བ་ལ་ཡ་ཏིང་ངེ་འཛིན་གྱི་གྲོགས་དང་བཅས་པའི་ཞི་ལྷག་ཟུང་འབྲེལ་དགོས་པ་རེད་མ་གཏོགས་ཞི་ལྷག་ཟུང་འབྲེལ་ལ་ཡང་ཁྱོན་ནས་མེད་པ། ས་ལ་དེ་འདྲ་ཡིན་དུས་ས་ནས་ད་ཏིང་ངེ་འཛིན་གྱི་བསླབ་པ་དགོས་ཡོད། ད་ཏིང་ངེ་འཛིན་གྱི་བསླབ་པ་དེ་ཡོང་བ་ལ་ཡང་བསམ་གཏན་སྒྲུབ་ཡ་ཟེར་ཡ་དེ་དྲན་ཤེས་ཀྱི་ཐོག་ནས་མདོར་ན་དྲན་པའི་སྐྱོང་ཚུལ་གྱི་སྟེང་ནས་ཏིང་ངེ་འཛིན་སྒྲུབ་དགོས་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ས་དེ་འདྲ་ཡིན་པ་ཡིན་དུས་དྲན་པ་དང་དྲན་ཤེས་ཀྱི་ཐོག་མའི་ཁུལ་གྱི་ད་སྦྱང་ཡ་རུ་ཁོ་ཚུལ་ཁྲིམས་ཀྱི་བསླབ་པའི་སྟེང་ནས། དེ་དག་ལུས་ངག་གི་གཡེང་བ་རགས་པ། ཨ་ནི་དྲན་ཤེས་ཀྱིས་ཟིན་པའི་ཐོག་ནས་སྡོམ་ཡ་དེ་གིས་ཏིང་ངེ་འཛིན་གྱི་བསླབ་པ་ལ་མེད་ཐབས་མེད་པའི་ཨ་ནི་དེ་དག་བྱིང་རྒོད་ཕྲ་མོ་གི་ད་ག་གི་ག་སོགས་རེད་ག་གི་ག་སོགས་རེད་ག་གི་ད་རྡོ་གྲུབ་སོགས་རེད་གཉེན་པོ་སོགས་རེད། འོ་དེ་ནི་འོ་ད་དྲན་ཤེས་སྐྱོང་ཚུལ་དེ་ཡིས་དེ་ག་ད་ང་རང་ཚོ་ཚུལ་ཁྲིམས་ཀྱི་བསླབ་པའི་སྐབས་ནས་ད་དྲན་ཤེས་བསྟེན་ཡ་དེའི་ཨ་ནི་ཁོ། དེའི་ཐོག་ནས་ཨ་ནི་དྲན་ཤེས་གོམས་པ་ཟབ་ཏུ་ཟབ་ཏུ་ཕྱིན་བྱས་འགྲོ་དགོས་ཡ་ཅིག་འདུག་སྲིད་པ་རེད། ས་འདི་ཡིན་པ་ཡིན་དུས་ཚུལ་ཁྲིམས་ཀྱི་གཞི་ལ་བྱས་ནས་དེའི་ཐོག་ནས་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་སྒྲུབ་དགོས་ཡ་ཅིག་དེ་འདྲ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཨོཾ་བདེ་ལེགས་སུ་གྱུར་ཅིག་གསུངས་ཏེ་ཨ་དེ་གི་མངོན་མཐོ་ངེས་ལེགས་སྒྲུབ་ཡ་གི་ད་ད་ལྟ་རང་ལག་ལེན་བཀལ་དགོས་ཡ་གི་ད་ཐབས་ཤེས་ཡག་ཤོས་དེ་ཚུལ་ཁྲིམས་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཨོཾ་བདེ་ལེགས་སུ་གྱུར་གསུངས་ཤག། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། གང་ལ་བརྟེན་ན་བདེ་བླག་ཏུ། ཐར་པའི་གྲོང་དུ་བགྲོད་པའི་ཐབས། བདེ་གཤེགས་བསྟན་པའི་སྙིང་པོ་མཆོག། སོ་སོར་ཐར་ཅེས་གྲགས་པ་གང་ཟེར། ཐབས་གང་ལ་བརྟེན་ན་ཨ་ནི་ཐར་པའི་གོ་འཕང་ཐོབ་ཐུབ་ཡག་གི་ཨ་ནི་གཞི་མ་རུ་དེ་ག་རེ་ཟེར་ན་ད་དེ་བཞིན་གཤེགས་པའི་བསྟན་པའི་སྙིང་པོ་ཨ་ནི་སོ་སོ་ཐར་པ་ཟེར་ད་དེ་སོ་སོ་ཐར་པ་གསུངས་ཏེ། དེ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་གྱི་ཁམས་ལ་གནས་དང་མི་གནས་ཟེར་དེ་ཡང་དེ་ཨ་ནི་སོ་ཐར་གྱི་གཞི་བཟུང་གི་ད་ཆོ་ག་རྣམ་པར་དག་པ་ཡོད་ས་དེ་སངས་རྒྱས་ཀྱི་བསྟན་པ་ཡོད་པ་ཟེར་གྱི་རེད། ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པ་རྩ་བ་ལ་ཐུག་ས་དེ་དགེ་འདུན་གྱི་སྡེ་སྤུས་དག་པ་ཆོག་པ་དེ་ཡིན་པ་རེད། ད་དགེ་འདུན་གྱི་སྡེ་ཟེར་ནས་དགོན་པ་ཅིག་ཡོད་པ་དང་དེ་ཡང་ཅིག་ཚོགས་ཚོགས་མཁན་ཡོད་པ་ཙམ་གྱིས་ཧ་ལས་ཡོང་བ་རེད། གང་ལྟར་བསླབ་པ་ནོད་ནི་ཚུལ་བཞིན་དུ་སྲུང་མཁན་གྱི་དངོས་གནས་ཅིག་ག་ཚོད་རེད་ཁོ་གི་ལག་ལེན་མཁན། ཕྱི་གཙང་ནང་གཙང་། གཡོ་སྒྱུ་ངོ་ལྐོག་དེ་འདྲ་མ་ཡིན། དངོས་གནས་ཕྱི་གཙང་ནང་གཙང་ཐག་ཐུབ། དེ་འདྲའི་དགེ་འདུན་འདུས་པ་ཡོད་ས་དེ་སངས་རྒྱས་ཀྱི་བསྟན་པ་ད་ཡོད་པ་རེད། གཞན་རྟགས་ཙམ་འཛིན་པའི་དགེ་སློང་རྟགས་ཙམ་འཛིན་པའི་དགེ་འདུན་སུ་ཞིག་མ་ཡིན་ན་འདི་ཧ་ལས་སྐད་འདུག་ཨ། ད་དུང་གྲྭ་པ་མང་པོ་ཡོད་པ་གྲྭ་པ་མང་པོ་ཡོད་ན་དེའི་ཚོད་ཀྱིས་སྤྱོད་པ་ལོག་མཁན་མང་པོ་ཆགས། དེ་འདྲའི་སྟེང་གི་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་འགྲོ། སངས་རྒྱས་ཀྱི་བསྟན་པ་ཡང་ མཚན་ཤས་བཟོས་ནས་སངས་རྒྱས་ཀྱི་བསྟན་པ་བསྣུབ་ཡག་ཆགས་ཀྱི་ཡོད་འགྲོ་ཧ་མི་གོ། ས་དེ་འདྲ་ཡིན་དུས། རབ་ཏུ་བྱུང་བའི་རྟགས་ཆ་ལུགས་15འི་ནང་ལ་ཡང་བསྟན་པ་འཛིན་མཁན་གཅིག་འདུག་བསྟན་པ་བསྣུབ་མཁན་གཅིག་འདུག་གཟབ་གཟབ་བྱེད་དགོས་པ། ཡག་པོ་མ་བྱས་ན། མི་ཚོས་ད་ཅིག་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་རེད་བསམ་བྱས། ད་དེའི་དགེ་སློང་ལ་སྤུས་ཚད་ཆ་ཚང་བསྟན་བྱས། མི་ཚོས་ད་ནང་པའི་གྲྭ་པ་ཆོས་ཡོད་མ་རེད། ད་ནང་པའི་གྲྭ་པ་འཇབ་ཡོད་པ་བསམ་པའི་ཆགས་པ་ཡིན་ན་གོ་ལོག་སྐབས་རེ་ཐའི་ལེན་གྱི་ཡོང་གི་འདུག་བ། ཚགས་པར་ནང་ཐོན་འདུག་བ། ནང་པའི་གྲྭ་པ་དཔེ་འཇབ་ཡོད་མ་རེད་བསམ་པའི་བཤད་མཁན་ཡོང་གི་འདུག་བྱས་ཙང་ང་རང་ཚོ་བོད་པའི་ནང་ཡིན་ནའི་དེ་དེ་བཞིན་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས། དེ་འདྲའི་སྒང་ཕྱིན་པ་ཡིན་ན། ཨ་ནི་རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས་པ་དེ། བསྟན་པ་འཛིན་མཁན་ཆགས་ཡོད་རེད། བསྟན་པ་བསྣུབ་མཁན་ཆགས་ཡོད་རེད། ད་དེ་འདྲ་ཡིན་དུས་གཟབ་གཟབ་བྱེད་དགོས། རྟགས་ཆ་ལུགས་དེ་བཅངས་ཕྱིན་ཆད་ལ་ཡ། ཨོ་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཡིན་ད་བསམ་པ་དེ། དགེ་སློང་ཡིན་ནའི་དགེ་ཚུལ་ཡིན་ནའི་ང་རབ་ཏུ་བྱུང་བ་ཞིག་ཡིན་ད། ང་ཁྱིམ་ནས་ཁྱིམ་ལ་རབ་ཏུ་བྱུང་བ་ཞིག་ཡིན་ད་བསམ་པ་ཞིག་ཨ་ནི་སྤྱོད་པ་མི་འདྲ་ཞིག་བསམ་བློ་གཏོང་སྟངས་མི་འདྲ་ཞིག་ལ་དཔེ་གལ་ཆེན་པོ་རེད་ཤག་ཐུགས་ཁུར་ཉུང་ཡོད་ཤག་བཅོམ་ལྡན་འདས་ཀྱིས་སློབ་ཕུལ་ཡ་གསུངས་པ་རེད། ཐུགས་ཁུར་ཉུང་ཡོད་ཤག་ཤེས་གཟབ་གཟབ་བྱས་ན་དཔེ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས། བདེ་གཤེགས་བསྟན་པའི་སྙིང་པོ་མཆོག་སོ་སོར་ཐར་ཅེས་གྲགས་པ་གང་། ད་ནི་ངོ་བོ་དང་ནི་རབ་དབྱེ་དང་། སོ་སོའི་ངོས་འཛིན། སྐྱེས་ནས་བརྟེན། གཏོང་བའི་རྒྱུ་དང་ཕན་ཡོན་ནི། རྣམ་པ་དྲུག་ཏུ་ཇི་བཞིན་བཤད། ད་འདི་རྒྱུ་ག་རེ་ཟེར་ན། རང་ངེས་འབྱུང་བསམ་པའི་རྒྱུ་བྱས། ད་རྒྱུ་རུ་རེད། སྡོམ་པའི་ངོ་བོ་དེ་ངེས་འབྱུང་བསམ་པའི་རྒྱུ་བྱས་ནས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ། དེ་ཡང་ལུས་ངག་གི་ལས་གཟུགས་ཅན་ཡིན་ཞེས་བྱེ་བྲག་སྨྲ་བ་དང་ཐལ་འགྱུར་བའི་ལུགས་ཀྱིས་འདི་བཞེད་ཀྱི་ཡོད་རེད། དེ་མིན་སྤོང་བའི་བསམ་པ་རྒྱུན་ཆགས་པ་ས་བོན་དང་བཅས་ཡིན་ནོ་ཞེས། ཨ་ནི་རང་རྒྱུད་པ་དང་ཅིག་ད་མདོ་སེམས་འདི་བྱས་ད་དེ་གསུང་གི་ཡོད་རེད། འདོད་པའི་ཚུལ་ནི་རྣམ་པ་གཉིས། རང་གི་འདོད་པ་གོང་འོག་ད་སྡོམ་པའི་དབྱེ་བ་གང་ཡོད་ཟེར་ན། བསྙེན་གནས་དང་། ཉིན་ཞག་གཅིག་གི་ད་བསྙེན་གནས་དང་། དགེ་བསྙེན་ཕ་མ་དང་། ད་བསྙེན་གནས་ཟེར་དུས་ཐུང་བ་དང་སྡོམ་པ་དམན་པ་ཡིན་དུས་ཙང་ནས། བསྙེན་གནས་ཕ་མ་གཉིས་ཡོད་ཡོད་དེ་ཡིན་ནའི་ད་བསྙེན་གནས་ཁོ་སྤྱི་ཚོགས་ནས་སོང་ཡིན་ད། དེ་ནས་དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་མ། དགེ་སློང་མ་དང་དགེ་སློང་སྟེ། སོ་སོར་ཐར་པ་རིགས་བརྒྱད། རིགས་བརྒྱད་དོ། ཁྱིམ་པའི་སྡོམ་པ་དང་པོ་གསུམ། ད་བསྙེན་གནས་དགེ་བསྙེན་ཕ་མ། ཟེར་འདི་གསུམ་པོ་འདི་ཁྱིམ་པའི་སྡོམ་པ་བྱས། རབ་བྱུང་སྡོམ་པ་ཐ་མ་ལྔ། ད་འདིའི་འཕྲོས་ལ་ལྷག་མ་ལྔ་པོ་འདི་རབ་བྱུང་སྡོམ་པ་ཡིན་པ་རེད། སྔ་མོ་མི་གཅིག་གིས་འདི་ལབ་ཟེར་བ། རབ་བྱུང་སྡོམ་པ་བསྐྱར་དུ་ཞུ་ཆོག་རེད། རབ་བྱུང་སྡོམ་པ་ཐེངས་མ་ལྔ་བྱས་པ་རེད། ཁོས་ཅིག་གོ་བ་རུ་མེད་པ་ཡོད་མེད་ཀྱི་ཨེ་ནི་མ་ཐག་ཞིག་འདུག་ཨེ་ནི་ཁོས་གོ་བ་རྒྱག་གི་རེད་བ། ཡང་འདི་ཚོ་རེད། མཛོད་ཀྱི་ཚིག་ཨ་ད་ག་ས། སྲིད་རྩེར་འཕགས་པའི་ཅི་ཡང་མེད། མངོན་སུམ་བྱས་ནས་ཟག་པ་ཟད་ཟེར་ཡ་དེ་ལ་ཡང་སྲིད་རྩེར་འཕགས་པ་ཅི་ཡང་མེད་ཟེར་འདུག་ཟེར་ལུང་དྲངས་པ་ཟེར། སྲིད་རྩེར་འཕགས་པ་ཡོད་མ་རེད་ཟེར་བ་དེ་ཨེ་ནི་མཛོད་ནས་ཞེས་གསུངས་པ་ཞེས་ཟེར་ཡང་སྲིད་རྩེར་འཕགས་པ་ཅི་ཡང་མེད་ཟེར་འདུག་ཟེར་ཚིག་ཐག་ཆོད་པོ་བྱས་བྱས་ལུང་དྲངས་པ་རེད་ཟེར་འདུག་རྩ་བ་འདི་སོགས་བཤད་བྱས། ད་དེ་རབ་བྱུང་སྡོམ་པ་ཐ་མ་ལྔ་ཟེར་ཡ་དེ། དེ་ཡིན་པ། ད་དེ་ནས་བསྙེན་གནས་བསླབ་བྱ་ག་འདྲ་ཟེར་ན། རྩ་བ་བཞི་དང་ཡན་ལག་བཞི། རྒྱལ་པོ་བསྙེན་གནས་སྡོམ་པའོ། དེའི་ངོ་བོ་མ་ངོས་འཛིན་ཡོང་དུས་མི་ཚངས་སྤྱོད་དང་མ་བྱིན་ལེན། སྲོག་གཅོད་རྫུན་དུ་སྨྲ་བ་རྣམས་རྩ་བ་བཞི་ཡིན། མལ་ཆེན་ཐོབ། ཁྲུ་གང་ཡིན་ལས་མཐོ་བ་མི་འདྲ་བ། ཨ་ནི་ཆང་འཐུང་ག་སོགས་ཕྲེང་སོགས་དང་། ད་ག་ནང་བཞིན་གྱི་ཁྲག་གི་རོ་དེ་འདྲ་ཡིན། ད་མལ་ཆེན་ཐོབ། ཨ་ནི་ཆང་འཐུང་། ཨ་ནི་གར་སོགས་གླུ་གར་ཕྲེང་སོགས་ཕྱི་དྲོའི་ཁ་ཟས་ཡན་ལག་བཞི། དེ་ནས་གསོད་རྐུ་མ་དང་ལོག་པར་གཡེམ། མི་འགྱུར་མཐོང་བ་ལྔ་སྤོང་བ། དགེ་བསྙེན་གྱི་ནི་སྡོམ་པའོ། ད་དགེ་བསྙེན་དེ་ལ་ཨ་ནི་སྣ་གཅིག་སྤྱོད་པ། སྣ་འགའ་སྤྱོད་པ། ཕལ་ཆེར་སྤྱོད་པ། ཡོངས་རྫོགས་སྤྱོད་པ་དང་། དེ་ནས་ཚངས་སྤྱོད་དགེ་བསྙེན། འབྲོམ་སྟོན་པ་ཡི་ཚངས་སྤྱོད་དགེ་བསྙེན་ཡིན་པ་རེད། ཚངས་སྤྱོད་དགེ་བསྙེན་དེ་ད་དགེ་བསྙེན་གྱི་མཆོག་རེད། ཁྱིམ་པའི་སྡོམ་པ་མཆོག་དེ་ཡིན་པ་རེད། ཚངས་སྤྱོད་དང་། སྐྱབས་འགྲོའི་དགེ་འདུན་རྣམ་པ་དྲུག་རྩ་བ་བཞི་ལས་གཅིག་གཉིས་གསུམ། འདོད་ལོག་མི་ཚངས་སྤྱོད་དགུ། སྐྱབས་འགྲོ་ཙམ་གྱིས་དགེ་བསྙེན་དུ། ཁས་ལེན་རྣམས་ལ་གོ་རིམ་བཞིན། རྩ་བ་བཞི་དང་ཡན་ལག་དྲུག་བཅུ་སྤོང་དགེ་ཚུལ་སྡོམ་པའོ། གར་སོགས་ཕྲེང་སོགས་རྣམ་གཉིས་ལ། གསེར་དངུལ་ལེན་པ་རྣམ་པ་གསུམ། ཕྱེ་བའི་ཡན་ལག་དྲུག་ཏུ་ཡོད། མཁན་པོར་གསོལ་བ་འདེབས་པ་དང་། ཁྱིམ་པའི་རྟགས་ནི་སྤོང་བ་དང་། རབ་བྱུང་རྟགས་ནི་ལེན་པ་དང་། ཉམས་པ་རྣམ་གསུམ་བསྣན་པ་ཡིས། སྤང་བྱ་13་དག་ཏུ་ཡོད། དགེ་ཚུལ་སྡོམ་པ་ཐོབ་ཕྱིར་གསུམ། རྩ་བའི་ཆོས་དྲུག་བཞི་སྟེ། ཆོས་དྲུག་སྤོང་བའི་སྡོམ་པ་ནི། དགེ་སློང་མ་ཡི་སྡོམ་པ་ཡིན། ད་བོད་ལ་ཡང་དགེ་སློང་མའི་སྡོམ་རྒྱུན་འདི་མེད་པ་ཡིན། ད་དེ་འདྲ་ཡིན་དུས་དགེ་སློང་མའི་ད་ག་ཚོད་བསླབ་པ་མེད་འདི་མེད་པ་ཡིན་པ་རེད། ད་རྒྱ་ནག་ལོགས་ལ་ཡང་དགེ་སློང་མའི་སྡོམ་རྒྱུན་འདི་ཡོད་ཟེར་ནས་ང་ཚོ་ན་ནས་ཡོང་གི་ཡོད་རེད། ཁ་སང་ང་གི་དེ་ཝེ་ཏི་ནམ་མི་སི་ཅིག་ཐུག་སོང་ནས། ཝེ་ཏི་ནམ་གྱི་ནང་ལ་ཡང་དགེ་སློང་མའི་སྡོམ་རྒྱུན་འདི་ཞིབ་ ཚ་པོ་ཞིག་དང་གསལ་པོ་བྱས་ནས་ཁུངས་བཙན་པོ་ཅིག་བཤད་ཡ་ཡོད་རེད་ཟེར་གྱི་འདུག་འདི་ཉམས་ཞིབ་བྱེད་པ་ཞིག་རེད་ཤག་ཅེས་གང་ལྟར་དགེ་སློང་མའི་སྡོམ་རྒྱུན་དེ་སྔ་བོད་ལ་ཡ་ཅེས་བོད་ཀྱི་ནི་འདུལ་བ་འཛིན་པ་དེ་འདྲའི་ཁ་ཤས་ཀྱིས་དགེ་སློང་མའི་སྡོམ་པ་གནང་བ་དེ་འདྲ་ཡོད་པ་རེད། ད་ཡིན་ནའི་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་གཞི་བཞག་བྱས་ནས་ཉེས་དམིགས་ཕུན་ཚོགས་ཆགས་ཀྱི་ཡོད་དམ་མེད་ཟེར་མཁན་དེ་ད་དེ་སྒང་ལ་ད་ལྟ་ཁོ་ག་སོ་རུ་གི་ཐག་ཆོད་པ་དང་གསལ་པོ་ཞིག་ཡོང་གི་ཡོད་མ་རེད། གང་ལྟར་ང་ཚོ་བོད་པ་གཅིག་པོ་གིས་ཐག་གཅོད་ཐུབ་ཡ་ཁག་པོ་རེད་ཤག་ག་རེ་ཟེར་ན་འདུལ་བའི་ལག་ལེན་ད་ཐའི་ལེན་གྱི་ཤྲི་ལང་ཀ་དེ་དག་ལ་ཡང་འདུལ་བའི་ལག་ལེན་ཞེ་དྲག་ཡག་པོ་ཡོད་རེད། འབར་མ་དེ་ཚོ་ཧ་ལས་པ་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་སྡེ་པ་ཐ་དད་རེད་དེ་སྤྱིའི་ད་འདུལ་བའི་ལག་ལེན་གཅིག་གྱུར་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་ཅིག་ད་གོ་བསྡུར་བྱས་བྱས་དེ་འདྲ་ཅིག་ཐོག་ནས་ཨ་ནི་ཐག་གཅོད་བྱུང་ན་ད་ཚང་མ་ལོག་བློ་བདེ་པོ་ཨ་ནི་ཁོ་ས་ག་སོ་རུ་གི་གཙང་མ་རུ་ཆགས་ཡོང་དགོས་པ་ད་དེ་འདྲ་ཡིན་དུས་ད་ལྟ་དགེ་སློང་མའི་སྡོམ་རྒྱུན་སྐོར་ལ་ཡང་ད་ལོ་མང་པོའི་གོང་ནས་ང་ཚོ་འདི་ཉམས་ཞིབ་བྱེད་ཡ་ད་ཅིག་གོ་བསྡུར་བྱེད་ཡ་འདི་བྱས་ཡོད། ད་ད་དུང་མུ་མཐུད་ནས་ད་ལྟ་ང་ཚོ་འདི་འབད་རྩོལ་བྱེད་བསྡད་ཡ་ཅིག་ད་རིམ་པས་རིམ་པས་དགེ་སློང་མའི་ག་ད་བུད་མེད་ནང་ནས་ཅིག་ད་ཆོས་ལ་དོན་གཉེར་ཡོད་པ་དེ་མང་པོ་ཡོང་གི་ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཅིག་རབ་བྱུང་དགེ་ཚུལ་གྱི་སྡོམ་པ་ཙམ་མ་ཡིན་པའི་ད་རིམ་པས་དགེ་སློང་མའི་སྡོམ་པ་ཡང་ཅིག་ག་སོ་རུ་ཐུག་གི་བསྐྱར་གསོ་ཞིག་བྱེད་ཐུབ་པ་བྱུང་ན་ནི་དངོས་གནས་ད་ཡག་པོ་ཡོང་ས་རེད་པ། འདི་འདྲ་རེད་ཤག་རྩ་བའི་ཚིག་དགེ་སློང་མ་ཡི་སྡོམ་པ་ཡིས། གཅིག་པུ་ལམ་དུ་ལྡང་ན། རྩ་བ་དེ་རྗེས་མཐུན་གྱི་ཆོས་ག་འདྲ་རེད་ཟེར་ན། གཅིག་པུ་ལམ་དུ་འགྲོ་བའི་ཆུ་བོའི་ཕ་རོལ་སྐྱེལ་མེད་སྐྱེས་པ་ལ་ཡང་འདོད་མེད་སྐྱེས་པ་དེ་ལ་འདོད་མེད་མཉམ་དུ་འགྱུར་བར་མི་བྱ་ཞིང་། ཁ་ན་མ་ཐོ་འཆབ་མི་བྱ། དེ་དག་རྩ་བའི་ཆོས་དྲུག་སྤོང་། ས་ལ་སོང་བར་མི་བྱ་ཞིང་། འདོམ་གྱིས་སྤོ་ནས་འགྲེང་མི་བྱ། བྱིན་ལེན་མ་བྱས་ཟ་མི་བྱ། སྲོག་ཆགས་གཅོད་པ་ཟ་མི་བྱ། ས་སྔོན་མི་ཟ་ནུབ་མི་ཟ། ས་ནི་རྐོ་བར་མི་བྱ། རྗེས་མཐུན་ཆོས་ནི་ལྷུན་གྲུབ་སྤོང་། ད་དེ་ནས་དགེ་སློང་མ་ཡི་ག་འདྲ་ཞིག་བསླབ་པ་ག་འདྲ་རེད་ཟེར་ན། ཕམ་བརྒྱད་ལྷག་མ་20་དང་། སྤང་བའི་ལྟུང་བྱེད་33། ལྟུང་བྱེད་འབའ་ཞིག་180། སོ་སོར་བཤགས་པ་11་དང་། ཉེས་བྱས་112་ནི། 364་ནི། སྤོང་བར་བྱ་བ་དགེ་སློང་མ། དེ་ནས་དགེ་སློང་ཕ་ཡི་ལ་ཉེས་བྱས་ག་ཚོད་དེའི་ཉེས་པ་བསླབ་པ་ག་འདྲ་ག་འདྲ་རེད་ཟེར་ན། ཕམ་པ་བཞི་དང་ལྷག་མ་ནི་13། སྤང་ལྟུང་30་དང་། ལྟུང་བྱེད་འབའ་ཞིག་90་དང་། སོར་བཤགས་བཞི་དང་ཉེས་བྱས་ནི། 102། བསྡོམས་པ་253་ལ། སྤོང་བར་བྱ་བ་དགེ་སློང་ངོ་། དེ་ལྟར་སོ་ཐར་རིས་བརྒྱད་པོ། ད་སོ་ཐར་གྱི་སྡོམ་པ་ལེན་ཡག་རྟེན་ནི། དེ་ལྟར་སོ་ཐར་རིས་བརྒྱད་པོ། སྒྲ་མི་སྙན་པ་མ་གཏོགས་པའི་གླིང་གསུམ་སྐྱེས་པ་བུད་མེད་ཀྱི། རྟེན་ལ་སྐྱེས་ཀྱི་བཟང་བ་དང་། མ་ནིང་མཚན་ཉིད་སོགས་ལ་མིན། ད་སྒྲ་མི་སྙན་པ་ག་པར་བརྩི་དགོས་ཡོད་ན་ཤེས་དགོས་པ་ཐག་ཆོད་པ་རེད་ད། ཉིན་ཟླའི་འགྲོ་སྟངས་ལ་ཉིན་མཚན་འགྲོ་སྟངས་ཆ་བ་ཡིན་ན་ཨ་མི་རི་ཀ་སྒྲ་མི་སྙན་སོགས་ཅིག་བཞག་ཆགས་རོ་ཆགས་རོ་བྱེད་ཀྱི་ཡོད་རེད། སྒྲ་མི་སྙན་ཞིག་རེད་ཟེར་ལབ་ནས་ཡང་སྒྲ་མི་སྙན་ལ་ཚེ་གཏོང་དགོས་ཟེར་ཁོ་འགྲིག་པ་མ་རེད། ད་ལྟ་སྒྲ་མི་སྙན་འཛུགས་འཛུགས་སུ་ཡོང་བ་རེད། སྒྲ་མི་སྙན་ངོ་ཐོག་ལ་བཏགས་དོན་བཙལ་ན་མ་རྙེད་པ་ཆགས་ཏེ་ཤག་ཁོ་ཐ་སྙད་དུ་ཡང་མི་རྙེད་པ་ཆགས་ཏེ་ཡོད། སྒྲ་མི་སྙན་པ་མ་གཏོགས་པའི་གླིང་གསུམ་སྐྱེས་པ་བུད་མེད་ཀྱི། རྟེན་ལ་སྐྱེས་ཀྱི་བཟང་བ་དང་། མ་ནིང་མཚན་ཉིད་སོགས་ལ་མིན། ད་སྡོམ་པ་གཏོང་རྒྱུ་ལ་ཡང་སྡོམ་པ་གཏོང་ཡང་རྒྱུ་ལ་ནི། བསླབ་པ་ཕུལ་དང་ཤིས་པ་དང་། མཚན་ཉིད་ཞུས་ན་ལན་གསུམ་འགྱུར། དགེ་རྩ་བྱས་ན་ཐུན་མོང་། 20་མ་ལོན་དེ་བཞིན་དུ། བསྟེན་ཕྱིར་ཁས་བླངས་ཉིན་ཞག་ནི། རིམ་བཞིན་དགེ་སློང་དགེ་སློང་མ། བསྙེན་གནས་རྣམས་ཀྱི་ཐུན་མོང་མིན། དེ་མིན་ཡང་རྩ་བའི་ལྟུང་བ་བྱུང་བ་དང་དམ་པའི་ཆོས་ནི་ནུབ་པ་དང་། སྡོམ་པ་གཏོང་ཞིང་འདོད་པའང་ཡོད། ཁ་ཆེ་བྱེ་བྲག་སྨྲ་བ་རྣམས། སྡོམ་ལྡན་རྩ་ལྟུང་བྱུང་བ་ལ། བུ་ལོན་ལམ་བདེན་བཞིན་དུ་འདོད། ད་དེ་ནས་ཕན་ཡོན་གྱི་སྡོམ་པ་དེ་དག་བསྲུངས་པ་ལས་གནས་སྐབས་འབྲས་བུ་ལྷ་མིའི་ཨ་ནི་མངོན་མཐོའི་ཕུན་ཚོགས་ཐོབ་ཐུབ་ཡ། མཐར་ཐུག་འབྲས་བུ་བྱང་ཆུབ་གསུམ། ཉན་ཐོས་བྱང་ཆུབ། རང་སེམས་བྱང་ཆུབ། ཐེག་ཆེན་བྱང་ཆུབ་བྱས་ནས་བྱང་ཆུབ་གསུམ་ཐོབ་པར་འགྱུར་ཞེས་གསུངས་པའི་ཕྱིར། རྩོད་ལྡན་རྣམས་ཀྱིས་སོ་སོ་དང་། རྟག་ཏུ་གུས་པས་འབད་དེ་བསྲུང་། བྱམས་ཤིག་ད་དེ་སོང་བ་ཕན་ཡོན་འདི་ཡིད་དུ་མཐོང་བའི་ཐོག་ནས་ཨ་ནི་བརྩོན་པ་དང་ལྡན་པ། དོན་གཉེར་ཡོད་པ། དངོས་གནས་ཅིག་ད་ཉམས་ལེན་བྱེད་ཀྱི་ཡིན་བསམ་པ་དེ་འདྲ་ཡོད་ད་སེམས་ཤུགས་ཡོད་མཁན་ཚོས་ཨ་ནི་སོ་སོ་ཐར་པ། སོ་སོ་ཐར་པ། ག་ཚོད་ཅིག་ཁྱིམ་པའི་སྡོམ་པ་ཡིན། ཁྱིམ་པ་ཡིན་ན་ནི་ད་ཁྱིམ་པའི་སྡོམ་པ། ཨ་ནི་སོ་སོ་ཁྱིམ་ནས་ཁྱིམ་པ་རབ་ཏུ་བྱུང་ཐུབ་ན་ནི་དགེ་ཚུལ་སློང་སྡོམ་པ་བླངས། ཨ་ནི་ཉམས་ལེན་བྱེད་ཐུབ་ན་གཞན་དང་མི་འདྲ་བའི་ད་ས་ཆོད་ཆེན་པོ་ཡོང་ཐུབ་ཀྱི་རེད་གསུངས། དེ་འདྲ་ཡིན་དུས་རྩོད་ལྡན་རྣམས་ཀྱིས་སོ་སོ་རྟག་ཏུ་གུས་པས་འབད་དེ་བསྲུང་། ད་བསྟན་བཅོས་ཙམ་གྱི་དགེ་བ་བསྔོ་ཡག་ལ། དགེ་དེས་སྐྱེ་བར་ལུས་ཅན་ཀུན། རྟག་ཏུ་ཚངས་སྤྱོད་ལ་གནས་ཤོག་ཅེས་སོ་སོ་ཐར་པའི་སྡོམ་པ་གཏན་ལ་ཕབ་པ། འདུལ་བ་རྒྱ་མཚོའི་སྙིང་པོ་བསྡུས་པ་ཞེས་བྱ་བ་འདི་ནི། ཡུལ་གངས་ཅན་གྱི་མཐའ་ལ་སྐྱེས་པའི་སྙན་ངག་མཁན་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས་སྦྱར་བའོ། བྱས་ཙང་ང་རང་འདི་ལབ་ཆོག་གི་ཡོད་ད། ཡུལ་གངས་ཅན་གྱི་མཐར་སྐྱེས་པ། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཕལ་ཆེར་རྟ་ཞོན་ཕྱིན་པ་ཡིན་ན་ཆུ་ཚོད་ཁ་ཤས་ཤིག་རེད། ས་ཁྱིམ་མཚེས་སུ་ཆགས་འདུག་བ། བྱས་ཙང་ ང་ཡང་གངས་ཅན་གྱི་མཐར་སྐྱེས་པ་ཟེར་ཟེར། ད་གཞུག་གུ་རྒྱལ་བ་མི་ཆགས་པ་མ་གཏོགས་ཞེས་གངས་ཅན་གྱི་མཐར་སྐྱེས་པ་ཞིག་པ་ད་ཡུལ་གངས་ཅན་གྱི་མཐར་སྐྱེས་པའི་སྙན་ངག་མཁན། དེ་དུས་ཕལ་ཆེར་སྐུ་ཚེ་སྟོད་ལ་རེད་ཤག་སྐུ་ཚེ་སྟོད་ལ་ཡིན་དུས་ཡང་སྙན་ངག་གི་བརྩམས་ཆོས་དང་དོད་ཏོག་ཙམ་ཡོད་རེད། སྐུ་ཚེ་སྨད་ལ་སྙན་ངག་མཁན་ཞིག་དང་སྐད་ཆ་གྲོས་གྲོས་སྐོར་ཡོད་མ་རེད། བརྩམས་ཆོས་དང་དོད་ཡོད་མ་རེད། སྙན་ངག་མཁན་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས་སྦྱར་བའོ། འོ་ད་དེ་དེ་རིང་ནི་ང་བསྙེན་རྫོགས་གྲུབ་ནི། རེད་ད། གཏན་ནས་ད་ང་དེ་ཨེ་ནི་བསྙེན་རྫོགས་གྲུབ་བྱས་ལོ་འགའ་ཙམ་ཕྱིན་པ་རེད། བསྙེན་རྫོགས་གྲུབ་པའི་ང་དེ་བཙལ་ན་ནི་ཡག་མི་རེད་བ། ཁྱད་མཚར་རེད། མིང་རྒྱ་བཏགས་ཡོད་ཙམ་གྱི་བླ་མས་ཨེ་ནི་མིང་རྒྱ་བཏགས་ཡོད་ཙམ་གྱི་སློབ་མ་ད་སྟོང་ཕྲག་ཁ་ཤས་མེད་འགྲོ་ཅིག་ང་ཚོ་བཤད་ཀྱི་ཡོད་རེད། ཁྱད་མཚར་རེད་འདུག་འུ་སུ་བསམ་བཏང་དགོས་པ་རེད། འོ་དེ་ཐམས་ཅད་ནི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ད་དམིགས་བྱས། རང་གཞན་མཐའ་དག་ལ་ད་ཕན་པ་རྒྱ་ཆེན་འབྱུང་བར་ཤོག་བསམ་པའི་སྨོན་ལམ་ཡག་པོ་རྒྱབ། བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་བསྟན་པ་དྲི་མ་མེད་པ་ཞིག་རེད། དེ་ཡང་དཔལ་ནཱ་ལེནྡྲ་ནས་བརྒྱུད་དེ་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་དེ་དག་ནས་མར་ཉེ་བར་བརྒྱུད་པའི་བསྟན་པ་ཡོངས་སུ་རྫོགས་པ་སྤུས་དག་པོ་ཨ་ནི་དྲི་མ་མེད་པ་ཞིག་ཏན་ཏན་རེད་ཤག་རྩ་བ་དེ་འདྲ་རེད་པས། ད་དྲི་མ་མེད་པའི་བསྟན་པ་འདི་འཛམ་བུ་གླིང་འདི་སྒང་ལ་ཧ་ལམ་ད་བོད་གངས་ཅན་པ་བོད་གངས་ཅན་པ་དང་གངས་ཅན་གྱི་ད་འདབས་ཆགས་པའི་ས་ཁུལ་འདིའི་འདི་གཅིག་པོ་རེད་མ་གཏོགས་གཞན་འཛམ་གླིང་འདི་སྒང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་གཅིག་དེ་དཔལ་ནཱ་ལེནྡྲའི་བརྒྱུད་པ་དེ་གནས་དང་མ་གནས་ཟེར་ཡ་དེ་ཕལ་ཆེར་ད་བོད་པས་ད་བོད་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་དེ་གནས་མ་གནས་ཕལ་ཆེར་རེད། ད་དེའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ང་རང་ཚོ་གངས་ཅན་པ་རང་ཉིད་ལ་ཡ་ད་འགན་འཁྲི་དེ་ཡོད་རེད་བ། ས་དེ་འདྲ་ཡིན་དུས་ཨ་ནི་ཚང་མས་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། དེ་དང་ཅིག་བཀའ་དྲིན་གཞལ་ཡག་གི་ཐབས་ཤེས་དེ་ཕྱག་མཆོད་འབུལ་བྱེད་ཡག་སྔགས་གྲངས་གསོག་བྱེད་ཡག་དེ་ཚོའི་གྲས་དེ་གཙོ་བོ་མ་རེད། ཨ་ནི་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་ཡག་པོ་བྱས། སོ་སོ་ཐུབ་ན་ཨ་ནི་ཅིག་ཁྱིམ་པའི་སྡོམ་པ་ཡིན་ནའི་རེད། རབ་བྱུང་གི་སྡོམ་པ་ཡིན་ནའི་རེད། འོ་དེ་ཡིན་དེ་ཨ་ནི་བླངས། ཨ་ནི་ཚུལ་བཞིན་དུ་སྲུང་། འོ་དེ་འདྲ་བྱས་ན་ཨ་ནི་ཡག་པོ་ཡོད་རེད། ཡ་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་འགྲོ་བ་ཀུན་ལ་ཕན་པའི་དོན། ཁྱད་པར་རྗེ་བཙུན་འཕགས་པ་རྣམས་དང་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་རྣམ་དག་མཆོག་ཏུ་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ་ཐོབ། སྣང་སྟོང་ཆོས་ཉིད་ཟབ་མོའི་དོན། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ཏུ། ལས་འབྲས་བློ་ལྡན་གེགས་མེད་མྱུར་འགྲུབ་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་དང་། ཁུ་བའི་ནག་ཕྱོགས་གཟུགས་ཅན་སྲོག་མེད་དང་། བསམ་སྦྱོར་ངན་པའི་བྱེད་པོ་རྣམས། མཆོག་གསུམ་བདེན་པའི་རྩལ་ནས་འཇིག་གྱུར།